ཚེ་འདི་ནི་དོན་དག་པོ། དེ་ལྟར་ཚེ་འདི་ནི་སྔགས་ཀྱི་ལམ་ལ། སྒྲུབ་པ་མངོན་དུ་བྱེད་པ་རྣམས་ལ། སྔགས་ཀྱི་ལམ་ལ་སྒྲུབ་པ་མངོན་དུ་བྱེད་པ་རྣམས་ལ། དམ་ཚིག་དང་དམ་པ་བསྲུང་བ་ནི་ལམ་གྱི་གཞི་ཡིན་པས་ཤིན་ཏུ་དཀའ། ཨ་ཧོ། བསྲུང་བ་སྨད་པར་མི་བྱ་སྟེ། དེ་བཞིན་གང་ཡང་བརྩམ་མི་བྱ། དེ་བཞིན་ཚུལ་ལ་སོགས་ངེས་པར་བྱ། དཔེར་ན་བླ་མ་གཅིག་གི་སྐུ་མདུན་ནས། དེ་ནི་དེ་གསང་སྔགས་ཀྱི་བླ་མ་གཅིག་གི་སྐུ་མདུན་ནས་གསང་སྔགས་ཀྱི་ཐོག་མཉམ་པོ་ཞུས་ན། རྡོ་རྗེ་སྣ་གཅིག་གི་མཉམ་པོར་འཐུང་། རྡོ་རྗེ་སྣ་གཅིག་གི་མཉམ་པོར་འཐུང་བ་ཡིན་ཀྱང་། དེ་བཞིན་རྡོ་རྗེ་སྤུན་གྲོགས། རྡོ་རྗེ་སྤུན་གྲོགས་ཡིན་ཀྱང་དེ་བཞིན་ཚུལ་ལ་སོགས་ལ་ངེས་པར་འཇུག་པར་མི་འགྱུར། རྒྱབ་རི་རྒྱབ་ཤོག་རྩ་བ་གཅིག་བླ་མ་གཅིག་གི་སྐུ་མདུན་ནས་དེ་ནི་རྡོ་རྗེ་སྣ་གཅིག་མཉམ་པོ་འཐུང་། བླ་མ་གཅིག་གི་སྐུ་མདུན་ནས་དེ་ནི་མཉམ་པོ་དབང་ཞུས་འདུག་ཅེས་ནི་རྡོ་རྗེ་སྤུན་གྲོགས་ཟེར། རྡོ་རྗེ་སྤུན་གྲོགས་དེ་ཚོ་ནི་ངེས་པར་འཇུག་པར་འོ་ན་དེ་ནི་ཁྲོ་བ་དང་། ཁྲོ་ཟེར་ན་སྤྱིར་བཏང་གི་མི་ལ་དེ་ཁྲོ་བ་དང་རྡོ་རྗེ་སྤུན་གྲོགས་ཀྱི་ཉེས་པ་ཁ་ཁ་རེད། རྡོ་རྗེ་སྤུན་ལ་ཁྲོ་བའི་ཉེས་པ་དེ་བརྒྱ་འགྱུར་སྟོང་འགྱུར་གྱིས་དེ་ནི་ཆེ་བ་རེད། ཤེས་སོང་ངམ། འོ་ན། དེ་བཞིན་ཚུལ་ལ་སོགས་ལ་ངེས་པར་འཇུག་པར་མི་བྱའོ། འོ། དེ་ལ་དེ་གཉིས་ནི་ལྟ་བུ་གི་སྐབས། ལྟ་བུ་གི་སྐབས་ལ་སྔ་མ་རེ་རེ་ལ་སོགས་པ་བྱས་ནས། སྐུའི་དབྱིབས་ཀྱི་རྡོ་རྗེ་ལ་ནི་ཡང་གི་སྟོན་པ་འཕགས་པ་ཡོངས་སུ་གྲུབ་པ་ལས་སྔ་མ་རྣམས་རེ་རེ་ནས་སྐད་ཅིག་གིས་དེ་ནས་ཡི་དམ་གང་ཡིན་ན་དེ་གང་ཡིན་ན་དེ་བྱ་བྱེད་ཚད་མེད་པ་མཚན་ཉིད་ཕྲ་མོ་ཡོད་རྣམ་པ་ཅན་གྲུབ་པའི་རྩལ་དུ་སྤྲོས་ནས་སྣང་བ་སྐྱེ་དགོས། དེ་ལྟར་གང་ག་སྤུན་ཀྱག་ལྟ་བུ་རེད། དེ་ཡིན་ཙང་དེ་ནི་རྡོ་རྗེ་སྤུན་གྲོགས། འོ། འོ། དེ་ལྟར་ཅི་ཡིན་ན་ང་ཁྱེད་རང་ལ་སྒྲུབ་པ་མངོན་དུ་བྱེད་པ་རྣམས་དམ་ཚིག་ཏུ་མ་སོང་བ་ནི་ལམ་གྱི་གཞི་ཡིན་ཕྱིར། དེ་དག་རང་ལུགས་ལ་ཉེས་ལྟུང་གྲུབ་པ་མི་རྟག་ནས་ཉེས་ལྟུང་སྟེ་བསྲུང་བ་ནི་གདུང་ཕྱིར་ཡུམ་ཉིད་ལ་འབྱུང་བ་དང་བདག་ཅག་ཀུན་གྱི་བཤགས་པ་དང་མ་ཐག་བླ་མ་རྡོར་འཛིན་ལ་སོགས་ནས་ལྟུང་བ་རྣམས་ལ་བཤགས་དམ་བྱ། བླ་མ་རྡོར་འཛིན་ལ་སོགས་ནས་ལྟུང་བ་རྣམས་ལ་བཤགས་པ་བྱ། རང་བཞིན་གྱི་ཁ་ན་མ་ཐོ་བ་རྣམས་གདུང་སེམས་སྟོང་ཆ་བརྒྱ་ཆ་དང་བཅས་པའི་སྒོ་ནས་བཤགས་སྟངས་ལ་འདི་དགོས་པ་ནི་དགའ་ལྡན་བཀའ་བརྒྱུད་རིན་པོ་ཆེའི་ས་ཆེན་རྩ་བ་རྒྱལ་བའི་གདུང་ནང་ནས་སེམས་ཀྱི་ཆོས་ཉིད་མཐོང་བ་ཡང་ཚོགས་བསགས་སྒྲིབ་སྦྱོང་ལ་བྱེད་པའི་ཡིག་བརྒྱ་འབུམ་ཙམ་ལྟུང་བཤགས་ནི་བརྒྱ་ཆ་གང་མང་སོང་བསམ་ནས་དེ་གསུངས་པ་ལྟར། དེ་གང་ན་ང་རང་ཚོ་སྤྱོད་འཇུག་ཆེན་མོ་ནས་ནང་དུ་གསུངས་ཡོད་པ། ཉན་ཐོས་སེམས་ངོ་ལན་གསུམ་དུ་ཕུང་པོ་དམ་པར་འདོན་ཀྱང་། རྒྱལ་དང་བྱང་ཆུབ་སེམས་བཏང་ནས་ལྟུང་བའི་ལྷག་མ་དེ་ཉིད་བྱ། གསུངས་ཡོད་པ། དེ་ཁྱེད་རང་ཚོས་ཉམས་ལེན་གྱི་ཚུལ་གསུངས། ཉན་ཐོས་སེམས་ངོ་ལན་གསུམ་དུ་ཕུང་པོ་དམ་པར་འདོན་ཀྱང་བྱ་སྟེ། ཉིན་མོ་ལན་གསུམ་དུ་མཚན་མོ་ལན་གསུམ་དུ་ལྟུང་བ་བཤགས་པར་འདོན་གྱི་རེད་གསུངས། རྒྱལ་དང་བྱང་ཆུབ་སེམས་བཏང་ནས་ལྟུང་བའི་ལྷག་མ་དེ་ཉིད་བྱ། སེམས་བརྟན་པའི་ས་ལ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་པོ་ཚོགས་ཞིང་ལ་གསལ་བཏབ་ནས། རང་ཉིད་ཉི་མ་གང་པོ་བྱོན་ལ། སྔགས་བྱང་སེམས་གསང་སྔགས་ཁོ་ཐག་ལ་སོགས་པ་གདམས་པ་ཐམས་ཅད་བཅས་མཚམས་ལས། འོ་ན་འདའ་འདུག་གོ། འོ་ན་ཉེས་པ་བསགས་འདུག་ག་མི་འདུག་བརྟག་དཔྱད་བྱས་ནས་བསགས་ཡོད་པ་དེ་དུག་ཁོང་དུ་སོང་བ་ལྟ་བུའི་འགྱོད་སེམས་དང་ཕྱིན་ཆད་མི་བྱེད་དོ་སྙམ་པའི་བརྡབ་སེམས་ལ་བཅས་པའི་སྒོ་ནས། གཉེན་པོ་ལྟ་བུ་གི་སྒོ་ནས་བཤགས་སྟངས་བྱས་ནས་ཉན་ཐོས་སེམས་ངོ་ལན་གསུམ་དུ་ཕུང་པོ་དམ་པར་འདོན་བཞག་སྟེ་རྒྱལ་དང་བྱང་ཆུབ་སེམས་བཏང་ནས་ལྟུང་བའི་ལྷག་མ་དེ་ཉིད་བྱ། ཉེས་པས་མ་གོས་པ་ཡི་དག་པ་བྱ་དགོས་ཞེས་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པ་རེད། དེ་ཚིག་ཟིན་པའི་རྒྱུན་རྒྱུན་ཙམ་ལ། ཉན་ཐོས་སེམས་ངོ་ལན་གསུམ་དུ་ཕུང་པོ་དམ་པར་འདོན་བཞག་སྟེ་རྒྱལ་དང་བྱང་ཆུབ་སེམས་བཏང་ནས་ལྟུང་བའི་ལྷག་མ་དེ་ཉིད་བྱ། ཧ་གོ་སོང་། ཞོགས་ཀས་ཚན་པ་དང་དགོང་མོ་ལ་བརྟག་དཔྱད་བྱས་ནས་དེ་རིང་ཉི་མ་གང་པོ་ལ་གདམས་པ་ཙམ་གྱི་བཅས་མཚམས་ལས་ཉམས་འདུག་གས་མི་འདུག་གས་བརྟག་དཔྱད་བྱས་ནས་ཨ་ནི་ཡོད་ན་དུག་ཁོང་དུ་སོང་བ་ལྟ་བུའི་འགྱོད་སེམས་དང་ཕྱིན་ཆད་མི་བྱེད་པའི་བདག་སེམས་དུ་འཛིན་པའི་སྒོ་ནས་དེ་ནི་པའི་ལྟུང་བ་བཤགས་པ་དེ་ནི་པའི་ལྟུང་བཤགས། དེ་ཡིན་ན་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་པའི་ཆེད་ཉན་ཐོས་སེམས་ངོ་ལན་གསུམ་དུ་ཕུང་པོ་དམ་པར་འདོན་བྱ་སྟེ། རྒྱལ་དང་བྱང་ཆུབ་སེམས་བཏང་ནས་ལྟུང་བའི་ལྷག་མ་ བྱ། གསུང་དགོས་ཡག་གི་རྒྱུ་མཚན་དེ། ཨ་ཧོ། ཨོ་ལེ། གཙོ་བོའི་བླ་མ་དེ་ཡིན། དེ་ཡིན་ཙང་བཀའ་ཐང་ལ་འདུག་དགའ་ལྡན་བཀའ་བརྒྱུད་རིན་པོ་ཆེ་ཡི་དེ་ནི་ཕྱག་བཀའ་བརྒྱུད་ཡིག་ཆ་3200་བརྒྱ་ཕྲག་གང་མ་སྔོན་ཙམ་ནས་ཞུས་ཟིན་པ་དང་རང་ཅག་ལས་དོན་ཁྱད་ཆེན་པོ་གོང་མའི་ཡོན་ཏན་གང་ཡང་རྒྱུད་ལ་སྐྱེ་དཀའ་བ་རྣམས་ནི་སྟོང་ཕྲག་གི་སྒོ་ནས་ལས་དོན་སྦྱོང་བ་སྙིང་ཐག་པ་ཡིན། རྗེ་སངས་རྒྱས་བསྟན་པ་ཡར་འཕེལ་སྤྱི་དང་སྟོང་ཕྲག་བརྒྱ་ཕྲག་དང་བཅས་པ་ལ། འདུལ་བ་མཛད་པའི་སངས་རྒྱས་གང་ཞིག་མང་པོའི་ཞལ་གྱིས་མདོ་སྔགས་ཀྱི་ལམ་གྱི་རྟོགས་པ་ཁྱད་པར་ཅན་རྣམས་ཐུགས་རྒྱུད་ལ་འཁྲུངས་པ། གཞན་དུ་འཁྲུངས་པ་ཡིན་པས་སྔོན་ནས་ཉམས་ལེན་བྱེད་འདོད་པ་རྣམས་ཀྱིས་ནི་རྒྱལ་སྲས་ཀྱི་མཛད་པ་བཟང་པོ་ཞིག་བྱ་བར་བྱའོ། ཨོ་ཐུགས་ཀྱི་ཞལ་ལུང་། ཆུ་བོའི་རྒྱུན་ཉིད་ལས་འབྱུང་བའི་སྐྱབས་སུ་ཚུལ་ནི་ལྷག་མེད་བྱེད་པའི་མི་དགེའི་སྡིག་ཀུན་ལས་ཇི་ལྟར་ཐུབ་པའི་ཡི་རང་ཞིག་བགྱིས་པ། ཐུགས་རྗེ་ཆེན་པོའི་སྤྱན་སྔར་འདིར་བཞུགས་ཀྱི་སྐྱབས་སུ་སྙིང་རྗེ་མི་དགེ་བསམ་པ་ཡིས་བགྱིས་སོ། ཡུལ་དང་སྡིག་ལྟུང་སྦྱོང་བ་ལ་སྟབས་བདེ་ཆུང་བ་སྟེར་དགོས་པས་བླ་མ་ཆོས་ཀྱི་སྒོ་ནས་སྟབས་བདེ་ཆུང་བ་བསྟན་པ་ཞིག་ཏུ་གསུངས་ཀྱིས་གང་ལའང་བརྗོད་དོ། དེ་སྟབས་བདེ་ཆུང་ན་ཉེས་ལྟུང་ཆེན་པོ་རྣམས་ཡོང་བ་མེད་དོ། མ་ཐོབ་ན་མི་ནུས་པའི་སྡིག་ལྟུང་སྦྱོང་བ་ལ་སྟབས་བདེ་ཆུང་བ་དགོས་པ་ནི། ཆོས་རྗེ་སྟོན་པའི་མདོ་ལས་བྱམས་པ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་ཀྱི་དང་བདེ་བར་གཤེགས་པ་དང་གཤེགས་པ་ཇི་བཞིན་རྣམས་སུ་འགྱུར་རོ། འདི་ལྟ་སྟེ་འདི་ལྟ་སྟེ་རྣམ་པ་ཚོགས་གཉིས་པ་ཀུན་ཏུ་སྤྱོད་པ་དང་གཉེན་པོ་ཀུན་ཏུ་སྤྱོད་པ་དང་ཉེས་པ་ལ་སོགས་པ་དང་གཏན་གྱི་རྟགས། རྣམ་པ་ཚོགས་གཉིས་ཀྱི་རྟགས། གཉེན་པོ་ཀུན་ཏུ་སྤྱོད་པའི་རྟགས། ཉེས་པ་ལ་སོགས་པའི་རྟགས། གཏན་གྱི་རྟགས། དེ་གང་ཡིན་ན་དེ་ནས། རྣམ་པ་ཚོགས་གཉིས་པ་ལྟ་བུ་ནི་ཉེས་པ། བླ་མ་དང་ཕྱོགས་ཀྱི་རྒྱལ་བ་དང་རང་བྱས་པ་ཐམས་ཅད་མེད་པ་ལས་ངས་ཉེས་པ་ཆེན་པོའི་རྟགས་སུ་ཞུ་བ། འོ། རྣམ་པ་ཚོགས་གཉིས་པ། ང་རང་ཚོ་སོ་སོ་གི་སྐབས་ལ་ཟེར་ཏེ། བདག་པོ་དེ་ཤེས་ཀྱི་དེ་ནས་ཤེས་ཀྱི་ཤེས་དེ་དག་ཁ་པར་གཅིག་ཏུ་གཏོང་བ་ཡོད་ར་དེ་ན་མི་འགའ་ཤེས་མ་ཤེས་མ་ཤེས་ཨ་ལ་སོ་སོ་གི་སྐབས་ལ་དང་པོ་ཤེས་ཀྱི་འདུག་གོ། དེ་གཉེན་པོ་ཀུན་ཏུ་སྤྱོད་པའི་རྟགས་དེ་རྣམ་པ་ཚོགས་གཉིས་པའི་རྟགས། གཏན་གྱི་རྟགས་དེ་གང་ན་ཚོགས་གཉིས་རྟགས་དང་ཕྱོགས་བཅུའི་དགེ་འདུན་ལ་བཅས་པ་ལྡན་པའི་བཤགས་པ་བཤགས་ཡུལ་རྟགས། གཉེན་པོ་ཀུན་ཏུ་སྤྱོད་པ་དང་དེ་གང་ན་དེ་རང་ཉིད་ཀྱི་ཉེས་པ་ལ་དག་པའི་ཕྱིར་དུ་ཨེ་ནས་དེ་རང་གི་དེ་ནས་ཕྱག་ཕུལ་བ་དང་ཚོགས་བསགས་སྒྲིབ་སྦྱང་ལ་བྱ་བ་ཡིག་བརྒྱ་འདོན་པ་དེ་གཉེན་པོ་ཀུན་ཏུ་སྤྱོད་པའི་རྟགས། ཉེས་པ་ལ་རྒོལ་བའི་རྟགས་ཏེ་ཉེས་པ་ལ་མནར་དུ་བོར་རྟགས་ཏེ་དུག་ཁོང་དུ་སོང་བ་ལྟ་བུའི་འགྱོད་སེམས་དང་ཕྱིན་ཆད་མི་བྱེད་པའི་དམ་ཚིག་འདི་ལྟར་ཡེ་ཚང་ཆོས་ནི་ཐོག་མའི་དུས་ནས་མི་དགེ་སྡིག་དགེ་ལ་ཡིད་དང་ཡིད་ལ་ཡིད་དང་ཅི་བྱེད་པ་ཞིག་སྔོན་ཐོག་མ་མེད་པ་ནས་ད་ལྟ་ཡན་ཆད་དུ་སྐྱེ་བ་དང་རང་རྒྱལ་གྱི་ཁ་ན་མ་ཐོ་བའི་མི་དགེ་བའི་སྡིག་དེ་ལས་རང་གི་གཉིས་སུ་བགྱིས་པ། གཞན་རྗེས་སུ་བལྟ་བ། གཞན་གྱི་ཉེས་སྤྱོད་ལ་རྗེས་སུ་ཡི་རང་བྱེད་པ་ཇི་སྙེད་ཅིག་བྱེད་པ་དེ་དག་ཐམས་ཅད་དམིགས་ཡུལ་དུ་བྱས་ཏེ་ཁོག་པར་དུག་སོང་བ་ལྟ་བུའི་འགྱོད་པ་ལྟ་བུ་སྐྱེས་པ་ནི་རྣམ་པ་ཚོགས་གཉིས་པའི་རྟགས། ཐུགས་རྗེ་ཆེ་བའི་སྤྱན་སྔར་ཞེས་པ་ནི་གཏན་གྱི་རྟགས། གཉེན་པོ་ཀུན་ཏུ་སྤྱོད་པའི་སྐབས་སུ་ཕྱོགས་མཐའ་མ་ལུས་པའི་བདག་ཉིད་བླ་མ་ཚངས་དབང་རྡོ་རྗེ་འཆང་ཞེས་པ་ལྷ་ཚོགས་ལ་རེ་ས་གཞན་ན་མེད་པའི་བརྟུལ་ཞུགས་བསྐྱེད་དེ་སྐྱབས་སུ་འགྲོ་སྟེ་རང་གི་དང་སེམས་ཅན་གྱི་དོན་དུ་དེ་ལྟ་བུའི་གོ་འཕང་མངོན་དུ་བྱ་བར་འདོད་པ་ནི་གཏན་གྱི་རྟགས། བླ་མ་ལྷ་ཚོགས་ལ་ཐུགས་རྗེ་ཆེ་བའི་ཐུགས་རྗེ་ཆེ་ལ་གསོལ་བ་འདེབས་པ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་རྟགས་སོ། འགྱོད་སེམས་ཀྱིས་བཤགས་ཤིང་སླད་ཀྱི་མི་དགེ་བསྡམས་པ་སླད་ཞེས་པ་ནི་ཉེས་པ་ལ་སྔགས་སྒྲུབ་པའི་རྟགས་སུ་གསུང་གི་ཚིག་དོན་དང་གོ་སླ་བ། དེ་གསུང་གི་ཚིག་དོན་ལྟར་དུ་ང་རང་ཚོ་བསམ་བློ་བཏང་ཡོད་ན་གོ་སླ་བ་ཞིག་རེད། རྟགས་བཞི་ཚང་བའི་བཤགས་སྡོམ་ལ། རྟགས་བཞི་ཚང་བའི་བཤགས་སྡོམ་ལ་འབད་ན། རྣམ་སྨིན་འབྱིན་ངེས་ཀྱི་ཉེས་པ་ཆེན་པོ་རྣམས་ཀྱང་སྦྱོང་ནུས་པར་གསུངས་ན། ཉེས་པ་ཆེན་པོ་རྣམས་སྦྱོང་ནུས་པར། མ་ཡིན་པའི་ཉེས་པ་ཕྲ་མོ་རྣམས་སྦྱོང་ནུས་པ་ལྟ་ཅི། རྣམ་སྨིན་འབྱིན་ངེས་ཀྱི་ཉེས་པ་ཆེན་པོ་རྣམས་ཀྱང་སྦྱོང་ནུས། དེ་གསུངས་ན་མ་ཡིན་པའི་ཉེས་པ་ཕྲ་མོ་རྣམས་སྦྱོང་ནུས་པ་ལྟ་ཅི། ལྷག་པ་ལྔ་ལ་འཇུག་ནས་དམ་ཚིག་དང་སྡོམ་པ་རྣམ་པར་དག་པ་སྲུང་བའི་སྒོ་ནས་ལྷའི་རྣལ་འབྱོར་དུ་བསྟེན་པ་སྔར་གྱི་ལམ་ལ་མེད་ན་ཕམ་པ་བཞི་དང་མཚམས་མེད་ལྔ་ལ་སོགས་པའི་ཉེས་པ་ཤིན་ཏུ་ཆེ་བ་རྣམས་དང་མྱུར་དུ་སྦྱོང་ནུས་པ་ནི་འཇུག་པའི་རྟགས་ཀྱི་ལེའུ་ལྔ་པའོ། གདུལ་བྱ་མཚམས་མེད་ལ་སོགས་པའི་སྡིག་པ་ཅན་གྱི་བྱེད་པ་ལས་རྡོ་རྗེ་ཐེག་པ་རྒྱ་མཚོའི་ཐེག་པ་མཆོག་ནི་འདི་ལ་ནི་ཅེས་གསུངས། དེའི་ནང་ནས་ཀྱང་བླ་མ་ལྷ་ཡི་རྣལ་འབྱོར་འདི་ནི་སྡིག་ལྟུང་སྦྱོང་བ་ལ་ཆེས་ཤིན་ཏུ་ཟབ་ཅིང་། བླ་མ་ལྷ་ཡི་རྣལ་འབྱོར་དང་བླ་མའི་རྣལ་འབྱོར་ལམ་སྲོག་ཏུ་ཁྱེར་ནས་ཨེ་ནི་པས་ང་རང་ཚོ་གར་ཐུག་གི་རུ་བ་ཨ་ནི་པས་དུག་གསུམ་གྱི་སོང་བ་ལྟ་བུའི་ལུས་སེམས་ཀྱི་ལུས་སེམས་དང་སེམས་ཀྱི་མི་ཤིགས་པའི་བདག་སོགས་ལ་བཅས་པའི་སྒོ་ནས་བྱ་བ་སྒྲུབ་ཀྱི་གཏེར་གྱི་སོང་བ་དང་། རྒྱུད་ཆགས་པའི་སྤྱི་ལས་དེ་ལྟར་མི་ཡི་ཆུང་ཚིག་པ་སྐད་ཅིག་གིས་ནི་ཐར་བ་དང་། གལ་ཏེ་དུས་ཚོད་དཔག་སླ་མོ་སྙིང་ལ་སྐད་ཅིག་གིས་སྡུག་ཐུབ་ཉིད་དང་། ཁྱད་པར་དུ་ནི་དབང་ཕྱུག་གི་རྒྱུ་ལས་ཞེ་ན་ཉི་མ་ཟླ་བ་གཉིས་ཀྱི་དེའི་ནུབ་ཏུ་ཁྱད་པར་གྱི་དེ་བཞིན་སྐྱེ་བ་འདི་ལ་ནི་སྐྱེ་བའི་དེ་ནི་མི་འདྲ། དཔེར་ན་མེའི་ཁམས་ཀྱིས་ནི་མུ་ཤིང་ཙམ་ཞིག་སྲེག་པ་དེ་བཞིན་སྔར་མེད་ཤི་བ་ཅན་མི་ཤི་ཤིང་སྲེག་པ་ཞེས་གསུངས། འཇམ་དཔལ་ཞལ་ལུང་ལས། དེའི་དོན་ལྡན་ང་ཞིག་ལ་ཞེས་སོགས་སྣ་ཚོགས་པ་དང་སློབ་མས་བླ་མ་གཅིག་གི་ཚེ་སངས་རྒྱས་ཐམས་ཅད་བླ་མ་དེའི་ལུས་ལ་ཞུགས་ནས་མཆོད་པ་ཕུལ་བགྱིས་པ་དེའི་བླ་མ་དེ་ལས་ཀྱི་སྒྲིབ་པ་དག་པར་འགྱུར་བར་གསུངས་ལ། སློབ་མས་ནི་བླ་མ་ལ་མཆོད་པའི་ཚེ་སངས་རྒྱས་ཐམས་ཅད་ཀྱང་བླ་མ་དེའི་ཡིན་པའི་སྐུ་ལ་ཞུགས་ནས་མཆོད་པ་ཡིན། དེའི་ཚེ་བླ་མ་དེ་ཡི་ལས་ཀྱི་སྒྲིབ་པ་དག་པར་འགྱུར་བར་གསུངས་ལ། རྗེ་བཙུན་རྩ་རྒྱུད་ལ་སོགས་པ་རྒྱུད་ཆེན་མང་པོ་ལ་དེ་བཞིན་དུ་གསུངས། མདོར་ན་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་ན་འཚང་རྒྱ་བ་ནི་ཤིན་ཏུ་མྱུར་བ། རྒྱུ་དང་དུས་ཀྱི་ཡིད་གཞུང་ཐམས་ཅད་ལ་འཚམ་པར་གསུངས། འཚང་རྒྱ་བ་ནི་མྱུར་བ་ཚོགས་མྱུར་དུ་རྫོགས་པ། སྡིག་སྒྲིབ་མྱུར་དུ་བྱང་བར་འགྱུར་བ་ཡིན་པས། སྡིག་སྒྲིབ་སྦྱོང་བ་ལ་བླ་མའི་རྣལ་འབྱོར་ཉིད་སྟོབས་ཆེ་བ་ལུང་དང་རིགས་པས་རིག་པར་གྲུབ། ལུང་དང་རིགས་པས་ནི་དེ་ནི་སྡིག་པ་སྦྱོང་བ་ལ་དེ་ནི་བླ་མའི་རྣལ་འབྱོར་དེ་མཆོག་ཏུ་གྱུར་པ་ཡིན་པ་ལུང་དང་རིགས་པ་མང་པོ་གིས་དེ་བཞིན་དུ་གྲུབ། སྔོན་གྱི་དམ་པ་རྣམས་ཀྱིས་ཀྱང་གླེང་གཞི་བྱས། སྔོན་གྱི་དམ་པ་རྣམས་ཀྱིས་ཀྱང་གླེང་གཞི་དང་ཞེས། པཎ་ཆེན་ནཱ་རོ་པས་གྲུབ་ཆེན་ཏེ་ལོ་པ་ལ་མཆོད་པ་དང་དཀྱིལ་འཁོར་ལ་བརྩོན་པར་བགྱིས་པས་ལས་སྒྲིབ་མྱུར་དུ་དག་སྟེ་ཕྱག་རྒྱ་ཆེན་པོའི་མཆོག་ཏུ་ཐར་པར་གསུངས་པ། འབྲོམ་རིན་པོ་ཆེས་ཇོ་བོའི་ཤེས་ན་བཟའི་ཕྱག་རྒྱས་ལས་སྒྲིབ་དག་སྟེ་རྟ་ཁྱི་བརྒྱ་ཕྲག་མང་པོའི་བར་གྱི་སྲོག་ཆགས་སྦྲང་བུར་ཐོན་གྱིས་བརྒྱབ། ཁྱེད་ཀྱི་རྒྱུ་བ་ཕྲ་མོ་ཞིག་ཏུ་མངོན་པ་ཤེས་པ་རྒྱ་ཆེན་པོ་ཨ་ཏི་ས་གསུངས་པ། རྗེ་བཙུན་མི་ལས་སྐུ་ཚེ་གཅིག་ལ་མཚོ་དང་མཚོ་བའི་མི་མང་པོ་སྲོག་ཆགས་ཕྲ་མོ་གྲངས་མེད་བསད་པ་སོགས་སྡིག་པ་ཆེན་པོ་འདི་དང་བླ་མ་མར་པ་དང་མཇལ་ནས་བླ་མའི་བསྙེན་བཀུར་ལ་དམིགས་པའི་སྡིག་སྒྲིབ་ཆེན་པོ་དེ་དག་མྱུར་དུ་དག་ནས་རྟོགས་པ་མཆོག་བརྙེས་པ་སོགས་སྔོན་གྱི་དམ་པ་རྣམས་ཀྱི་རྣམ་ཐར་དུ་བླ་མའི་བསྙེན་བཀུར་ལ་དམིགས་པའི་སྡིག་སྒྲིབ་དག་པ་དང་ཡོན་ཏན་བརྙེས་པའི་ཚུལ་མང་མི་ཉུང་བ་ལྟར། དེ་ཡིན་ཀྱང་རེད་པས་མར་པ་དང་དེ་ནས་མི་ལ་ལ་སོགས་པ་སུ་ཞིག་གིས་དེ་ནས་པའི་སྡིག་སྒྲིབ་དག་པའི་དེ། གཉིས་པ་དེ་ཚེ་ཡི་རང་ས་ཞིང་། ཆུ་ནང་ནང་དུ་མཚན་མ་ལྟར་ན་སྨོན་ལམ་གྱིས་ཀྱི་བསྟན་པ་ཐམས་ཅད་ཀྱི་དེ་ཀ་ཅི་ཡང་ཟེར་བ་རྣམ་པར་དག་པའི་བསྟན་པ་ཐམས་ཅད་ཡི་རང་བ་ཞིག་འདི་ལ་བཟང་སྤྱོད་ལས། གང་ཟག་ལྔ་ཡི་དགེ་བ་ལ་ཡིད་ཆེས་ཡོད་པར་བྱ་བ་དང་། ལྔ། གང་ཟག་ལྔ་ཡི་དགེ་བ་ལ་ཡིད་ཆེས་ཡོད། ལྔ་ནི་སངས་རྒྱས་རྣམས་དང་བྱང་ཆུབ་སེམས་དཔའ་རྣམས་དང་དམ་བཅའ་རྣམས་དང་ཉན་ཐོས་རྣམས་དང་། སོ་སོ་སྐྱེ་བོ་ཐ་མལ་པ་སྟེ་ལྔ་སྟེ། དེ་ཡི་གང་ཟག་ལྔ་པོ་དེ་དགེ་བའི་རྩ་བ་ཐམས་ཅད་ལ་རྗེས་སུ་ཡི་རང་བྱ་བར་གསུངས་ལ། གང་ཟག་ལྔ་པོ་དེར་མ་འདུས་པའི་གང་ཟག་གང་ཡང་མེད་པས་དགེ་བའི་རྩ་བ་ལ་དེར་མ་འདུས་པ་མེད། གང་ཟག་ལྔ་པོ་དེའི་ནང་ནས་མ་འདུས་པ་ཞིག་དང་། གང་ཟག་ལྔ་པོ་དེ་འདིར་ཚུལ་གཅིག་ཏུ་འཕགས་པ་གཉིས་སུ་བགྱིས་ནས་དེ་དག་གི་དགེ་བ་ལ་རྗེས་སུ་ཡི་རང་བྱེད་པ་སྟེ། མདོར་ན་རང་གཞན་གྱི་དགེ་བའི་རྩ་བ་ཐམས་ཅད་ལ་ཡི་རང་བྱེད་པ། དེ་ཡང་ཤེར་ཕྱིན་གྱི་མདོ་ལས་གསུངས་པ་ལྟར་སྔར་འདས་སུ་གཤེགས་པའི་སངས་རྒྱས་རྣམས་དང་། མ་འོངས་པ་ན་བྱོན་པར་འགྱུར་བའི་སངས་རྒྱས་རྣམས་དང་། ད་ལྟ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ན་ཡོད་པའི་སངས་རྒྱས་ཐམས་ཅད་ཀྱི་དང་པོ་བྱང་ཆུབ་ཀྱི་ཐུགས་བསྐྱེད་པ་ལྟར་སངས་རྒྱས་པའི་བར་གྱི་དགེ་རྩ་ཇི་སྙེད་ཅིག་ཡོད་པ་ཐམས་ཅད་དང་། སངས་རྒྱས་ནས་ཆོས་ཀྱི་འཁོར་ལོ་བསྐོར་བ་ལ་སོགས་པའི་མཛད་པ་ཇི་སྙེད་མཛད་པ་རྣམས་དང་། ཆོས་སྟོན་པའི་གདུལ་བྱ་རྣམས་སུ་ཆོས་སྣང་བདག་སོགས་ཀྱིས་ཞུས་པ། དེ་ལ་བརྟེན་ནས་བྱང་ཆུབ་སེམས་དཔའ་ཇི་སྙེད་ཅིག་བྱོན་པ་དང་། ཉན་ཐོས་ཇི་སྙེད་ཅིག་བྱོན་པ་དང་། རང་སངས་རྒྱས་ཀྱི་སྤྲུལ་པ་ཇི་སྙེད་ཅིག་བྱུང་བ་དང་། རྒྱལ་བ་དེ་དག་མྱ་ངན་ལས་འདས་ནས་ཀྱང་བསྟན་པ་གནས་ཀྱི་བར་དུ་ཆོས་ལ་སྤྱོད་པ་ཇི་སྙེད་ཅིག་བྱུང་བ་ཐམས་ཅད་དང་། སྐུ་གདུང་རིན་པོ་ཆེའི་མཆོད་རྟེན་ལ་ལྷ་དང་མི་རྣམས་ཀྱིས་དགེ་རྩ་ཇི་སྙེད་ཅིག་བརྩམས་པ་དང་། སོ་སོའི་སྐྱེ་བོ་ཐ་མལ་པ་དག་གིས་རྒྱལ་བ་སྲས་བཅས་ལ་མཆོད་པ་དང་དགེ་བའི་རྩ་བ་ཇི་སྙེད་ཅིག་བརྩམས་པ་དང་། དགེ་བའི་རྩ་བ་དེ་དག་གི་མཐུ་ལས་རྣམ་སྨིན་ཡིད་དུ་འོང་བའི་བདེ་བ་ཇི་སྙེད་ཅིག་བྱུང་བ་དང་། ཡོན་ཏན་གོང་མ་ཇི་སྙེད་ཅིག་སྐྱེས་པ་ལ་སོགས་པ་གནས་སྐབས་དང་མཐར་ཐུག་གི་ཕན་བདེ་འབྱུང་བའི་དགེ་རྩ་ཇི་སྙེད་ཡོད་པ་དེ་དག་ཐམས་ཅད་བློས་བརྗོད་ནས་རྒྱ་ཆེ་རྗེས་སུ་ཡི་རང་བྱེད་པའོ། དེ་རྗེས་སུ་ རྗེས་ཡི་རང་བྱེད་དོ། མདོ་སྡེ་ན་ཇི་ལྟར་གསུངས་པ་དག་ཐམས་ཅད་ཀྱི་གནས་ཀྱི་ནང་དུ་བསྟན་པ་ཐམས་ཅད་ཀྱི་དེ་དག་ཇི་སྐད་ཅི་ཡང་ཟེར་བའི་བསམ་པ་ལ་དགའ་བའི་བསམ་པ་ལྟ་བུ་ཡི་རང་ངོ་ཞེས་རྒྱུད་ལས་སོ། རྗེས་སུ་ཡི་རང་བ་དེ་ཡང་སེམས་ཅན་གྱིས་མ་བཅིངས་པར་འཁོར་གསུམ་ཡོངས་སུ་དག་པའི་ཤེས་རབ་ཀྱི་སེམས་དཔའ་ཞིག་དགོས་པ། ད་རྗེས་སུ་ཡི་རང་བ་ཞེས་བྱ་དེ་ནི་འཁོར་གསུམ་མི་དམིགས་པར་འོ་ནི་སྟོང་ཉིད་ཀྱི་ངང་ལ་སེམས་པའི་ཤེས་རབ་ཀྱི་སེམས་དཔའ་ཞིག་དགོས། ཤེར་ཕྱིན་གྱི་མདོ་ལས་རྒྱ་ཆེར་གསུངས་པ་བཞིན་དུ་ཕྱི་ནང་རང་བཞིན་མཚན་མ་ལྟར་སྣང་བའི་རྨི་ལམ་གྱི་ཡེ་ཤེས་རྩ་བ་དང་། དེ་ལྟར་འཁོར་གསུམ་ཡོངས་སུ་དག་པའི་ཤེས་རབ་ཀྱི་སྒོ་ནས་བསྟན་པ་ཐམས་ཅད་ཀྱི་བརྗོད་བྱ་ལ་རྗེས་སུ་ཡི་རང་བྱེད་པ་ནི་ནམ་མཁའ་རིན་པོ་ཆེ་བྱི་བོར་བཏང་སྟེ་རྒྱལ་བ་རྣམས་ལ་དཀར་པོ་ཕུལ་ཏེ་ཕུལ་བ་ལས་སྣང་བའོ་གསུངས། རྗེས་སུ་ཡི་རང་བྱེད་ཚུལ་འདི་ནི་བྱང་ཆུབ་སེམས་དཔའ་བདག་ཉིད་ཆེན་པོ་ས་ལ་གནས་པ་རྣམས་ཀྱི་ཡང་ཐུགས་དམ་གྱི་ཚིག་ཡིན་པ་དང་། སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་མཆོག་ཏུ་བསྔགས་པའི་བསོད་ནམས་ཀྱི་ཚོགས་ཆེན་པོ་ཡིན་པ་སོགས་ཤེར་ཕྱིན་གྱི་མདོ་ལས་རྒྱ་ཆེར་གསུངས། རྗེའི་རྟོགས་བརྗོད་ལས་འདི་དག་ཆུང་ངུ་རླབས་ཆེན་ཚོགས་ཀྱིས་ལ་དགེ་ལ་རྗེས་སུ་ཡི་རང་ཚོགས་ཀྱིས་སོ། བྱིས་པ་རང་གི་མངོན་ཤེས་བགྱི་བ་ལ་གླང་ཆེན་དེ་ལས་དགའ་བ་ཆེར་སྐྱེས་ན་མངོན་ཤེས་བགྱི་བ་ཀུན་ཏུ་ཕན་མི་ཤེས་རྒྱལ་བས་གསུངས་པའི་དོན་དེ་ཅི་ཞེ་ན། དགོས་པ་གཞན་ཡང་མང་དུ་མཐོང་བ་ན་སེམས་ཤུགས་དགའ་བ་འདི་ལྟར་སྐྱེ་ལ་ཞེས་གསུངས་སོ། འོ་དེ་དེ་འདི་སྐྱེས་དང་ལགས་དང་། དེ་ཡང་བསམ་པ་ཆོས་འཁོར་བསྐོར་བ་གསུང་བ་འདི་ཚུལ་ནི། ཕུལ་བྱུང་ཞིང་གི་སེམས་ཅན་འབུམ་འདུས་ཏེ་མཐའ་ཡས་འགྲོ་བའི་སེམས་ཅན་ཀུན། ཇི་ལྟར་ཡོན་ཏན་དཔལ་དང་སྤེལ་བའི་ཞབས་རྒྱལ་བྱེད་ཀྱི་ཁྱད་འཕགས་སུ་བྱུང་། བླ་མ་ཚངས་པ་རྡོ་རྗེ་དང་མཐུན་པའི་ལྷ་ཚོགས་ལ་ཐུགས་རྗེས་བསྐུལ་ཏེ། ནག་པོ་ཚལ་བརླགས་པའི་འགྲོ་བ་འདི་ཐམས་ཅད་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ཤ་སྟག་ཡིན་ལ། གནས་སྐབས་སུ་བདེ་བ་དང་། འོ་ན་ཕྱི་མར་དུ་ཕན་པ་ཐམས་ཅད་དམ་པའི་ཆོས་ཁོ་ན་ལ་འབྱུང་ལ། དམ་པའི་ཆོས་གང་ལས་འབྱུང་བ་ནི་ཆོས་སྟོན་པ་པོ་བླ་མ་ཉིད་ལ་རག་ལས། དེ་ཡང་ཚད་མ་རྣམ་འགྲེལ་ལས། ལྷ་ལུང་དེ་དུས་བཀའ་བསྡུས་པ་དེ་ཤེས་པ་ན་དཀའ་བ་ཞེས་གསུངས་པ་དང་། རང་གི་བླང་དོར་མ་ཤེས་ན་གཞན་ལ་བསྟན་དུ་མེད་པས་བླང་དོར་གྱི་ཆོས་སྟོན་པ་ལ་བླང་དོར་གྱི་ཤེས་པ་ཞིག་དགོས། གདུལ་བྱ་ཐམས་ཅད་ལ་ཉེ་རིང་མེད་པར་ཆོས་སྟོན་པ་ལ་བརྩེ་བ་མཐར་ཕྱིན་པ་ཞིག་དགོས་ལ། སེམས་ཅན་མཐར་ཐུག་ལ་མངའ་བ་ནི་བླ་མ་ཚངས་པ་རྡོ་རྗེ་དང་མཐུན་པའི་བཤེས་གཉེན་ཡིན་པས་བདག་ཅག་རྣམས་ལ་དགེ་བའི་རྩ་བ་བསྐྱེད་པ་དང་ཡུན་དུ་གནས་པ་སྤེལ་བའི་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་སྒོ་རྒྱུན་མི་ཆད་དུ་བསྐོར་དུ་གསོལ་ཞེས་གདུང་ཤུགས་དྲག་པོས་གསོལ་བ་འདེབས་པའོ། བླ་མ་ལ་དེ་ནི་ཆོས་འཁོར་བསྐོར་བ་བསྐོར་བ། འདིར་མཁན་པོ་སངས་རྒྱས་ཡེ་ཤེས་ཀྱིས་གསུངས་པ་ལྟར་སྐུ་ཐང་དང་པོ་སངས་རྒྱས་རྡོ་རྗེ་འཆང་དགའ་ཆེན་ཕྱི་ནང་གསང་བའི་སྐུ་བསྟན་ནས། ནག་པ་ཇི་སྲིད་འགྲོ་ལ་བརྩེར་དགོངས་ནས་ཕྱི་ནང་གསང་བའི་ཆོས་འཁོར་བསྐོར་དུ་ཞེས་བརྗོད་ནས་ཀྱང་གསོལ་བ་འདེབས། ཚོགས་མཆོད་ཀྱི་སྐབས་ཚོགས་རྒྱས་པར་གྱིས་ཤིག་རིག་སྔགས་དང་སྦྱར་བའི་ཆོས་འཁོར་བསྐོར་བའི་གསོལ་འདེབས་འདི་ལྟར་ཡང་བགྱིས་ཏེ། མེ་ལོང་ཡེ་ཤེས་ཆེན་པོའི་རོལ་པ་ལ་བཀའ་འདི་བླ་མ་ལ་མཁའ་འགྲོའི་དཔལ་ཡོན་རྒྱས་པ་འདི་ཡོང་བ། མེ་ལོང་ཡེ་ཤེས་ཆེན་པོའི་རོལ་པ་ལ་བཀའ་ཤོག་འདི་ལྟར་ཡོད་ཅེས་བཀའ་སྩལ་ནས། ནག་པ་ཇི་སྲིད་འགྲོ་ལ་བརྩེར་དགོངས་ནས་ཕྱི་ནང་གསང་བའི་ཆོས་འཁོར་བསྐོར་དུ་གསོལ། གྲུབ་ཐོབ་ཡེ་ཤེས་ཆེན་པོའི་རོལ་པ་ལ། འོ་ལེ། བཀའ་ཤོག་ཨེ་ལའི་རིགས་སུ་བཀའ་སྩལ་ནས། ནག་པ་ཇི་སྲིད་འགྲོ་ལ་བརྩེར་དགོངས་ནས་ཕྱི་ནང་གསང་བའི་ཆོས་འཁོར་བསྐོར་དུ་གསོལ། ཆོས་དབྱིངས་ཡེ་ཤེས་ཆེན་པོའི་རོལ་པ་ལ་བཀའ་ཤོག་རྡོ་རྗེའི་རིགས་སུ་བཀའ་སྩལ་ནས། ནག་པ་ཇི་སྲིད་འགྲོ་ལ་བརྩེར་དགོངས་ནས་ཕྱི་ནང་གསང་བའི་ཆོས་འཁོར་བསྐོར་དུ་གསོལ། མཉམ་ཉིད་ཡེ་ཤེས་ཆེན་པོའི་རོལ་པ་ལ་བཀའ་ཤོག་རིན་ཆེན་རིགས་སུ་བཀའ་སྩལ་ནས། ནག་པ་ཇི་སྲིད་འགྲོ་ལ་བརྩེར་དགོངས་ནས་ཕྱི་ནང་གསང་བའི་ཆོས་འཁོར་བསྐོར་དུ་གསོལ། བྱ་གྲུབ་ཡེ་ཤེས་ཆེན་པོའི་རོལ་པ་ལ་བཀའ་ཤོག་མཚན་ལྡན་རིགས་སུ་བཀའ་སྩལ་ནས། ནག་པ་ཇི་སྲིད་འགྲོ་ལ་བརྩེར་དགོངས་ནས་ཕྱི་ནང་གསང་བའི་ཆོས་འཁོར་བསྐོར་དུ་གསོལ། ཞེས་ཞུས། འདིར་བསྐྱེད་དང་ཡུན་དུ་གནས་དང་སྤེལ་བའི་ཞེས་སོགས་གསུངས་པ་ནི། རིག་མ་ས་དང་བླ་མ་ལས་གདམས་ངག་ལན་གཅིག་ཐོབ་པས་མི་ཆོག་གི། བསྐྱེད་དང་ཡུན་དུ་གནས་དང་སྤེལ་བའི་ཞེས་བྱ་སྟེ། རིག་མ་ས་དང་བླ་མ་བཀའ་བླ་མ་དང་བླ་མ་ལས་གདམས་ངག་ལན་གཅིག་ཐོབ་པས་མི་ཆོག་ཡང་ནས་ཡང་དུ་ཉན་དགོས་པ་དང་ཡང་ནས་ཡང་དུ་ཉན་དགོས་པ་དང་། བླ་མ་ལམ་རིམ་པ་ལྔ་ལ་བསླབ་པའི་ཚེ། ཐད་ཀར་ཚིག་གི་ལམ་ནི་རྒྱུད་ལ་སྐྱེས་པའི་ཕྱིར་དུ། འོ་ན་རྒྱུད་ལ་སྐྱེས་པའི་ཕྱིར་དུ་རང་གི་པའི་ཉམས་མྱོང་དང་བཅས་པ་བླ་མ་ལ་ཐུག་རང་གིས་སྒོམ། དེས་ན་བླ་མ་ལ་ཕྱི་ནང་གསང་བའི་མཆོད་པ་དང་མཎྜལ་སོགས་ཕུལ་ནས་གསོལ་བ་བཏབ་སྟེ་གདམས་ངག་ཉན་དགོས་པར་གསུངས་པའི་དོན་དེ་གསུང་འདི་དག་ལ་ཞིབ་ཏུ་བརྟགས་ན་ལམ་འདི་ཉིད་མཐར་ཐུག་པ་ལྟར་སྟོན་ཏེ་དོན་ཤིན་ཏུ་རྒྱ་ཆེ། འོ་དེ། བཞི་པ་མྱ་ངན་ལས་མི་འདའ་བ། འོ་ལེ། དེ་ལྟར་བཞི་པ་མྱ་ངན་ལས་མི་འདའ་བ་གསོལ་བ་འདེབས་པའི་ཚུལ། རྡོ་རྗེའི་སྐུ་ལ་སྐྱེ་འཆི་མི་མངའ་ཡང་། ཟུང་འཇུག་དབང་གི་རྒྱལ་པོ་ཟ་མ་ཏོག་བདག་ཅག་མོས་པས་ཇི་བཞིན་སེམས་མེད་པ། མྱ་ངན་མི་འདའ་ལྟ་བར་མཛོད་ཅིག་ཅེས་དང་། དེ་བཞིན་སངས་རྒྱས་མ་ཐོབ་ཀྱི་བར་དུ་ལམ་མ་ནོར་བར་སྟོན་པ་བླ་མ་ལ་བསྟེན་དགོས་ཤིང་། བླ་མ་མེད་ན། སངས་རྒྱས་མ་ཐོབ་ཀྱི་བར་དུ་ལམ་མ་ནོར་བ་སྟོན་པ་བླ་མ་ལ་བསྟེན། བླ་མ་མེད་ན་རང་གི་ལམ་གོང་མ་སྒྲུབ་མི་ནུས་པའི་ཚུལ་བསམས་ནས་བླ་མ་ལ་གདུང་ཤུགས་དྲག་པོའི་སྒོ་ནས་གསོལ་བ་བཏབ་སྟེ་ཐུགས་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་རང་སྣང་གི་མཚན་དཔེའི་སྐུར་གསལ་བའི་རྡོ་རྗེའི་སྐུ་ལ་སྐྱེ་འཆི་མེད་པའི་ནམ་མཁའི་ཐ་མལ་པ་རྣམས་ཀྱི་སྣང་ངོར་ཤར་བའི་སྐུ་རགས་པ་ཟ་མ་ཏོག་ལྟ་བུ་འདི་ལ་བརྟན་པར་བཞུགས་ནས་ལུས་སྐུ་རགས་པ་འདི་ཉིད་མྱ་ངན་ལས་འདའ་བའི་ཚུལ་མི་སྟོན་པར། དེ་བཞིན་བྱང་ཆུབ་མ་ཐོབ་ཀྱི་བར་དུ་བདག་ཅག་གི་མགོན་སྐྱབས་སྐུ་ཉིད་དུ་བརྟན་པར་བཞུགས་སུ་གསོལ་ཞེས་གསོལ་བ་འདེབས་པའོ། ཞེས་གསོལ་བ་འདེབས་པའོ། ཞེས་ཆོས་འཁོར་བསྐོར་བར་བསྐུལ་བ་དང་འདི་གཉིས་ལ་དེ་ལྟར་གསོལ་བ་བཏབ་པའི་རྗེས་བཞིན་དུ་ཞག་གཉིས་བཞུགས་པའི་ནུས་པའང་ཞེས་གསུངས་ཏེ་འདི་ལ་གསོལ་འདེབས་ཀྱི་གནད་ཁྱད་པར་ཅན་ཡོད་པར་སྣང་ངོ་། འདིར་བཤད་པའི་རྡོ་རྗེའི་སྐུ་ཞེས་པ་ནི་དཔལ་གསང་བ་འདུས་པའི་རྩ་རྒྱུད་ཀྱི་སྙིང་པོའི་དོན་མཐར་ཐུག་པ་སྟེ་རིམ་པ་དང་པོ་མཐར་ཕྱིན་ནས་རྡོ་རྗེའི་ལུས་ལ་གནད་དུ་སྨིན་པའི་ཚུལ་ཤིན་ཏུ་གསལ་བའི་ཀློང་གསལ་དབང་དུ་བསྡུས་པའི་དཔེའི་ངོ་མཚར་དང་། དེ་ལ་རིམ་པ་གསུམ་གྱི་སྒྱུ་མའི་སྐུ། སྐུ་དེའི་ངོ་མཚར་དུ་སྦྱོར་བ་ལ་དྭགས་པོ་འཇིགས་རུང་གི་ཟབ་པའི་བྱེ་བྲག་ཤེས་རིག་འོ་དེ་ད་ཡིན་ནོ། སྐུ་དེ་ནི་ཤ་རུས་གདོས་བཅས་ཀྱི་ཕུང་པོ་ལས་ལོགས་སུ་སྐྱེ་བའི་འཇའ་ཚོན་ལྟ་བུའི་སྐུ་ཞིག་སྟེ། དེ་ནི་མཚན་བཟང་པོ་32་དང་དཔེ་བྱད་80་སྤྲས་པ། འོད་ཀྱིས་འཇིག་རྟེན་གྱི་ཁམས་མཐའ་ཡས་པ་འགེངས་པ། ཞིང་ཁམས་རྣམས་ཀྱི་སྤྲོ་བས་ཁྱབ་པར་བྱེད་པ། ཚངས་པ་དང་སྒྲ་གཅན་སོགས་ཀྱིས་ཀྱང་མཐོང་བར་མི་ནུས་པ། ནམ་མཁའ་མ་གྱུར་གྱི་བར་དུ་རྒྱུན་མི་ཆད་པ་ཞིག་སྟེ། དེ་ལ་རྡོ་རྗེའི་སྐུ་ཞེས་བྱ། རྡོ་རྗེ་གི་ཚིག་གི་ལོ་རྒྱུས་རྒྱུ་མཚན། ཟུང་འཇུག་གི་སྐུ་ཞེས་ཀྱང་། སྐུ་དེའི་རྒྱུད་ལ་ངེས་པ་ལྔ་ལྡན་གྱི་ལོངས་སྐུ་ལ་འཚང་རྒྱའོ། འདིར་ངེས་པ་བྱ་བ་ནི་ངེས་པ་ལྔ་ལྡན་གྱི་ལོངས་སྐུ་རྫོགས་པའི་དེ་ཉིད་ལ་གསོལ་བ་འདེབས་པ་ནི་ཚུལ་དེ་དག་ལ་ལེགས་པར་བསམས་ནས། འོ་ན་དེ་ནས། རྡོ་རྗེ་འཆང་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་སྙན་བརྒྱུད་ཀྱི་མན་ངག་ཡི་གེར་བཀོད་པའི་རྡོ་རྗེའི་ཚིག་འདི་དག་རྒྱུད་སྡེ་རྒྱ་མཚོའི་སྙིང་པོའི་བཅུད་བཟུང་བའི་གདམས་ངག་མཆོག་ཏུ་ཡིད་ཆེས་པར་བྱའོ། འོ་ན། ཚོགས་མཆོད་དང་བཅས་བླ་མ་ལ་གསོལ་འདེབས་ཞུས་པའི་ཚེ་གསོལ་འདེབས་ཀྱི་ཚིགས་བཅད་འདི་ལན་གསུམ་མཛད་དོ། འོ་དེ། ད་དེ་ནི་ལྔ་པ་བསྔོ་བ་བྱ། དེ་ནས་དེ་ནས་དོ་དགོང་དེ་དང་། འོ་དེ། དེ་ཡིན་ན་ནི། དེ་ཡིན་ན་ད། དུས་ཚོད་ཞེ་དྲག་མེད། དེ་ནས་ཁ་སང་གི་སྔོན་དུ་དེ་ནས་ཕྱག་འཚལ། དེ་ནས་མཆོད་པ་ཕུལ་བ། བསོད་ནམས་ཚོགས་དེ་ཁོ་ན་ཉིད་ཀྱི་ཡོན་ཏན་འབུལ་བ། དེ་ནས་སྡིག་པ་སྦྱང་བ། སྙིང་པོ་རྩ་བའི་རྒྱུད་ཀྱི་སྡིག་པ་སྦྱང་བ། དེ་ནས་དེའི་མཇུག་དེ་ནས་ཆོས་ཀྱི་འཁོར་ལོ་བསྐོར་བ། མྱ་ངན་ལས་མི་འདའ་བ་འགྱུར་བ་མེད་པ། དེ་ནས་དེའི་མཇུག་དེ་ནས་བསྔོ་བ། རྗེས་སུ་ཡི་རང་ཞེས་དེ་ཉིད་བསྔོ་བ། དེ་ཡང་ལ་བསྔོ་བ་བྱ་དེ་ནི། དེ་ལྟར་དུ་རྣམ་དཀར་དགེ་བའི་ཚོགས་བཀའ་དྲིན་ཅན་གྱི་རྗེ་བླ་མ་ཆོས་རབ་དབང་གི་འབྲལ་མེད་རྗེས་འཇུག་པའི་གནས་སུ་ཀླུ་རྡོ་རྗེ་འཆང་བ་ལྟར་དུ་ཞུས་པ། འདིའི་སྐབས་སུ་དམིགས་པ་ཡིད་ལ་བྱ་ཚུལ་ནི། བདག་ལ་བྱ་བའི་རྟེན་བཟང་པོ་ལ་ཆགས། བླ་མ་སངས་རྒྱས་དང་མཇལ། དམ་པའི་ཆོས། དམ་པའི་ཆོས་ཟབ་མོ་ཉམས་སུ་ལེན་གྱི་སྐབས་འདིར། དམ་པའི་ཆོས་ཟབ་མོ་ཉམས་སུ་ལེན་གྱི་ཡོད་པའི་སྐབས་འདིར་ཟབ་པ་དོན་ལ་གཏོང་བའི་གཞན་ལ། བླ་མ་སངས་རྒྱས་ཀྱི་བསྟན་པའི་གདམས་པ་ཉམས་སུ་བླངས་པ། ཚེ་འདི་ཉིད་ལ་བླ་མ་སངས་རྒྱས་ཀྱི་གོ་འཕང་། བླ་མ་སངས་རྒྱས་ཀྱི་གོ་འཕང་ཅི་ནས་ཐོབ་པར་བྱའོ། དེ་ཡིན་ན་ང་རང་ཚོ་ད་ལུས་རྟེན་བཟང་པོ་འདི་ལྟ་བུ་ཐོབ་པའི་དུས་འདིར། ཆ་རྐྱེན་ཚང་མ་འཛོམས་ནས། རང་ཉིད་བླང་དོར་གྱི་གནས་ཤེས་པ། དེ་ནས་རང་ཉིད་ལམ་མཐུན་རྐྱེན་གྱི་དགེ་བའི་བཤེས་གཉེན་དང་མཇལ། དེས་བསྟན་པའི་རྒྱལ་བའི་གསུང་རབ་ཀྱི་དགོངས་དོན་ཕྱིན་ཅི་མ་ལོག་པར་གང་ཟག་གི་འཚང་རྒྱ་བའི་ལམ་གྱི་རིམ་པ། མཛད། རང་གི་དཀའ་བར་འཚམས་པ་བརྩོན་པ། བརྩོན། བརྩོན་ལས་བྱས་པའི་རང་གི་ཚུལ། བསྟན་དོན་དགེ་བའི་བཤེས་གཉེན་གྱི་བསྟན་པའི་དོན་དེ་རང་གིས་ཉམས་སུ་ལེན་རྒྱུ་ཡོད་པའི་སྐབས་སུ། དམ་ཆོས་སྟོང་ཟད་དུ་མི་གཏོང་བ། དམ་ཆོས་ལ་སྙིང་པོ་བླངས་ནས་དོན་ལ་དོན་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ། བླ་མ་སངས་རྒྱས་ཀྱི་བསྟན་པའི་གདམས་པ། བླ་མས་བསྟན་པའི་སངས་རྒྱས་ཀྱི་བསྟན་པའི་གདམས་པ། སྐྱེས་བུ་གཉིས་ཀྱི་ལུང་རྟོགས་བསྟན་པ། འདི་རང་གིས་ཉམས་སུ་བླངས་ལ་སེམས་འདི་ཉིད་ལ། སྙིགས་དུས་ཀྱི་ཚེ་ཐུང་གཅིག་པུ་འདི་ཉིད་ལ། ཨ་ནི། སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་། རང་གིས་ཐར་པར་འགྱུར། དེའི་ཕྱིར་དུ། བླ་མ་ལ་སོགས་ལ་མཆོད་ཅིང་གསོལ་བ་བཏབ་པ་སོགས། བླ་མ་ལ་སོགས་མཐོ་རིམ་གསལ་བཏབ་ནས་དེ་ནས་ད་དུང་མཆོད་པ་ཕུལ་བ་ལ་སོགས་པ་ཡན་ལག་བདུན་པ་ལ་སོགས་པ་གསོལ་བ་བཏབ་པ་དགེ་བའི་རྩ་བ་དག་གི་མཐུ་དང་ནུས་པ་ལ་བརྟེན་ཚེ་རབས་ཐམས་ཅད་དུ་བླ་མ་སངས་རྒྱས་དང་སྐད་ཅིག་ཙམ་ཡང་མི་འབྲལ། གདམས་པ་རྒྱུན་ཆད་མེད་པར་སྟོན་པ་དང་། བླ་མ་སངས་རྒྱས་དང་སྐད་ཅིག་ཙམ་ཡང་རང་དང་མི་འབྲལ། གདམས་པ་དེ་ཉིན་མཚན་ཀུན་ཏུ་རྒྱུན་ཆད་མེད་པར་བདག་ལ་སྟོན་པར་མཛད་པ་དང་། དེའི་མཐུ་ལས་རང་ཉིད་བསོད་ནམས་ཀྱི་ཡོན་ཏན་ཐམས་ཅད་མྱུར་དུ་རྫོགས་ནས་རྡོ་རྗེ་འཆང་ཆེན་པོའི་གོ་འཕང་མྱུར་དུ་ཐོབ་པར་ཐབས་ཀྱི་ཕྱིར། བླ་མའི་སྤྱི་དོན་ཆེན་པོ་སྨོན་ལམ་འདི་ལྟ་བུ་བྱ་བ་ཕན་ཐོགས་པ་ཞིག་གིས་གསུངས། བླ་མའི་སྤྱི་དོན་ཆེན་པོ་བསྔོ་བ་འདི་ཕན་ཐོགས་པ་ཞིག་གསུངས་ཏེ། དེ་ནས་དམིགས་པ་གསལ་བ་ཞིག་ནི་མེད་པའི་བཟོད་པ་ཞིག་ཕུལ། དེ་ནས་སླར་ཡང་དེ་མཐོ་རིམ་གསལ་བཏབ་ནས་ལྷག་པར་དུ་རང་གི་དེ་ནི་ཚེ་འདི་ཀྱི་བླ་མ་དང་ཡིད་ཀྱི་རྩ་བ་གསལ་བཏབ་ནས་དེའི་དོན་དུ་སླར་ཡང་མི་འབྲལ། དོན་གསུམ་གྱི་གཙོ་བོ་འདི་དང་། དེ་ནས་དེ་ཁ་ཅིག་ན་ཡིད་ལ་བྱེད་པ། བློ་ངན་ངན་པ། དེ་ནས་ལམ་ཡོངས་རྫོགས་ཡོད་པའི་རྒྱུད་ལ་སྐྱེ་བའི་གཙོ་བོའི་རྒྱུད་ལ། དེ་ཡིན་ཙང་དོན་ཆེན་པོ་གསུམ་གྱི་གཙོ་བོ་བྱས་ཏེ་ལམ་ཐུན་མོང་བ་དང་ཐུན་མོང་མ་ཡིན་པ་རིམ་གཉིས་ཀྱི་ལམ་རྣམས་མྱུར་དུ་རྒྱུད་ལ་སྐྱེ་བ། ལམ་ཐུན་མོང་བ་དེ་ནི་དལ་འབྱོར་དོན་ཆེ་རྙེད་དཀའ་བ་ནས་བཟུང་སྟེ། དེ་ནི་མི་སློབ་ཟུང་འཇུག་གི་བར་གྱི་ལམ་གྱི་རིམ་པ་མཐའ་དག་རང་གི་རྒྱུད་ལ་སྐྱེ་བ། དེ་དག་ལ་གེགས་བྱེད་པའི་དེ་ནི་མི་མཐུན་ཕྱོགས། གཙོ་བོ་གང་ཞེ་ན་བཤེས་གཉེན་ལ་མ་གུས་པ་ཡིན། བཤེས་གཉེན་ལ་མ་གུས་པ་ཡིན་ན་བཤེས་གཉེན་ལ་མ་གུས་པ་སོགས་ཕྱིན་ཅི་ལོག་ཏུ་བློ་སྣ་དང་ལག་པ། གཙོ་བོ་བཤེས་གཉེན་དེ་རང་གི་དགེ་བའི་བཤེས་གཉེན་དེ་སངས་རྒྱས་དངོས་སུ་ཐོབ་པའི་དེ་ནི་བློ་དགའ་བ་ཡིན་པ་རྟོགས་པས་དེར་སྐྱོན་བ་ལས་སྐྱོན་ལ་སོགས་པ་བླ་མ་ལ་མ་གུས་པ་དང་བརྙས་སྨོད་དང་བ་ལས་ད་དེ་འདྲ་ཡི་རེ་བ་ཕྱིན་ཅི་ལོག་བློ་ངན་ཐ་དད་འགག་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ། དེ་ནས་ལམ་གྱི་རིམ་པ་མཐའ་དག་རང་གི་རྒྱུད་ལ་སྐྱེ་བའི་གེགས་ཕྱི་ནང་གི་བར་ཆད་ཐམས་ཅད་མེད་པར་བྱེད་པ། མཐུན་རྐྱེན་རྣམས་ཚང་བ་ཚང་སྟེ་ལམ་ཡོངས་སུ་རྫོགས་པ་ཉིད་དུ་རྒྱུད་ལ་སྐྱེ་བའི་བརྩོན་འགྲུས་ཤུགས་དྲག་ནས་བྱ། དེ་ང་རང་ཚོ་འདི་རྩ་བའི་བདེ་གཤེགས་སྙིང་པོའི་དེ་ནས་བླ་མ་མཆོད་པ་ནང་ནས་དེ་གསུངས་ཡོད་པ་རེད། དེ་ནས་བླ་མ་གསུམ་ཞེས་ཡོད་པ་དེ་བཤེས་གཉེན་ལ་མ་གུས་པ་ལས་བྱུང་བའི་བདག་གི་ཚད་མར་འཛིན་པའི་བར་གྱི་ཕྱིན་ཅི་ལོག་གི་བློ་སྣ་ཐམས་ཅད་འགག་པ། བཤེས་གཉེན་ལ་གུས་པ་ལས་མི་སློབ་ཟུང་འཇུག་གི་བར་གྱི་ཕྱིན་ཅི་མ་ལོག་གི་བློ་སྣ་ཐམས་ཅད་བདེ་བླག་ཏུ་སྐྱེ་བ། སྐྱེ་ཕྱི་ནང་དུ་མ་བརྗོད་ཙམ་གྱིས་ངེས་པར་སྐྱེ་བ་དེ་ཡོད་པའི་ཚུལ་ཁ་གསལ་གནང་ཡོད་པ་འདི་ནང་བཞིན། འགྲོ་དགོས་ཟེར་ན། ཐེག་པ་ཆེན་པོའི་ཉམས་ལེན་དེ་སྡོམ་ཆེན་པོ་ཡིན། ད་ལྟ་གོང་དུ་བཤད་འདུག་པའི་ཡན་ལག་སྡོམ་པོ་ཡོད་རོ། དེ་ཐེག་པ་ཆེན་པོ་གང་ཟག་གི་ཉམས་ལེན་དེ་ཟེར་བའི་སྡོམ་ལྟ་བུ་ཞིག་དེ་ལྟར་དུ་བྱས་ན། ཚོགས་བསགས་པ། སྡིག་པ་སྦྱང་བ། རང་རྒྱུད་ཀྱི་དགེ་བ་སྤེལ་བ་ཙམ་དུ་འགྱུར་བ། དེ་ཡང་བྱས་ན་བསགས་སྦྱང་དུ་འགྱུར་བ། ཡན་ལག་གསུམ་པོ་ས་རེ་རེའི་ནང་འདུས་པ་དེའི་རྗེས་སྒྲིབ་པ་གང་དང་གང་སྦྱོང་བ་དང་། ལམ་གསུམ་པོ་ཡོན་ཏན་གང་དང་གང་སྒྲུབ་པའི་རྒྱུ་བྱེད་པ་དང་། གནས་སྐབས་སུ་མཐར་ཐུག་གི་ཕན་ཡོན་གང་དང་གང་སྒྲུབ་པའི་ཚུལ་ལ་སོགས་པ་འགའ་ཞིག་སྒྲུབ་པ་བྱ་བ་མང་དུ་ཡོད་ཀྱང་། འདི་མཐའ་ཡས་བྱུང་བ་མ་ཡིན་པས། ལམ་གྱི་རྒྱས་པར་བྱེད་པའི་སྐབས་སུ་ཅི་སོ་ཡོད་པ་ལྟར་དེ་ལས་ཤེས་པར་བྱ། ཐུན་མོང་མིན་པ་ལྔ་དང་ལྡན་པའི་གནད་ཁྱད་པར་ཅན་མང་དུ་ཡོད། ཐུན་མོང་མ་ཡིན་པ་དེ་ནི་བཤེས་གཉེན་ལ་མ་གུས་པ་ལ་ཡིན་ཏེ། བདག་གིས་ཚད་མར་འཛིན་པའི་ཕ་ཡིན། བདག་གིས་ཚད་མར་འཛིན་པའི་ཕ་ཡིན་ཏེ། ཤེས་བྱ་ལ་གོ་བ་ཟེར་བའི་སྐབས་ལ་བཤེས་གཉེན་ལ་གུས་པ་ནི་མི་ལ་གུས་པ་དེ་མདོ་སྔགས་གཉིས་ཀ་ནས། བསམ་པ་དེ་ཡུལ་གྱི་འདུག་པ་ན་ལྟོ་བ་འདུག་ཚུལ་བརྒྱད། ཕན་ཡོན་དང་ཉོན་མོངས་ཙམ་འདུག་པ་ན་དེ་ཡུལ་ས་ལྟ་བུ། མཚན་མ་འདུག་པ་ན་ཐུགས་རྒྱུད་བསྐུལ་གསོལ་འདེབས་དང་། ཡོན་ཏན་དང་བཀའ་དྲིན་རྗེས་སུ་འདུག་པ་ན་གསོལ་འདེབས་གསོལ་བ་འདེབས། ཕྱི་ནང་གསང་བ་ཆོས་ཁོ་ན་ནས་འདུག་པ་ན་གསོལ་བ་འདེབས། ཐུགས་རྒྱུད་བསྐུལ་འདུག་པ་ན་ཏིང་ངེ་འཛིན་གྱི་དབང་ཡོན་ལས། ད་དེ་ད་ཡོན་ཏན་མེད་པ་ཐུགས་ནས་ཡོངས་སུ་ཞུས་ན་དེ་ནི་མ་གཏོགས། དེ་ནས་བླ་མ་མཆོད་པའི་གཞུང་ཉིད་ལས། དེ་ན་ལམ་ལ་འགྲོ་བའི་དབང་བསྐུར་བའི་རྒྱུད་ལས། སློབ་དཔོན་གྱིས་ནི་ཡོན་ཏན་སློབ་ཅན། དེ་ལྷག་ཅིག་མི་ཐོབ་པའི་རྒྱུ་མཚན་གང་། དེ་ཚོ་གི་གནད་འགག་ཨང་། དེ་ཡིན་ན་དེ་ནི་པས་དེ་རང་ཆེན་པོ་གི་དབང་རང་རང་གི་དམ་ཚིག་ཐུན་མོང་མིན་པ་ཇི་ལྟར་ཡོད་པ་ལ་ཤེས་དགོས། དེ་ནས་ལམ་ཉམས་སུ་ལེན་པའི་ཚེ་ཡང་ཨང་བཞི་ཡི་གྲལ་ལས་མི་འདའ་བ། བུམ་དབང་ལམ་སྐྱེ་བ་ནས་བཟུང་ཨང་བཞི་པའི་ལམ་རིམ་པ་ལྔ་ཡི་ཟུང་འཇུག་གི་བར་དེ་ལྟར་རྒྱུད་ལ་སྐྱེས་ཟེར་ན་ཤེས་དགོས། ལམ་ཉམས་སུ་ལེན་པའི་ཚེ་ཡང་ཨང་བཞི་ཡི་གྲལ་ལས་མི་འདའ་བ། བུམ་དབང་། ཆུ་དབང་ལ། དེ་ནས་རྡོ་རྗེ་སློབ་དཔོན་གྱི་དབང་། གསང་བ་ཤེས་རབ་ཡེ་ཤེས་ཀྱི་དབང་། ཚིག་དབང་གི་དབང་བཞི་དང་ཚིག་གང་འདྲ་གང་འདྲ་ཞིག་དོན་དུ་བྱས་ནས་དེ་ནས་ཧ་གོ། དེ་རྒྱུད་ལ་སྐྱེ་ཚུལ་གྱི་རིམ་པ་དེའི་དམ་ཚིག་སྲུང་སྟངས་ཀྱི་སྒོ་ནས་མི་འདའ་བ། དབྱེར་མེད་དུ་དབང་བཞི་པོ་ལ་རིམ་པ་ལྔ་ཡི་ཟུང་འཇུག་པ་དེ་དག་རྒྱུད་ལ་སྐྱེ་ཚུལ་གྱི་ཤེས་ཀྱི་རེད། དེ་དག་རྒྱུད་ལ་སྐྱེ་ཚུལ་གྱི་ཤེས་ཀྱི་རེད། དེ་བས་ན་དེ་ལྟར་ཤེས་ན་རྒྱལ་བ་ཙོང་ཁ་པའི་སྙན་བརྒྱུད་རྡོ་རྗེ་འཆང་རྗེ་བཙུན་བློ་བཟང་ཆོས་རྒྱལ་མཚན་གྱི་མན་ངག་རྡོ་རྗེའི་ཚིག་འདི་དག་ལ་ཐུན་མོང་མིན་པའི་ཡེ་ཤེས་བརྙེས་ནས་གདམས་མཆོག་ཏུ་འཛིན་པར་དགོངས། གདམས་མཆོག་ཏུ་འཛིན་པར། དཔེར་ན་དེ་ལ་ང་རང་ཚོ་དེ་ལྟ་བུ་ཡིན་པའི་དེ་ནི་པའི་ཕི་ཡི་པའི་མཐར་ཐུག་པ་གསང་བ་ལ་སོགས་པ་སོ་སོའི་དངོས་སུ་པའི་རང་གི་པའི་ཐར་པ་གསང་བ་ལ་སོགས་པ་སོ་སོའི་དཔེར་ན་ང་རང་ཚོ་ད་ལྟ། རླུང་རྒྱུ་བའི་ཚེ་སྣ་བུག་གཡས་ནས་ད་ལྟ་རྒྱུ་གི་ཡོད། མི་གང་ག་ནད་མེད་སྟབས་བདེ་ན་སྣ་བུག་གཡས་ཐག་བཅད་ནས་ཉི་མའི་སྒོ་ནས་རྒྱུ་བ་དེ་ཤུགས་ཆེ། དངོས་གནས་དེ་ནི་བསྐྱེད་རིམ་ཕར་ཕྱིན་པའི་ད་བསྐྱེད་པ་ཙམ་ལ་སླེབས་སོང་ན། གར་བྱས་ན་ཡང་སྙིང་གི་རྩ་མདུད་དེ་ཇི་ལི་ཞིག་ལྷོད་འགྲོ་གི་ཡོད། ལྷོད་འགྲོ་དུས་ལས་རླུང་དེ་ནས་དེ་རོ་རྐྱང་གཉིས་ཀྱི་རླུང་དེ་དབུ་མ་ལ་ཇི་ལི་ཞིག་རྒྱུ་རྒྱུ་རྫོགས་མཐའ་ཞིག་རྫོགས་མཐའ་ཞིག་ཡོད་ན་སྣ་བུག་གཉིས་ཀྱི་རླུང་དེ་ཆ་མཉམ་དུ་ག་ལེ་ག་ལེ་ཡོང་གི་ཡོད། ཡིན་ན་ཡང་སེམས་ཅན་གྱི་རྒྱུད་ལ་སངས་རྒྱས་ཀྱི་རིགས་སངས་རྒྱས་རིགས་ཀྱི་རིགས་ཡོད་ས་རེད། དེ་ལ་ང་རང་ཚོ་སངས་རྒྱས་ཀྱི་ཕྲིན་ལས་དང་སངས་རྒྱས་ཀྱི་དེ་ནས་པའི་ཐུགས་རྗེ་བྱིན་མཐུ་ལ་བརྟེན་ནས་སེམས་ཅན་དེ་སྲོག་དང་ལྡན་པ་དབུགས་ལྡན་གྱི་སྐྱེས་བུ་དང་ལྡན་པ་སྲོག་ལྡན་གྱི་སྐྱེས་བུ་ཡིན་ཞེས་བཤད་ལ། དེ་ནས་པའི་ང་རང་ཚོ་རོ་རྐྱང་གཉིས་ཀྱི་རླུང་དབུ་མ་ལ་རྒྱུ་བའི་རྒྱུ་སྐབས། བདག་འཛིན་དང་ཡུལ་འཛིན་ཟེར། བདག་འཛིན་དང་ཡུལ་འཛིན་དེ་དྲང་དོན་གྱི་ཐོག་ནས་རྩིས་རྒྱག་པའི་སྒང་ལ་ སྒྲ་གཅན་གྱིས་ཅིག་ད་སྒྲུབ་མི་ཐུབ་ཀྱི་རྒྱུ་མཚན་ཤེས་ཀྱི་ཡོད། བཟོ་ལྟ་དེ་ཧ་གོ། ངེས་དོན་ནི། ངེས་དོན་གྱི་ངོས་ནས་བཤད་ཡོད་ན། སངས་རྒྱས་ཀྱི་ཐུགས་རྗེའི་ཞལ་ལ་སོགས་དེ་ལྔ་སྤྱིའི་ཁམས་དྲུག་ལྡན་ཡིན་ཙང་ཨ་ནི་པའི་ཡི་དམ་དང་རྒྱུད་སྡེ་ལ་སོགས་པའི་དུས་ཚོད་ཀྱི་ནུས་མཐུ་ལ་བརྟེན་ནས། རོ་རྐྱང་གཉིས་པོ་རླུང་གི་དབུ་མ་ནས་རྒྱུ་བའི་དུས་སྐབས་སུ་ཆགས་ཏེ། སྙིང་གི་རྩ་མདུད་ཡོད་རོ། སྙིང་གི་རྩ་མདུད་དེ་རིགས་ཀྱི་མ་ལྷོད་བཏང་ནས་རོ་རྐྱང་གཉིས་ཀྱི་རླུང་དེ་དབུ་མ་ནས་རིགས་ཀྱི་རྒྱུ་ཡིན། དེ་ཁོ་ནུས་པ་དང་ཁོ་དཔེ་སྟོབས་ཤུགས་ཆེན་པོ་རེད། ཁོའི་ནུས་མཐུ་དབང་གིས་ཉི་ཟླ་ཡང་དེ་ནས་པའི་སྒྲ་གཅན་གྱིས་ཟིན་པ། ཉི་ཟླ་ཡང་དེ་ནས་པའི་ནག་པོ་ཆགས་ཡོད། དེའི་རྟེན་འབྲེལ་གྱི་དབང་། དེ་དབུགས་ཀྱི་རླུང་དབུགས་ཀྱི་རྒྱུ་བ་དེ་རྩ་དབུ་མའི་ནང་ལ་འགྲོ་ཆེ་ཆུང་གི་ཟླ་མཚན་དང་ཉིན་མཚན་དེ་རིམ་མཚན་དང་ཕྱེད་ཀ་འཛིན་པ་དང་འདི་དུས་གཏད་དུ་མ་གཏོགས་འཛིན་མེད་པ་དེ་ག་དེ་དེ་སྒྲ་གཅན་གྱི་ཟ་ཡ་མ་རེད། ཁ་སང་ཡིན་ན་སྒྲ་གཅན་གྱི་ཟ་ཡ་ཟ་དུས་སྒྲ་གཅན་གྱི་ཨོ་མའི་འོག་ལ་གཡུག་བ་དེར་མ་དྲངས་འགྲོ་བ་ཞུས་འདུག་བ། རེད་མ། ཧ་གོ། དེ་ལྟར་ལས་རླུང་ང་རང་ཚོ་རོ་རྐྱང་གཉིས་ཀྱི་རླུང་དེ་དབུ་མ་ལ་རྒྱུ་བའི་ཚེ། དེའི་ཚེ་སྟོབས་ཤུགས་ལ་བརྟེན་ནས་ཨེ་ནི་པའི་དེའི་ཟླ་མཚན་དང་ཉིན་མཚན་གྱི་འཆར་གྱི་ཡོད། དེའི་ཚ་ཚུར་ང་རང་ཚོ་ལྟ་རྒྱུ་ཞིག་སྟེ། སྐྱེས་བུ་ཉེ་གནས་སྐབས་དོན་ནམ་རྒྱུན་དུ་ཉེ་མི་ཉེ་དེ་འདྲ་ཞིག་ཡིན་ན། ཟླ་མཚན་དང་ཉིན་མཚན་གྱི་སྐབས་ལ་ང་རང་ཚོ་དབུགས་ཀྱི་རྒྱུ་བ་དེ་སྣ་བུག་གཡས་གཡོན་གྱི་ནང་ནས་གཡས་གཡོན་གྱི་ནང་དབུགས་ཀྱི་ཆ་མཉམ་དུ་རྒྱུ་ཡི་དུས་སུ་ཐལ། དེར་མི་རྒྱུ་བ་དཔེ་མི་སྲིད་པ་དང་། དུད་འགྲོ་སེམས་ཅན་ཁྲི་ཞིག་ཡིན་ན་ཡང་དང་རེད། དེ་ཡོད་པ་ཡིན་ཙང་དེ་ང་རང་ཚོ་སངས་རྒྱས་འགྱུར་གྱི་རིགས་ཡིན་ཙང་དེ་སྟེ། སངས་རྒྱས་སེམས་ཅན་རེད། ཧ་གོ། ད་དེའི་ཚ་ཚོ་ནི་སྡིག་པ་བྱས་ན་ཡང་སྟོབས་ཆེ་བ། དགེ་བ་བྱས་ན་ཡང་སྟོབས་ཆེ་བ། ནུས་ཆེ་བ། དེ་འདི་ཚེ་ལུགས་ཀྱི་སྐབས་སུ་སྙིང་ག་མི་ཤིགས་པའི་ཐིག་ལེ་གི་དབུས་སུ་རོ་རྐྱང་གཉིས་ཀྱི་རླུང་གི་དབུ་མ་གི་རྒྱུ་ལས་དེ་གིན་གྱི་དེ་ལས་པའི་ཐིག་ལེ་དེ་འགུལ་འགྲོ་ཡོད། དེའི་བདེ་བའི་བག་ཆགས་ཀྱི་དབང་གིས་ཨེ་ནི་པའི་ཟླ་མཚན་དང་ཉིན་མཚན་དུ་འཆར། དེ་ཡིན་ཙང་ང་རང་ཚོ་ཡི་སྡིག་པ་བྱས་ན་ཡང་སྟོབས་ཆེ་བ། དགེ་བ་བྱས་ན་ཡང་སྟོབས་ཆེ་བ། ལྷག་པར་དུ་དེ་འདྲ་ཡི་ཟླ་མཚན་དང་ཉིན་མཚན་གྱི་སྒང་ནས་ལྡང་འཇུག་ལས། མི་འཁྲུགས་པའི་གཟུངས་ཡིན་ནོ། ནམ་མཁའི་སྙིང་པོའི་གཟུངས་སོ། དེ་ལྟར་ན། གདམས་པ་གསུམ་གྱི་བཅས་མཚམས་རེ་བའི་ནང་ནས་ཉེས་ལྟུང་ཐམས་ཅད་མེད་པར་དག་པའི་དགོས་པ་ཡིན། ཆོས་འཆད། ཧ་གོ། དེ་ཡིན་ན་ཨེ་རེད་དང་ང་རང་ཚོ་ཤེས་སོ། འོ་དེ། ལྔ་པ་སྨན་དང་བདག་ཉིད་དྲན་མི་དགོས་པ་ནི། ཉོན་མོངས་404ནད་ཉམས་ཏེ་བཟང་པོའི་ནད་ཀྱི་བྱེ་བྲག་ལྷག་པ་དང་། བཤེས་གཉེན་གྱི་བདག་དྲན་འདི་ལ་ནི་ནམ་མཁའ་བཞིན་དུ་མང་དུ་མི་ཤེས། སེམས་ཅན་སྤྱི་མཐུན་གྱི་ལྟ་བུའི་ལས། སེམས་ཅན་སྤྱི་མཐུན་གྱི་ལྟ་བུའི་ལས་བྱེད་པའི་ཉིད་ཀྱི་སྨན་གྱི་ཆེད་དུ་ཇི་སྙེད་ཡོད་པ་ཐམས་ཅད། ལྷག་པར་བདག་ཉིད་བླ་མ་ཚངས་པ་རྡོ་རྗེ་དང་མཚུངས་པའི་དྲན་མི་དགོས་པ་ནི། སྤྱི་རྒྱུད་རྡོ་རྗེ་ཕྲེང་བ་ནི། གསེར་དང་རིན་ཆེན་གོས་དང་ནི། མེ་ཏོག་ཕྲེང་བ་སྣ་ཚོགས་པའི། ཁྱོད་ནི་བླ་མའི་མདུན་དུ་འདུག་ནས། སློབ་མ་ཡི་ནི་རྒྱུད་ཀྱི། དེ་ནས་བརྩམས་ཏེ་བདག་དོན་དུ། གཙོ་བོའི་བདག་ཉིད་བྱེད་པ་ཡིན། དེ་ལྟར་རྣམ་དག་སྙིང་ནས་ནི། བདག་ཉིད་ཀུན་གྱི་བླ་མ་མཆོད། བླ་མའི་ངོ་བོ་རྡོ་རྗེ་འཆང་། དེ་ཕྱིར་ཡང་དག་བླ་མ། དེ་ལ་དེའི་ཁ་ནི་སེམས་ཅན་སྤྱི་མཐུན་ལྟ་བུའི་ལས་ལ་སྤྱོད་པའི་ནད་དེ་ནི་ཤེས་རབ་ཅན་ཇི་སྙེད་ཡོད་པ། ལྷག་པར་བདག་ཉིད་རང་གི་ལུས་ནི་ཡང་བླ་མ་ཚངས་པ་རྡོ་རྗེ་འཆང་ཆེན་པོ་ཡི་དྲན་མི་དགོས། དགེ་བའི་བཤེས་གཉེན་ལ་དྲན་མི་དགོས། ང་རང་ཚོ་དབང་ཞུས་ཚར་བའི་རྗེས་ནས་གཙོ་བོའི་ཇི་ལྟར་བཀའ་སྩལ་བ་དེ་དག་ཐམས་ཅད་བདག་གིས་བགྱིད་ཟེར་ཏེ། དེ་ནས་བརྩམས་ཏེ་བདག་དོན་དུ། ཁྱོད་ལ་བདག་ནི་འབུལ་ལ་ན། ཞེས་པའི་ལྷ་མོར་རུང་བ་དང་ཕྱག་ཡིག་ཀྱང་ནི་བསྐྱེད་ལ། བྱས་ཙང་བདག་ཉིད་ལུས་འབུལ་བའམ་བླ་མ་ལ་ཕུལ་བའི་བླ་མའི་དྲན་དུ་བསྐུལ་བ། ལགས་སོ། བླ་མའི་དོན་དུ་གོ། དོན་དུ་གོ། དེ་ཡིན་ན་སྤྱི་གཙུག་རྡོ་རྗེ་ཕྲེང་བ་གསེར་དང་རིན་ཆེན་གོས་དང་། མེ་ཏོག་ཕྲེང་བ་སྣ་ཚོགས་པའི་ཕྲེང་བའི་བླ་མའི་ལུས་ལ་སློབ་མ་ཡི་ཡིད་ཀྱིས། དེ་ནས་བརྩམས་ཏེ་བདག་མཚན་དུ། བཀུར་འོས་དག་མཆོད་པར་བགྱི། དེ་ལྟར་རྣམ་པས་དབྱིངས་ནས་ནི། བདག་ཉིད་མགོན་པོའི་བླ་མ་དེ། བླ་མའི་ངོ་བོ་རྡོ་རྗེ་འཆང་། དེ་ཚེ་ཡང་དག་བླ་མ་དེ། ཅིའི་ཕྱིར་བླ་མ་མཆོད་པ་ཐམས་ཅད་ཀྱིས་མཆོད་དགོས་པ་དང་། ལྷག་པར་རང་ཉིད་དོན་དུ་འགྲོ་བ་རྩ་བ་གསུམ། བླ་མ་ལ་མཆོད་པ་ཐམས་ཅད་པ་ཕུལ་དགོས་ཏེ་རང་ཉིད་དོན་དུ་འགྲོ་དགོས། དེ་ཡིན་ཙང་རྣལ་འབྱོར་གྱི་དབང་ཕྱུག་དམ་པ་རྗེ་བཙུན་མི་ལ་རས་པ་བློ་ལྡན་མ་བུ་ཀུན་འདུས་ལུས་ངག་ཡིད་གསུམ་ལ་བླ་མ་ཡང་ཆུ་ལམ་བུ་ས་དེ་དེ་ལ་པས་མི་ལ་མ་ཚང་བ་དེ་ལ་བྱུང་མ་མྱོང་གསུངས། བདེ་མཆོག་རྩ་རྒྱུད་ལས། གསེར་ནི་བརྒྱ་སྟོང་འབུལ་བ་སོགས། རིན་ཆེན་རྣམ་པ་སྣ་ཚོགས་དང་། རས་ནི་ཟུང་འཇུག་རྒྱ་ཡི་སོགས། གླང་པོ་དག་དང་ཡུལ་སྐོར་དང་། རྣ་རྒྱན་རྣམས་ནི་སྒྱུ་ལུས་དང་། མགུལ་རྒྱན་ཚུལ་གྱི་དམ་པ་དང་། གསེར་ལས་བྱས་པའི་ཆོས་ཀྱི་སོགས། ཆུང་མ་བཟང་པོ་བུ་མོ་ཡི། རྒྱལ་པོ་ཆེན་མོ་རྩེ་མོ་རྣམས། ཚངས་ཆེན་རྣམས་ནི་དབུལ་བར་བྱ། ད་རང་གི་ལུས་ལོངས་སྤྱོད། དེ་ལ་མ་ཟད་རང་གི་ཆུང་མ། བུ་བུ་མོ་གཉེན་ཉེ་བྲན་ཕོ་དང་བྲན་མོ། དེ་ཚོ་གང་ག་བཙུན་མོ་དང་བཙུན་མོ་དེ་ཚོ་གང་ག་བླ་མ་ལ་འབུལ་དགོས། ཐ་མལ་གྱི་ཅིག་གསུངས་པ། བློ་དང་ལྡན་པས་བླ་མ་ལ། བདག་ཉིད་དངོས་པོ་ཀུན་གྱིས། དེ་བཞིན་དུ་ནི་དབུལ་བར་བྱ། དེ་ནས་བརྩམས་ཏེ་དོན་དུ་བྱ། ཁྱོད་ལ་བདག་ཉིད་འབུལ་ལགས་ན། ཅིག་ཅར་དབང་བསྐུར་བ་བླ་མ་ལ་མཆོད་པ་དང་། ལྷག་པར་རང་ཉིད་དོན་དུ་འགྲུབ་ཅིང་གོང་དུ་གསུངས་པ། དེ་དང་ཡིན་ཞུ་མིན་པ། དོན་དུ་འགྲུབ་ཚུལ་དེ་དེ་ནི་གོང་དུ་ཞུས་པ་ལྟར། དེ་བཞིན་དུ་གདམས་ཆུང་ལ་སོགས་པའི་རྒྱུད་མང་པོ་ཡང་གསུངས་སོ། རྒྱུད་སྡེ་འོག་མ་དང་མདོ་སྡེ་རྣམས་ལས་མང་དུ་གསུངས། བདག་ཉིད་དོན་དུ་འབུལ་བའི་དབུལ་སྤྱོད་འཇུག་ལས། རྒྱལ་དང་དེ་སྲས་རྣམས་ལ་བདག་གིས་ནི། བདག་གི་ལུས་ཀུན་གཏན་དུ་དབུལ་བར་བགྱི། སེམས་དཔའ་དེ་རྣམས་བདག་ཉིད་ཡོངས་ཀྱིས་གུས་པས་ཁྱེད་ཀྱི་འབངས་སུ་མཆི་བར་བགྱི། ཨ་ཁོ། རྒྱལ་བ་སྲས་དང་བཅས་པ་རྣམས་ལ་ནི་བདག་གིས་ནི་བདག་གི་ལུས་ཀུན་གཏན་དུ་བླ་མ་ཁྱེད་ལ་དབུལ་བར་བགྱི། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་བྱང་ཆུབ་སེམས་དཔའ་ཐམས་ཅད་མེད་པ་དང་བདག་འདི་ཡི་ཡོངས་སུ་དེ་ལ་པའི་ཡོངས་སུ། དེ་ལྟ་བས་ན་གུས་དང་གུས་པ་ཀུན་གྱིས་ཁྱེད་ཀྱི་དོན་དུ་དེ་ནི་པའི་ང་དེ་ནི་པའི་འབུལ་ལེ་ཡིན་པས་ཁྱེད་ཀྱི་དོན་དུ་ང་བཟུང་བར་བགྱི། ཁྱེད་ཀྱིས་རྗེས་སུ་བཟུང་ན་ང་འཁོར་བ་དང་ངན་སོང་གི་གནས་རྣམས་མི་འཇིགས་པས། དེ་ནས་ང་མ་རྒན་སེམས་ཅན་ཐམས་ཅད་ལ་དེ་ནས་པའི་ཕན་པར་བགྱི་བའི་ཕྱིར་དུ། དང་པོ་རང་ཉིད་སངས་རྒྱས་པར་དགོས་ན། རང་གི་སྔོན་གྱི་སྡིག་པ་ལ་དེ་ནས་པའི་དུག་ཁོང་དུ་སོང་བ་ལྟ་བུའི་འགྱོད་པ། ཕྱིན་ཆད་དེ་ནས་པའི་སྡིག་པ་དེ་མི་བགྱིད་སྙམ་དུ་སྡོམ་སེམས་ཀྱི་སྐྱེས་བུ་བཀོད་ནས་བླ་མ་ཁྱེད་ཀྱི་སྐུ་མདུན་ནས་དེ་ཁས་བླངས་པ་ཡིན། ཞེས་དང་། བདེ་མཆོག་འོད་ཀྱི་ཚལ། འགྲོ་ས་སྐྱེས་བུའི་རྒྱང་སོགས་ལ། བདག་གིས་སྡུག་བསྔལ་བསལ་བའི་ཕྱིར། རང་གི་བདག་ཉིད་སྐད་ཅིག་མ། སངས་རྒྱས་རྣམས་ལ་བསྐུལ་བ་ཡིན། ཞེས་གསུངས་པ། རང་ཉིད་བླ་མ་ལྷ་སོགས་ཀྱི་དོན་དུ་ཕུལ་བ་ལ་ནི་རང་ལ་རང་དབང་མེད་ཅིང་། ཅི་བྱེད་བླ་མ་ལྷ་ཡི་དགོངས་པ་དང་མཐུན་པར་བྱ་དགོས་ལ། རང་ཉིད་བླ་མ་ལྷ་སོགས་ཀྱི་དོན་དུ་འབུལ་དུས་ཚེ་ན་རང་ལ་དེ་ནི་པའི་རང་དབང་མེད། རང་དབང་མེད་པ་ཞིག་ཡིན། ག་འདྲས་དེ་རང་སོ་སོས་ག་འདྲས་ཞིག་བྱེད་དགོས་ན་ཡང་། འོ་ཡ། དགེ་བའི་བཤེས་གཉེན་དང་ངོ་བོ་གཉིས་སུ་མེད་པའི་རྒྱལ་བ་རྡོ་རྗེ་འཆང་ཁྱེད་ཀྱི་དགོངས་པ་དང་མཐུན་པ་བྱ་དགོས་ལ། བླ་མ་ལྷ་སོགས་རྣམས་ལ་ནི་སེམས་ཅན་གྱི་དོན་ལས་དོན་གཞན་དུ་མཛད་མེད་པས། ཡོན་ཏན་མཛད་དུ་མེད་པས་བླ་མ་ལྷ་སོགས་ལ་དེ་མཛད་པོ་ཁྱེད་ཀྱིས་རང་ཉིད་ཉོན་མོངས་པའི་སྐྱེས་བུ་དབང་པོའི་སྐད་ཅིག་ཀྱང་མ་སོང་བར་འཁོར་བ་མ་སྟོངས་ཀྱི་བར་དུ་སེམས་ཅན་གྱི་དོན་ལ་སྐྱོ་ངལ་ནམ་ཡང་མེད་པའི་བསམ་པ་བརྟན་པོ་དགོས་སོ། རང་ཉིད་ཀྱི་བསམ་པ་བརྟན་པོ་དེ་དེ་འདྲ་ཞིག་དགོས། ཧ་གོ། དང་པོའི་གསང་སྔགས་ཀྱི་རྒྱུད་དུ་དེ་ན་བླ་མ་ལྷ་སོགས་ལ་མཛད་པོ་ཁུར་ཁྱེར། བླ་མ་ལྷ་སོགས་ལ་མཛད་པ་ནང་བཞིན་ངས་ནི་ཁུར་གྱི་ཡིན། རང་ཉིད་ནི་ཉོན་མོངས་པའི་སྐྱེས་བུ་དབང་གི་སྐད་ཅིག་ཏུ་མ་སོང་བར་འཁོར་བ་མ་སྟོངས་ཀྱི་བར་དུ་སེམས་ཅན་ཐམས་ཅད་ཀྱི་དོན་ལ་སྐྱོ་ངལ་མེད་པ་ནམ་ཡང་མེད་པའི་བསམ་པ་བརྟན་པོ་ངས་བཟུང་གི་ཡིན། ང་རང་ཚོ་སེམས་ཅན་ཐམས་ཅད་མེད་པ་དེ་ནི་པའི་ འཁོར་བ་མ་སྟོངས་ཀྱི་བར་དུ་སེམས་ཅན་གྱི་དོན་ལ་སྐྱོ་ངལ་མེད་པར་བྱམས་པ་ཆེན་པོ་བཟུང་མ་ཡིན་ན། རང་ཉིད་དེ་དགེ་ཚུལ་སློང་གི་སྡོམ་པ་ཞུ་ཡ་ཟ་ཡ། ང་ད་རེས་དགེ་ཚུལ་སློང་གི་སྡོམ་པ་ཞུས་པ་ཡིན་པས། ང་ཇི་སྲིད་ནང་གི་འཆི་བའི་དུས་ཀྱི་མ་སྟོངས་ཀྱི་བར་ལ་དགེ་ཚུལ་སློང་གི་སྡོམ་པ་དེ་རང་གི་སེམས་ཅི་ནུས་ཀྱི་སྒོ་ནས། ཕན་པས་མ་གོས་པ་ཞིག་ངས་བྱེད་ཀྱི་སྙམ་པའི་དམ་བཅའ་བརྟན་པོ་དགོས། དམ་བཅའ་བརྟན་པོ་མེད་པ་ཡིན་ན་ཨེ་ནི་གྲྭ་པ་དེ་བསྟན་པའི་སྐྱ་སར་བབས་རྒྱུ་དེ་མང་འགྲོ། གྲྭ་པ་དེ་སྐྱ་སར་བབས་རྒྱུ་མང་འགྲོ། དེ་ཡིན་ན་དམ་བཅའ་བརྟན་པོ་ཡོད་མེད་དེ་དེའི་ཕྱིར། ཧ་གོ་སོང་། ངས་ཁ་སང་ནས་ཞུས་པ་ཡིན་པ། ཁ་སང་ངོ་མ་ངོ་ད་ལྟ་ནས་ང་རང་ཚོ་གང་ག་གྲྭ་པ་གང་ག་ད་ལྟ་དེ་ཆོས་ཞུས་པའི་སྒང་གང་ག་ངེས་འབྱུང་སྐྱེ་ཤེས་ཀྱི་སྐྱེས་ཡོད། ད་དངོས་གནས་ཟེར་ན་ངས་སྙིང་རྗེ་ཏོག་ཙམ་ཅིག་མ་འགྲིག་པ་ཏོག་ཙམ་ཅིག་བྱས་རེད། རྨ་བྱ་ཡང་བྱས་རེད། ད་ཏོག་ཙམ་མི་འགྲིག་པ་བྱས་རེད། ད་དངོས་གནས་དེ་བྱེད་རྒྱུ་མི་འདུག་ད་དངོས་གནས་དེ་འགྲིག་མི་འདུག་ད་ལྟ་ཁ་ཤས་ཀྱིས་དྲན་གྱི་ཡོད། ཁ་ཤས་ཀྱིས་ག་རེ་ན། དེ་དམ་པོ་ཞིག་དེ་འདྲ་བརྗོད་དགོས་ན་གང་ཡིན། ང་ནི་མི་ཚང་ཡུལ་དེ་ལ་ང་སྐྱིད་པོ་ཞིག་དེ་ཡིན་ན། ད་ད་ལྟའི་སྐོར་ཡིན་ན་བསམ། ད་ལྟ་སེམས་མི་སྐྱིད། སེམས་མི་སྐྱིད། སྡོད་བསམ་པའི་བསམ་པ་དེ་ཤུགས་ཆེ་བ་དེ་འོད་དང་དེའི་ཁྲིད་དེ་ལ་ཨའོ། མཐོན་པོ་ཁོ་མི་འདུག་བསམ་པའི་བསམ་པ་དེ་ཡང་ཡོང་གི་བསྟན་བཅོས་མ་རེད། སེམས་ཐག་བཅད་ནས་དམ་བཅའ་བརྟན་པོ་སྲུང་དགོས། རྨ་བྱ་དང་རབ་རིབ། ངས་རབ་རིབ་ཟེར་དེ་ཁ་ཤས་ཁོང་ཚོ་ཧ་གོ་གི་བསམ། ངས་ཁམས་པའི་སྐད་རྒྱག་རབ་རིབ་ཟེར་དེ་བ་ཁེན། བ་ཁེན། ཁམས་པའི་སྐད། ཁམས་པའི་སྐད་ལ་རབ་རིབ་ཟེར། ང་རང་ཚོ་བ་ཁེན། བ་ཁེན། བ་ཁེན་ལ་ཁམས་པའི་རབ་རིབ། ངས་ཁ་སང་ཁམས་པའི་སྐད་རྒྱག་དེ་ཡིན་ད། ཁ་སང་ཧ་གོ། རབ་རིབ། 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 ང་དེ་ཡིན་ད། དེ་ནས་པའི་ཤེས་པའི་དུས་སུ་དེ་བ་ཁེན། རབ་རིབ་ཟེར་བ་ཁེན། དེ་ལྟར་དེ་འདྲ་ཡིན་ན་དེ་ནི་རྩ་བ་ནས་གྲྭ་པ་རྣམས་ལ་གནང་རྒྱུ་ཡོད། ད་ང་རང་ཚོ་གསུང་ཆོས་ཀྱི་དགའ་རོགས་དེ་ཁ་ཞོག་རོགས། དེ་ལྟར་ངས་ཁྱེད་རང་རྣམས་ལ་ཀྱང་ཕན་གྱི་ཉམས་ལེན་ཡག་པོ་གནང་། འཇམ་མགོན་བླ་མ་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་རིན་པོ་ཆེ། ཉམས་དམས་སུ་འགྲོ་བ་དང་རླུང་ནང་གི་མར་མེ་ལྟ་བུ་གྱུར་པའི་རྒྱུར། གདན་ས་ཆེན་པོ་དེ་འདྲ་ཞིག་གི་དཀྱིལ་ལ་ཁྱེད་རང་རྣམ་པས་ཀྱི་དེ་ནས་པའི་འདུག་སེ་རྗེ་ཡབ་སྲས་ཚང་གི་དྲུང་དུ་ཐུན་མོང་གི་ལུང་དེ་ནས་པའི་བརྩམས་པ། ངས་ཀྱི་དེ་འདྲ་ཕུལ་རྒྱུ་བྱུང་བ་དེ་ཉིན་མོའི་སྐར་མ། དེ་ཡིན་ན་དེ་ལ་བརྟེན་ནས་དེ་དགེ་རྩ་དེ། རང་ཉིད་གདམས་པ་མགོ་ཚོམ་པ་གཅིག་དང་དགེ་སྦྱོར་ཐུན་མཚམས་ཁྲིམས་དང་འཇམ་མགོན་བླ་མའི་བསྟན་པ་དར་རྒྱས་ཡུན་དུ་གནས་པའི་ཆེད་ལ་ཁྱེད་རང་རྣམས་དམ་བཅའ་བརྟན་པོ་འཛུགས་དགོས་མ་གཏོགས་པའི་ང་དུས་སང་དེ་འདྲ་འདྲ་བོ་བྱེད་དང་དེ་བསམ་པ་དེ་ཡོད་ནས་ཁྱེད་རང་ཚོ་ཚང་ཡོད་ཧ་གོ་སོང་། ཧ་གོ། པཎ་ཆེན་དང་ཡིན་པའི་གསུང་བ་ལ་གྲྭ་པ་ལ་གྲྭ་པའི་གཟུགས་ལྟ། དེ་ཞི་དྲག་ཏུ་དང་། གྲྭ་པ་ལ་གྲྭ་པའི་གཟུགས་ལྟ། ཧ་གོ། ཡང་ན་ང་རང་ཡིན་གྱི་སློབ་གྲྭ་འདུག་སློབ་གྲྭ་འདུག་གི་དགོང་དག་དཔེ་ཆ་སྐྱོ་བོ་གང་ག་དེ་བྱེད་དགོས་ཡིན་གྱི་འདུག་སློབ་གྲྭ། ཁོ་ཚོ་རྒྱ་ཡིག་ཡོད་ས་དགོས་ཀྱི་རེད། དེ་པཎ་ཆེན་ཐམས་ཅད་མཁྱེན་པ་སྐུ་ཕྲེང་10་པ་ཆེན་པོའི་ཨ་ནི་པའི་འདུག་སེ་འཇགས་སུ་ཡིན་ཙང་ནང་པ་སངས་རྒྱས་ཀྱི་བསྟན་པ་བོད་ཀྱི་རིག་གཞུང་ལ་ཕན་ཐོགས། བོད་ཀྱི་རིག་གཞུང་ཟེར་དེ་གང་ན་གཙོ་བོ་ནང་པ་སངས་རྒྱས་ཀྱི་ཆོས་ཀྱི་རིག་གཞུང་། དེ་རིང་ད་ལྟ་དེ་ཡོད་མ་རེད། ང་བས་པི་གི་པི་གི་པས། ནས་གར་ས་མི་རིགས་སློབ་གྲྭ་ཆེན་མོ་ལ་ཅིག་ཅིག་ལ་ཁ་ཆེན་པོ་ང་ཚོ་ད་ཞིག་ཅིག་ཡིན་ང་ཅག་ཚང་མ་དེ་ང་རིག་གཞུང་ཆེན་པོ་ཡིན་མི་ཐུབ་ལ་ཨ་ཡ་དེ་སྐྱོ་ཅིག་རེད་ད་འདི་དཔེ་ག་མི་ད་ཞིག་ཅིག་རེད་ད་ཅིག་ཅིག་རེད་ཤེས་ཡོད། ག་རེ་ཤེས་ཀྱི་རེད་ཟེར་ན། སྔོན་འཇུག་དང་རྗེས་འཇུག་དེ་ཤེས་ཡོད་ཡག་པོ་ཤེས། ཨེ་ནི་དཔེ་ང་རང་ཚོ་འཇིག་རྟེན་གྱི་ཐོག་ལ་དཔེ་ཕ་གི་ཚིག་འདི་འདྲའི་སྒང་ནས་དཔེ་ཚིག་སྙན་པོ། སྙན་ངག་དང་སུམ་རྟགས་དང་དེ་བས་ཚིག་སྙན་པོ་ཤེས་ཡོད། སྙན་ངག་སུམ་རྟགས་དག་ཡིག་དེ་རྗེས་དེ་གང་བ་ཞིག་ད་དངོས་གནས་དྲང་གནས་དེ་རྒྱལ་བའི་གསུང་རབ་ཀྱི་གཞུང་ལུགས་ཀྱི་དགོངས་པ་ཞིག་ཁྲིད་པར་ད་དེ་རྒྱུན་ནས་ཞིག་མ་ཤེས་ཡོད། ད་ཚད་མ་འདྲ་བོ་གསལ་ཞིག་ཤེས་ཡོད། དེ་དེ་འདྲ་བརྩིས་ཡོད་ལ་ཨ་ནི་པ་གང་མི་དེ་མཁས་པ་ཆེན་པོ་བརྩི་བ་ངས་དེ་མཁས་པ་ཆེན་པོ་བརྩི་གི་མ་རེད། ང་རང་ཚོ་ང་ནང་པ་སངས་རྒྱས་ཀྱི་དངོས་སུ་དེ་ཐུན་མོང་མ་ཡིན་པའི་རིག་གནས་དེ་གང་རེད། ལམ་སྒོམ་ཚུལ་གྱི་རིམ་པ། རྒྱལ་བའི་གསུང་རབ་ཀྱི་བླང་དོར་གྱི་གཏན་ལ་ཕབ་ནས་དྲང་ངེས་ཀྱི་དབྱེ་བ་ཞིག་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་མཐར་ཐུག་པ་དེ་ལེན་ཐུབ་པ་དེ་ལ་མཁས་པ་ཞིག་དགོས། རིག་གནས་ཡོད་ཀྱིན་ཡོད། མ་གཞི་ཡིན་པའི་ལོ་རྒྱུས་ད་ཅིག་ཅིག་ཅིག་ཐ་རེ་ཐུ་རེ་ཅིག་བྲིས་ཤེས་མཁན་ཅིག་དང་སྙན་ངག་དང་དེ་འདྲ་ཅིག་གིས་བྲིས་ཤེས་མཁས་པ་ཞིག་མི་སྲིད། ཡང་དེ་ང་རང་པའི་སུམ་རྟགས་དང་སྙན་ངག་ཞེ་དྲག་ཤེས་ཀྱི་མེད། དེ་མ་ཤེས་པས་དེ་ངས་པའི་སྐད་ཆ་ཞུས་དགོས། མཁྱེན་སོང་། རྒྱུ་མཚན་དེ། འོན་ཀྱང་དེ་ཚོ་རིག་གནས་འོག་ཏུ་ཁོ་ཚོ་བསླབ་དགོས། རིག་པའི་གནས་ལྔ་དག་ལ་མཁས་པར་མ་བྱས་ན་ཕུན་ཚོགས་ཀྱིས་ཀྱང་ཐམས་ཅད་མཁྱེན་ཉིད་མི་འགྱུར་བས་རིག་པའི་གནས་ལྔ་ལ་མཁས་དགོས། རིག་པའི་གནས་ལྔ་ལ་མཁས་ན་ང་རང་ཚོ་ནང་པ་སངས་རྒྱས་པ་ཡིན་པས་རིག་པའི་གནས་ལྔ་ཀ་གི་སེམས་འདུལ་བའི་རིམ་པའི་གཙོ་བོ་གི་ཐོག་བཞག་སྟེ་དང་། གདམས་པ་ཀུན་གྱི་བཅས་མཚམས་ལ་འདབ་བརྒྱ་ཞེས་པ་དེ་མཁྱེན་སོང་། དེ། དེ་ཡིན་ན་ནི་འདི། ཨ་ལས། བླ་མ་ལྷ་ཚོགས་ལ་བརྟེན་ནས་མཛད་པས་ཁུ་སིམ་རང་ཉིད་ཉོན་མོངས་པའི་སྐྱེ་བོ་ཨ་ནི་སྐྱེ་དུ་མ་སོང་བར་འཁོར་བ་མ་སྟོངས་བར་དུ་སེམས་ཅན་གྱི་དོན་ལ་སྐྱོ་ངལ་ནམ་ཡང་མེད་པའི་བསམ་པ་བརྟན་པོ་དགོས། དང་པོའི་གཙང་ཆུ་གི་དཀྱིལ་དུ་བདག་ཉིད་འབུལ་བ་ནི་བྱང་ཆུབ་སེམས་དཔའི་གདམས་པའི་གནད་ཡིན་པར་གསུངས། ཉོན་མོངས་གཞི་རྩ་ལྟ་བུའི་ཉོན་གཅིག་པའི་དོན་ནི། རླུང་བཅུ་བད་ཀན་འདུས་ལ། འདི་ནི་དེ་རྩ་བའི་ཉོན་བརྒྱད། རླུང་བཅུ་བད་ཀན་འདུས་ནི་རྩ་བའི་ཉོན་བརྒྱད། དེ་རེ་རེ་ལ་ཡན་ལག་བརྒྱ་བརྒྱ་བྱས་ནས་ནི་བརྒྱ་རྩ་ནི་དེ་ལ་འབྱུང་བའི་རྒྱུ། རྒྱུ། ལས་ཉོན་བརྒྱ་རྩ། ལས་དེ་གསོག་པར་ཉོན་མོངས་བརྒྱ་རྩ། ལས་དེ་སུས་བཏབ་ནས་ནད་དེ་དངོས་སུ་འདུ་བར་བྱེད་ཉོན་མོངས་བརྒྱ་རྩ་ཞིག་ཡོད་པར་གསུངས། རེ་རེ་ལ་དེ་ལ་པའི་སུས་བཏབ་ནས། སུས་བཏབ་ས་དེ་ང་རང་ཚོས་ཤེས། ས་ལན་ཞེས་པ་ཞིག་གིས་སུས་བཏབ་རྩ་བའི་ཡན་ལག་12ཀྱི་ནང་ནས། ས་ལན་ཞེས་པ་ཞིག་གིས་སུས་བཏབ་ཡོད། དཔེར་ན་མི་ཁ་ཤས་ནད་པ་ཞིག་མི་ཁ་ཤས་ནད་པ་ཞིག་ཁོ་ཤི་ཁ་ལ་མི་ཚེ་ང་ཤི་ཁ་གྲང་གི་ཐུག་མི་ནི་ང་པའི་ཚད་པ་ཤི་ཁ་ཚ་ཡི་ཐུག་ང་པའི་དེ་ཡི་པའི་ག་རེ་ཡོང་གི་ཐུག་དུག་ལོག་ཡང་གཡོག་གཡོག་གཡོག་ཟེར་གི་འདུག་ཁོ་ག་རེ་ཡོང་ཁོ་གྲང་དམྱལ་ལས་སྐྱེ་ཤི་གི་དེ་ནི་པའི་ས་ལན་ཞེས་པ་གསུམ་གྱི་མི་ནི་དེ་ནི་པའི་སུས་བཏབ་ཡོད་ཁོ། དབུགས་ཀྱི་རྒྱུ་བ་མ་ཆད་གོང་ནས་ས་ལན་ཞེས་པ་གསུམ་གྱི་སུས་བཏབ་ཡོད། གྲང་དམྱལ་ལ་སྐྱེ་འགྱུར་གྱི་ལས་ནི་སུས་བཏབ་ཡོད། ཧ་གོ། ཁ་ཤས་ང་གྲང་གི་འདུག་ང་དཔེ་ལ་དུག་ལོག་ཡག་པོ་གཡོག་ཆོག་ཡིན་ཞོ་ཁོ། འོ་ལེ། དམྱལ་བ་ཚ་དམྱལ་ལ་སྐྱེ་འགྱུར་གྱི་ས་ལན་ཞེས་པ་གསུམ་གྱི་དབུགས་ཀྱི་རྒྱུ་བ་མ་འགག་གི་སྒོ་ནས་ས་ལན་ཞེས་པ་གསུམ་གྱི་སུས་བཏབ་ཡོད། དེ་ནས་དེ་ཡིན་ཡང་ཁ་ཤས་མི་ཁ་ཤས་འདུག་ག་མ་ཤི་གོ་རེ། ང་དཔེ་གཅིག་གཅིག་གཅིག་གི་དཔེ་རི་དྭགས་ཡིན་ན་གཅིག་གི་དཔེ་ཚེ་བདེ་པོ་འདུག་ཟེར། ཁྱེད་རང་ཚོ་དུ་བ་དེ་གང་ཞིག་ཁམས་པའི་རི་དྭགས་ཞིག་ལ་བསད་འགྲོ། རི་དྭགས་ཀྱི་གཅིག་གཅིག་སོ་བདེ་པོ་འདུག་ཟེར་གཅིག་གཅིག་མང་པོ་ཤོད་ཀྱི་འདུག་བ། ཁྱི་ཕ་དཀྲོག་རོགས་དཀྲོག་རོགས་ཤིག་ཁུ་ཀ་རི་དྭགས་བསད་དེ་གི་ལས་ཀྱི་དབང་གིས་སྐྱེ་བ་རྗེས་མ་ལ་དུད་འགྲོ་གི་ལུས་རྟེན་ལེན་ཡག་ཁ་ཤས་ཀྱིས་དཔེ་བྱ་ཞིག་གིས་ང་དཔེ་མཚོ་རྒྱག་གི་འདུག་ཟེར་ཏེ་ཤ་མ་ལི་སྡོང་པོ་ལ་སྐྱེ་གི་ཡོད་ཟེར་ཏེ་ས་ལའི་སྲེད་པ་ཙམ་གྱིས་མཚོ་ལྟ་བུ་མ་ཤི་གོང་ནས་མ་ཤི་གོང་ནས་འཇིག་རྟེན་འདི་ལས་ཕར་མ་ལྷུང་གི་གོང་ནས་ང་དངོས་སུ་དམྱལ་བ་དེ་གྲུབ་ཡོང་གི། ཧ་གོ། དེ་ཚོ་ཤེས་པ་བྱེད། ད་ཆ་ང་ཆ་བའི་དུ་མ་དུག་ལོག་སོང་སོང་ཡིན་ཙང་མི་དུ་ཤི་ཁ་ལ་མོ་དུག་ལོག་མོ་ཞིག་གི་སྐྱོ་ཡོད་ཡོད་ཚད་མ་ཡོད་ཁོ་དམྱལ་བ་འགྲོ་བ་ཐག་ཆོད་ཚར། ཧ་གོ། འོ་ནི། དུག་ལོག་སོང་ནས་དམྱལ་བ་འགྲོ་བ་ཐེ་ཚོམ་ཡོད་ནི་ལས་མ་ཡོད། ནི་པགས་ཚག་ཚག་ཚག་ཡོང་གི་ཡོད་དོ། དེ་ཡིན་ན་དེ་ལས་ལས་ཀྱི་ཚོད་བཏབ་ཟེར་ཏེ་དེ་ནི་ཨི་ན་གང་ན་ཡི་ཚོད་བཏབ་ཡ། དེ་ཚོད་བཏབ་ང་རང་ཚོ་ཡི་ཚོད་ཤེས། དེ་དག་བ་མ་མ་སོགས་ནི་སྤྱི་བོ་སོགས་དེ་ཁོ་ན་ཡི་ཚེ་བ་དང་། རང་གི་ལུས་དང་བྲལ་མི་འགྱུར་བ་ནི་རྒྱུད་སྡེ་རྣམས་ནས་གསུངས་པ་ལྟར་རྒྱུད་སྡེའི་བསྡུས་པ་50པ་ལས། 50པ། དངོས་གྲུབ་ལྷ་རུ་འཛིན་དང་ཞིག་རྡོ་རྗེ་འཛིན་པ་ཉིད་གསུངས་པ། ཤེས་ནས་དངོས་པོ་ཐམས་ཅད་ཀྱི་བླ་མ་ཉིད་དུ་མཉེས་པར་མི་འགྱུར་ཞིང་ཉིད་འདི་ལ་ནི་སྟོང་ཉིད་ཡིན་གང་དང་གང་། ཤིན་ཏུ་ཁྱད་པར་གྱུར་པ་ནི་དེ་དང་དེ་ལ་བླ་མའོ། དེ་བཞིན་སངས་རྒྱས་ཐམས་ཅད་ལ་རྟག་ཏུ་བྱམས་པ་ཉིད་དུ། དེ་ཕྱིར་བསོད་ནམས་ཚོགས་ཡོད་དེ་ཚོགས་ལས་དངོས་གྲུབ་མཆོག་ཏུ་འགྱུར་ཞེས་རྒྱུ་མཚན་དང་བཅས་པ་གསུངས། གསང་བ་ཐུབ་པ་དངོས་པོ་ཀུན་ཏུ་ལྷ་དང་རོ་གཅིག་མཉེས་པར་བྱེད་པ། ལུས་ངག་ཡིད་ཀྱིས་བསྟེན་པ་ནི་རྒྱུ་ནོར་ངོ་བོ་ཡིན་ཞིང་། དུ་མ་ཤིན་ཏུ་དྲི་མེད་དེ་དེ་ཉིད་ཡང་དག་རང་བཞིན་བླ་མེད་དུ་བཀའ་དྲིན་གྱིས་དེ་ནས་དེ་ཉིད་ཐམས་ཅད་དུ་ཞེས་དང་། ཐབས་ཀྱིས་གྲུབ་པ་ཡང་ཤིན་ཏུ་གུས་པས་ཚུལ་བཟང་དུ་བྱ་བ་སྤྱི་བོའི་ཕྱག་འཚལ། རང་གི་ལུས་ལ་ཤིང་ཡོད་དུ་མི་འབྲང་མང་དུ་མཆོད་པ་ཡང་དེ་ན་བླ་མའི་བཀའ་དྲིན་གྱིས་དུས་གསུམ་སངས་རྒྱས་ཀྱིས་གསུངས་པའི་དེ་ཉིད་དམ་པ་དོན་མེད་པར་སློབ་མ་ཡིད་ལ་འཐད་པ་ཡིན་ཞེས་སོགས་རྒྱུ་དང་གཟུགས་ཅན་ཡིད་འབྱུང་ཐ་དད་ལ་བླ་མ་ལ་མཆོད་པ་འབུལ་ཚུལ་དེ་ལྟར་བྱས་ན་ཤཱཀྱ་ཆེན་པོ་མཆོག་ཏུ་མྱུར་དུ་ཐར་པར་གསུངས། ཅེས་པས་བླ་མ་ལ་ཕྱི་ནང་གསང་བ་དེ་ཁོ་ན་ཉིད་མཆོད་པར་མ་བྱེད། རང་གི་ལུས་བྲན་དུ་འབུལ་ནས། བླ་མ་ལ་བྲན་དུ་འབུལ་ནས་རང་གི་ལུས་ངག་ཡིད་གསུམ་དུ་བཅས་པ་བླ་མ་ལ་ཕུལ་དགོས་རེད་གསུངས་པ་རེད། དེ་ཡིན་ན་དེ་ཡིན་ཀྱང་ང་རང་ཚོ་བཤེས་གཉེན་བསྟེན་ལམ་གྱི་རྩ་བ་ཟེར་རྒྱུ་དེ་དེ་ལ་ངེས་པར་དུ་དགོས་ཀྱི་ཤེས་སོང་། ངེས་པར་བསྟེན་དགོས་ཀྱི། ངས་རྟག་པར་རིགས་ཀྱི་དེང་སང་བཤེས་གཉེན་བསྟེན་ཚུལ་ཡོད་མ་རེད། དེ་ཡིན་ན་ང་རང་ཚོ་བཤེས་གཉེན་བསྟེན་ཚུལ་ཡག་པོ་མེད། དེའི་འབྲས་བུ་དང་དེའི་བཤེས་གཉེན་བསྟེན་ཚུལ་ཡག་པོ་མེད་དེ་སྡིག་པའི་འབྲས་བུ་ལ་བརྟེན་ནས་ཡུལ་ཤུལ་ནས་ཡག་པོ་ཡོང་གི་མ་རེད། སྐྱིད་པོ་ཡོང་གི་མ་རེད། སྔོན་རབ་ཏུ་བྱུང་བ་ཅིག་སྔོན་རབ་ཏུ་བྱུང་བ་ཅིག་སྔོན་རབ་ཏུ་བྱུང་བ་ཅིག་གིས་དེ་ནི་བསོད་སྙོམས་ལ་དེ་ནི་ཕེབས། བསོད་སྙོམས་ལ་རྟག་པར་སྟོན་པ་བཅོམ་ལྡན་འདས་ཞལ་བཞུགས་པའི་སྒོ་ནས་དེ་ནི་བུདྡྷ་བསྟན་པ་རྣམ་པར་བསོད་སྙོམས་ལ་ཕེབས་འོ་ཉི་མའི་གུང་། ཨེ་ནི་དགྲ་བཅོམ་པ་ཅིག་དེ་ནི་བསོད་སྙོམས་ལ་ཕེབས། བསོད་སྙོམས་ལ་ཕེབས་པའི་སྒང་ནས་ཨེ་ནི་ཨ་མ་རྒན་མོ་ཅིག་ལ་ལྟོ་ལྟོ་རྟག་པར་རེ་རེ་འོ་རེད། དེའི་མགོ་ཡི་འདི་ཚོ་གང་ག་མགོ་གཉིས་ཀྱི་ནི་དེ་ཚོ་རྟག་པར་རེ་རེ་ཡོང་གི་འདུག་ང་སྟེར་ཡག་མེད། དེ་འདྲ་བཤད་ཨ་མ་རྒན་མོ། དེ་ཚོ་ལ་ཡང་དགེ་སློང་ཁོ་ཁོང་ཁྲོ་ཞེ་དྲག་ཅིག་གཏན་ནས་སུ་ཡི་དྭགས་སུ་སྐྱེ་ཡག་རེད། དེ་ནི་པའི་མགོ་ལ་དར་ཚ་དར་ཚ་ཞུས། དེ་ཚེ་དེའི་མཇུག་ཁོ་ཤི་ནས་དགེ་སློང་རབ་ཏུ་བྱུང་བ་དེ་ཤི་ནས་ཨེ་ནས་པའི་སྐྱེ་བ་རྗེས་མ་ལ་རབ་བྱུང་དུ་ཅིག་ཕྱིན་འདུག་རབ་ཏུ་བྱུང་འདུག་ཟེར། བླ་མ་རེ་བཏང་ནས་ཁོ་དེ་ནི་པའི་ལྟོ་ལྷག་འདུག་ག་བ་ཕྱིན་ན་ལྟོ་ཟ་སྟེར་མཁན་འདུག་མེད། དེ་གཞན་དག་ཅིག་གིས་དགྲ་བཅོམ་པ་དེ་ཕེབས་པའི་སྐབས་ལ་ཡང་བརྒྱུད་ནས་པའི་འཚོ་བ་དེ་འདྲ་ཕུལ་མཁན་གྱི་ཅིག་མ་སྐྱེ་བ་དེ་མི་དགོས་ཀྱི་དཀའ་བ་ཆགས་སོང་། ཡུལ་ཤོག་ཅེས། དེ་གང་ཡིན་ན་དགེ་སློང་རབ་ཏུ་བྱུང་བ་གཅིག་དེ་ཡིས་ད་ལྟ་ཨ་མ་རྒན་མོ་ཁྱོད་ལ་ཟེར་བའི་བཀའ་དྲིན་བསྐྱངས་པའི་དེ་ལས་ཀྱི་རྣམ་པར་གྲོལ་བའི་འབྲས་བུ་ནི་ཡུལ་ཕྱོགས་ཀུན་ཏུ་ཁྱབ་པ་ཡིན་གསུངས་ལ། དེ་ཙམ་མི་གཅིག་གིས་དེ་ལ་དེ་འདྲ་ཞིག་སྡིག་པ་ཡིན་ན་དེའི་སྡིག་པའི་འབྲས་བུ་དེ་གི་དབང་གིས་ཡུལ་ཕྱོགས་ཁོ་རང་རང་ལ་ཨེ་ནི་མི་འདོད་པ་སྣ་དགུ་ཡིན། དེ་ལྟར་ང་རང་ཚོ་བོད་ལུང་པ་ལ་ཨེ་ནི་དཔེ་བཤེས་གཉེན་དཔེ་ཅིག་ཡག་པོ་མེད་པ་ཡིན་ཙང་ཡག་པོ་ཡིན་མདོག་ཁ་པོ་ཡིན། ཧ་གོ། ལས་མ་བྱས་པ་ན་མི་སྲིད། བྱས་པ་ལ་ཆུད་མི་ཟ་བ་ཟེར་བ། ལས་ལས་འདི་ཚེ་སྣ་ཚོགས་སྐྱེས་སོང་རེད། ལས་འདི་འདྲ་ནི་ཡིད་ཆེས་བརྟན་པོ་དང་ཨེ་ནི་དེ་གང་སོགས་གང་སྐྱེ་བཤེས་གཉེན་ཟེར་ཚུལ་དེ་ཡག་པོ་ཞིག་གོ་ཟེར་སོང་། འོ། དེ་ནས་མཚམས་ཀྱི་སྦྱང་སྡོམ་དང་ལྷ་སྡོམ་དང་དུ་གསུངས་པའི་དེའི་ཕྱིར་བླ་མ་ལ་སོགས་པ་རྩ་བ་ཀུན་ལ། ད་དེའི་ཕྱིར་མཆོད་པ་ཅིག་ཏུ་འདིར་བས་སྦྱང་སྡོམ་དང་ལྷ་སྡོམ་ཟེར་བ་དེ། དེ་ལྟར་ན་བླ་མ་ལྷ་ཚོགས་རྣམས་རྩ་བ་ཀུན་ལ། བླ་མ་ལྷ་ཚོགས་ཐམས་ཅད་ཡིན་པ་དེ་ནི་དེ་ཚོགས་ཞིང་དུ་དེ་རྩ་བ་ཀུན། རྩ་བ་བློས་ནས་སྐྱབས་འགྲོ་ཐུན་མོང་མིན་པ་སྔོན་དུ་བཏང་ནས། སྐྱབས་སུ་འགྲོ་བ་ཐུན་མོང་མ་ཡིན་པ་སྔོན་དུ་བཏང་ནས། སྨོན་པ་དམ་ཅན་དམ་བཅའ་ཅན་འཇུག་སྡོམ་ལེན་དགོས། དམ་བཅའ་ཅན་དུ་འཇུག་སྡོམ་ལེན་དགོས། དེ་ལ་བླ་མ་ཐུབ་དབང་རྡོ་རྗེ་འཆང་ཆེན་པོས་གསུངས་པ་ལ་རང་གི་རྗེས་ཟློས་བྱེད་པར་མོས་ནས། རང་གི་རྗེས་ཟློས་ཏེ་བླ་མ་ཐུབ་དབང་རྡོ་རྗེ་འཆང་ཆེན་པོས་གསུངས་པ་ལ་རང་གི་རྗེས་ཟློས་བྱེད། དཀོན་མཆོག་གསུམ་ལ་བདག་ཅག་གིས་སྡིག་པ་ཐམས་ཅད་སོ་སོར་འགྲོ་བའི་རྒྱུ་ལ་ཡིད་ཡོད་ན་སངས་རྒྱས་བྱང་སེམས་ཡིད་བཞིན་སྐྱེས་པ་ལེན་ལ་བསམ་བརྗོད་ནས། བསམ་པ་རྫོགས་པ་དང་མཉམ་དུ་སྨོན་པ་དང་འཇུག་པ་བདག་ཉིད་ཀྱི་རྒྱལ་སྲས་ཀྱི་གདམས་པ་རྣམ་པར་དག་པ་ཐོབ་པར་ནུས་པ་བྱ། ཕྱོགས་བཅུའི་རྒྱལ་བ་བསོད་ནམས་ཚོགས་པ་ཐམས་ཅད་པ་གསལ་བཏབ་ནས། དཀོན་མཆོག་གསུམ་ལ་སྐྱིད་སྡུག་ལེགས་ཉེས་གང་བྱུང་ཡང་། ཁྱེད་ལ་རེ་བ། ལྷག་པར་དུ་ངན་སོང་གི་སྡུག་བསྔལ་བཟོད་གླགས་མེད་པ་མྱོང་དགོས་པར་གྱུར་ན། འཁོར་བ་དང་ངན་སོང་གི་གནས་འདི་ལས་ཁྱེད་ཀྱིས་སྐྱབས་ཤིག་དང་ནི། དུག་ཁོང་དུ་སོང་བ་ལྟ་བུའི་འགྱོད་སེམས་སྐྱེས་པའི་སྒོ་ནས་སྡིག་པ་དེ་ནི་བཤགས་ཡིན། འདིའི་དགེ་བ་ལ་རྗེས་སུ་ཡི་རང་བ་དང་། འོ་ནི་སེམས་ཅན་ཐམས་ཅད་ཀྱི་དོན་བདག་ལ་བྱེད་དགོས་སྙམ་སྟེ་དེ་ནི་བྱང་ཆུབ་ཀྱི་སེམས་དེ་མཉམ་དུ་སྨོན་འཇུག་ཅིག་ཅར་དུ་ལེན་པའི་སྒོ་ནས་རྒྱལ་སྲས་ཀྱི་གདམས་པ་རྣམ་པར་དག་པ་ཐོབ་པར་ནུས་པ་བྱ། རྒྱལ་སྲས་ཀྱི་གདམས་པ་རྣམ་པར་དག་པ་ཐོབ་པར་ནུས་པ་བྱ། དེ་ཡིན་ན་རྗེས་ཟློས་བྱེད་པའི་སྒོ་ནས་དེ་ནས་དེ་ཚིག་རེ་རེ་གི་བླ་མས་ཀྱི་མར་གསུངས། དེ་ནས་བླ་མས་ཀྱི་ཡང་རྗེས་ཟློས་བྱེད་ཡ་ལ་འདུག་ཞུ་བ་འོ། དེ་ལྟར་བྱང་སྡོམ་སྔར་ཉིད་གསར་དུ་མི་ཐོབ་ཀྱང་། དེ་འདི་འདྲ་བའི་བྱང་སྡོམ་སྔར་ཉིད་གསར་དུ་མི་ཐོབ་ཀྱང་། སྔར་ཐོབ་པ་དེ་ཉིད་གོང་འཕེལ་དུ་འགྲོ་བ་ཡིན། འོ་ན་དེ་གང་ཡིན། སྔོན་ཆད་བྱང་སྡོམ་ཐོབ་མ་མྱོང་བ་ཞིག་ཡིན་ན། ཐེངས་དང་པོ་ནས་བྱང་སྡོམ་ཐོབ། ཐོབ་མྱོང་མཁན་ཞིག་ཡིན་ན་དེ་ལས་གསར་དུ་ཐོབ་པ་མེད། ཐོབ་པ་ནི་གོང་དུ་འཕེལ་བར་འགྲོ་དང་ཉམས་པ་དང་ལྷག་ཏུ། དེའི་ཕྱིར། གདམས་པ་ལས་སུ་འདི་ནི་རྒྱུད་ཀྱི་དགོངས་པ་དང་མཁས་གྲུབ་ཆེན་པོ་ཤིན་ཏུ་པ་སློབ་དཔོན་ཨ་ཏི་ཀ་ལ་སོགས་གྲུབ་ཆེན་མང་པོས་དབང་བསྐུར་བའི་ཚེ་དམ་པ་སྣོད་ཆས་དང་འདི་དག་ཡིན་པའི་ཚེ་ཚིག་འདི་དག་གི་སྒོ་ནས་ལེན་པར་གསུངས། རྡོ་རྗེ་གུར་ལ་སོགས་པའི་རྒྱུད་དང་གྲུབ་ཆེན་གྱི་མང་པོ་སྨན་གྱི་འཛིན་པའི་ཆོ་ག་རྒྱས་བསྡུས་སྣ་ཚོགས་གསུངས་པའི་ཚིག་དེ་ཁོ་ནར་མཐའ་གཅིག་ཏུ་ངེས་པ་མེད་ལ། འདིར་མཛད་པ་འདི་ནི་སློབ་དཔོན་ཨ་ཏི་ཡ་ཀ་རའི་དགོངས་པ་དང་ལམ་ལ་སྦྱངས་པ་སྔོན་དུ་སོང་བ་སྐམ་པོ་རྣོན་པོ་ལྟར་ལེན་ཚུལ་ཡིན། ལམ་ལ་སྦྱངས་པ་སྔོན་དུ་སོང་ཡོད་པའི་དོན་པས་སྐམ་པོ་རྣོན་པོ་ལྟར་ལེན་ཚུལ་ཡིན། ལེན་ཚུལ་ཡིན། སྐྱབས་འགྲོ་ཐུན་མོང་བ་དང་ཐུན་མོང་མིན་པའི་ཚུལ་རྣམས་ལེགས་པར་བསམས་ནས་ཐུགས་སུ་སྨོན་ལམ་གསལ་བཏབ་ལ། ཇི་སྲིད་བྱང་ཆུབ་མ་ཐོབ་བར་དུ་ཐུན་མོང་མིན་པའི་སྐྱབས་སྡོམ་ནམ་ཡང་མི་གཏོང་བའི་དམ་བཅའ། སྐྱབས་སྡོམ་པ་དེ་སངས་རྒྱས་དགོངས་འདུས་ཆོས་སྐུ་སོགས་དགེ་འདུན། དེ་ནས་རྩ་བ་ཆེན་པོའི་གཞུང་ཉིད་ལས་དེ་ན་ལམ་ལ་སོགས་པའི་དབང་བསྐུར་བའི་རྒྱུད་ལས། སློབ་དཔོན་གྱིས་ནི་ཡོན་ཏན་དང་སྐྱབས་གནས་མེད་ན་སྡོམ་མི་ཐོབ། ཡོན་ཏན་ཡོད་ན་དངོས་གྲུབ་ཐོབ། སྐྱབས་གནས་མེད་ན་དངོས་གྲུབ་མེད་ཅེས་གསུངས་པ་ལྟར། བླ་མའི་སྐྱོན་རྟོག་གི་བློ་ཡིད་མ་ཤོར་བར་སྦྱང་དགོས་སྙམ་དུ་དྲན་ཤེས་ཡང་ཡང་བསྟེན་ནས་བླ་མ་བསྟེན་པའི་ཕན་ཡོན་མ་བསྟེན་པའི་ཉེས་དམིགས་ལ་མདོར་བསྡུས་ཙམ་ཞིག་གསུང་རྒྱུ་ཡོད་པའི་བར་གསུངས། དགེ་བའི་བཤེས་གཉེན་ལ་དེ་སྐྱོན་རྟོག་གི་བློ་ཡིད་མ་ཤོར་བར་སྦྱང་དགོས་སྙམ་དུ་དྲན་ཤེས་ཡང་ཡང་བསྟེན། དེ་དྲན་ཤེས་ཡང་ཡང་བསྟེན་ནས་བླ་མ་བསྟེན་པའི་ཕན་ཡོན་དང་། དེ་ནི་བླ་མའི་སྐྱོན་རྟོག་གི་བློ་ཡིད་མ་ཤོར་བར་སྦྱང་དགོས་སྙམ་དུ་ དགེ་བཤེས་ཡང་བཤད་པ་འདྲ་སྟེ། དང་པོ། བཤེས་གཉེན་བསྟེན་ཚུལ་དེ་ལ་དང་པོ་དམིགས་ཀྱིས་བཀར་ནས་ཉེ་བར་འགྲོ་བའི་རེད། དམིགས་ཀྱིས་བཀར་ནས་ཉེ་བར་འགྲོ་བའི་རེད། བཤེས་གཉེན་བསྟེན་པ་ལས་དེ་ནི་དགེ་བའི་བཤེས་གཉེན་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་དེ། བྱང་ཆུབ་ལམ་རིམ་ཆེན་མོ་ནས་བཤད་པ་ནང་བཞིན་གྱི་དེ་ལ་རང་རྒྱུད་ལ་ཡོད་པའི་བརྟག་དཔྱད་བྱས། གཙོ་ཆེ་བ་དང་པོ་སེམས་ལ་བརྟག་དཔྱད་བྱས། དང་པོ་སེམས་ལ་བརྟག་དཔྱད་བྱེད་པའི་སྒོ་ནས་བླ་མ་ལ་སངས་རྒྱས་དངོས་སུ་མཐོང་དགོས་པ། དེ་མཐོང་བར་བྱེད་པ་ལ་མ་མཐོང་བར་བྱེད་པའི་གེགས། བློ་ངན། དེ་དང་པོ་རང་རྒྱུད་ལ་ག་རེ་འདུག་ཞིབ་ཕྲ་གི་དང་པོ་བརྟག་དཔྱད་བྱེད། བྱས་སོང་ང་། དང་དུམ་དུམ་ཅིག་གིས་ངའི་དགེ་བའི་བཤེས་གཉེན་དེ་ཡོད་རེད། དེ་ལ་དེ་སྐྱོན་དེ་འདྲ་ཞིག་ཡོད་རེད་ཟེར་ནས་ཅིག་རང་བཤད་ཡ་འགྲིག་མོད། ཨ་ལས་ཞིབ་ཕྲ་གི་སྒོ་ནས་ཞིབ་ཏུ་ཕྲ་བའི་སྒོ་ནས་རང་གི་དེ་འདྲ་དེ་དགེ་བའི་བཤེས་གཉེན་དེ་འདྲ་སྐྱོན་ཐོག་བློ་ག་རེ་འདུག་བསམ་ནས་དེ་མ་ལུས་པ་དང་མ་འདྲེས་པ་དང་མཉམ་དུ་ལ་སོགས་པ་ག་རེ་འདུག་རང་གི་སེམས་ཀྱི་ཡོད་དང་པོ་དྲང་བདེན་བྱ། ཨ་མ། འོ་ལ། དེ་རེ་རེ་བརྟགས་ཏེ་དེའི་དགག་བྱ་དེ་དེའི་དགག་པ་ཟེར་བའི་གཉེན་པོ་དེ་ཡང་ཡང་རང་གི་ཉོན་མོངས་དུག་གསུམ་གྱི་དབང་གིས་བླ་མ་ལ་དེ་ལྟ་བུ་གནོད་པ་ཡིན། སྦྱིན་པ་མེད་སྙམ་དུ་སྐྱོན་དང་པོ་ཟེར་བ་དེའི་སྐུར་རེ་རེ་གི་སྐྱོན་གཉེན་པོ་རེ་རེ་དགག་དེ་དེ་ཡིན་ན་བཤེས་གཉེན་བསྟེན་ཚུལ་དེ་ལ་ཞིབ་ཕྲ་གི་བཤེས་གཉེན་བསྟེན་ཚུལ་དེ་ལ་མཇུག་མ་དེ་ནི་པའི་རང་གི་རྒྱུད་དགེ་བའི་བཤེས་གཉེན་དེ་སངས་རྒྱས་དངོས་སུ་འདུ་ཤེས་ཡོད་པར་བསམ་ཕན་ཐོགས་ཟེར་ནོ། དང་པོ་ར་རེ་ལོ་རེ་ན་མཇུག་མ་སྤུས་དག་པོ་ཞིག་ཡོང་གི་མ་རེད། དེ་ཡིན་ན་དང་པོ་རང་གི་དགེ་བའི་བཤེས་གཉེན་དེ་ལ་སྐྱོན་ག་འདྲ་འདུག་ཡོན་ཏན་ག་འདྲ་ཡོད་དང་པོ་བརྟག་ཅིང་དཔྱད་ནས། སྐྱོན་མཐོང་བའི་བློ་ངན་དེ་རེ་རེ་བས་རང་གི་དྲན་པར་བྱས་ནས་དེ་ལས་ཡོན་ཏན་མཐོང་བའི་བློ་དེ་ཡི་བློ་རེ་རེ་དགག་བློ་རེ་རེ་དགག་དཔེར་ན་དགེ་བའི་བཤེས་གཉེན་ལྟ་བུ་ང་རང་རང་ལ་དགེ་བའི་བཤེས་གཉེན་ལྟ་བུ་ཡིན་ན་དེ་མ་རེད། དེ་ནི་རེད། སེར་སྣ་ཆེན་པོ་འདུག་དེ་ནི་དེ་འདྲའི་ལྟ་བུ་ཡི་སྐྱོན་དེ་མིག་གིས་མཐོང་ན། ཨོ། འདི་བློ་འདི་བློ་ངན་ཡིན། བཤེས་གཉེན་བསྟེན་ཚུལ་ལ་གེགས་བྱེད་པའི་གི་དོན་དེ་བློ་ངན་ངན་པོ་དང་པོ། དེ་ཡང་དེ་ལྟ་བུ་སེར་སྣ་ཡོད་པར་མཐོང་བ། བླ་མ་དེར་སེར་སྣ་ཡོད་པར་མཐོང་བ་དེ་རང་གི་སྐྱེ་བ་མ་འོ་ནས་དེ་ནི་སེར་སྣ་ཞིག་གི་འབྲས་བུ་དང་རང་གི་ཚེ་འདིར་ཚེ་དུས་ལས་ཡར་དཀོན་མཆོག་གི་མཆོད་པ་མར་ངན་སློང་གི་སྦྱིན་པ། དེར་སེར་སྣ་དག་དག་བྱས་པའི་ལས་ཀྱི་རྣམ་པར་སྨིན་པའི་འབྲས་བུ་ལ་བརྟེན་ནས་སེར་སྣའི་བློ་ངན་འཁྲུལ་ཡོད་དེ་མཐོང་བ་ཡིན་གྱི་ཡིན་མིན་ཁོ་རང་གི་ངོས་ནས་དེ་མེད་སྙམ་པའི་དགག་ཅེས་བྱ། ཧ་གོ། དུག་ཟ། འོ་དེ་ནས་དགག་དེ་ཡིན་ཙང་རང་ལ་དཔེར་ན་དང་གཅིག་གཉིས་ནས་རང་གི་དགེ་བའི་བཤེས་གཉེན་དེ། ཨ་དོ། ཨེ་ནི་གར་སོང་བའི་ཁོ་རང་ལ་སངས་རྒྱས་དེ་མི་འདུག་སངས་རྒྱས་མེད་ན་ཨེ་ནི་དཔེར་ན་དེ་དགེ་བའི་བཤེས་གཉེན་སངས་རྒྱས་མ་ཡིན་པ་ཡིག་ཆ་མང་པོ་ཞིག་མཐོང་ན་གངས་རི་སྔོན་པོ་མཐོང་བའི་དབང་ཤེས་དང་། གངས་རི་སྔོན་པོ་མཐོང་བ་དང་སེར་པོ་མཐོང་བ་དེ་རང་གི་འཕྲིན་ལས་དང་དེ་ནི་དེ་ཉོན་མོངས་ཀྱིས་མཐོང་གི་མིག་གིས་མཐོང་བ་ཡིན། ཁོ་རང་གི་ངོས་ནས་བསམ་པ་བཟང་པོ་ཞིག་དགའ། དེ་དེ་ལ་བཟང་པོ་བཤེས་གཉེན་དེ་དེ་ལ་ཐོན་ཏེ་དེ་ངས་དེ་རིང་བཤེས་གཉེན་བསྟེན་ཚུལ་ལ་དེ་ནི་དེ་རྟོགས་པ་རྒྱུད་ལ་སྐྱེ་བའི་ཐབས་ལ་ངས་ཉམས་ལེན་བྱེད་ཀྱི་ཡིན་ཟེར་ན་དང་པོ་བློ་ངན་ཁོ་བསལ་དང་། མདུང་ཡོད་ས་ལ་མདའ་འཕེན་དགོས་པ། དེ་ལ་གང་ལ་དེ་རུ་མདའ་འཕེན་ནས་ཡོད་དེ་མི་ཡོང་བས། འབེན་ཡོད་ས་ལ་མདའ་འཕེན་དགོས་ཡོད་ས་དེ་འཕེན་ལ་དང་པོ་འབེན་དེ་ཤེས། འབེན་དེ་རླུང་ནི། རླུང་ལ་ཕྲ་རགས་མང་པོ་ཡོད། ཕྲ་རགས་རགས་པ་གང་ག་པའི་དེ་གི་འབེན་ལ་བཞག་དེ་ནི་ཕྲ་བ་རེ་ངོས་ལ་དང་པོ་འབེན་རགས་པ་དེ་བཙུགས། འབེན་རགས་པ་དེ་དགེ་བའི་བཤེས་གཉེན་དེ་སངས་རྒྱས་ག་བ་ཡིན་བསམ་གྱི་རླུང་ནི་ཡོད། འདུག་འདུག་དེ་འདི་སངས་རྒྱས་ཀྱི་གསུང་གི་ཆོས་ལ་སངས་རྒྱས་ཀྱི་སེམས་ཅན་གྱི་དོན་མཛད་པ་ཡིན་ཏེ། རང་ལ་ཡང་རང་གི་ཉོན་མོངས་ཀྱི་དབང་གིས་སྐྱོན་མཐོང་བ་ཡིན་མ་གཏོགས་ཏེ། འདི་པའི་སངས་རྒྱས་ཀུན་ལ་ཡིད་བསམ་གྱི་དང་པོ་རྡོག་རྡོག་ལ་བསམ་དེ་ལས་ཕྲ་ཞིང་ཞིབ་པའི་སྒོ་ནས་རླུང་ལྔའི་ཕྲ་བ་པོ་རིམ་པ་བཞིན་དུ་དེ་ནི་པའི་ཉོན་མོངས་འབུར་འཇོམས་བྱེད། ཉོན་མོངས་འབུར་འཇོམས་བྱེད་ཀྱི་ཉི་མ། མ་དྲན་པའི་ཉི་མ་རྣམས་འདུ་རྒྱུ་དང་ཀུན་གྱིས་བསྟན་པའི་བར་གསུམ་ནི་དེ་ཅི་ཡིན་ན། དེ་ཕན་ཐོགས། རེ་རེ་མེད་པར་བཀྲང་ཐུབ་ན་ཨེ་ནི་ཡར་འཕེལ་ཡག་ཡོང་ཡར་འཕེལ་ཡག་ཡོང་། ཉོན་མོངས་རྣམ་རིག་ཡུལ་ན་མེད་ན་དབང་ཕྱོགས་ལ་མེད་བར་ན་མེད། དེ་དག་བར་ལ་མེད་ན་དེ་དག་དམ་པའི་འགྲོ་བ་སུ་གནས་ཤིག་གསུངས་ཡོད། འོ་རེད། འོ་ཐུག་དེ་ཡིན་ན། ཐ་མ་དགྲ་བོ་ཡིན་ན་ཆུང་ཡང་ནི་ཡུལ་ཅན་དེ་ཚོ་གནས་ཆེན་ཡོད་ཡིན། ནུས་པ་བསྟེན་ན་དེ་ཅི་ཐོག་ཉོན་མོངས་དགྲ་ཚུལ་དེ་དང་འཛོམས། དེ། ཐ་མ་དགྲ་བོ་ཡིན་ན་ཆུང་ཡང་ནི་ཡུལ་ཅན་དེ་ཚོ་གནས་ཆེན་ཡོད་ཡིན། དེ་ག་རེད། དཔེར་ན་ང་རང་ཚོ་དེ་དགྲ་རེད། དམག་རེད། རྒྱབ་རེད། དགྲ་རྒྱག་གི་ཡོད། ཐ་མ་དགྲ་བོ་ཡིན་ན་ཆུང་ཡང་ནི། ཁོ་ཕམ་བྱས་ང་རང་ཁྲིད་ཡག་བྱས་དམག་རྒྱག་བྱས་ང་རང་ཚོ་ཁྲིད་བྱུང་ན། ཐ་མ་དགྲ་བོ་ཡིན་ན་ཆུང་ཡང་ནི་ཡུལ་ཅན་དེ་ཚོ་གནས་ཆེན་ཡོད་ཡིན། ཡུལ་གཞན་དག་ལ་ཕྱིན་ནས་ཡུལ་གཞན་དག་ལ་ཕྱིན་ནས་ད་ཁོས་པའི་མང་པོ་གི་དགྲ་རིགས་དང་དཔུང་ཚོགས་མང་པོ་གི་དགྲ་དེ་རེད། དང་པོ་ཁོ་ཕམ་པ་རེད་ཟེར། ཁོ་ཕམ་ཚར་དུས་ཁོ་ཕར་ཕྱིན་ནས་ཁོས་དེ་འདྲ་པའི་དྲག་སྒྲིག་ཅིག་རེད། ཡུལ་གཞན་དག་ཏུ་གནས་ཤིང་ཡོང་། ནུས་པ་བསྟེན་ནས་དེ་ནས་ཕྱིར་ལྡོག་ཏུ་ཁོ་ནུས་པ་ཡོད་པ་དེ་ནི་ཚུར་ཡོང་རྗེས་ང་རང་ཚོ་ཕམ་པ་ཅིག་དམག་རྒྱག་གི་རེད། འཇིག་རྟེན་གྱི་དགྲ་དེ་ལས་ཉོན་མོངས་དགྲ་དེ་དེ་ལ་འདྲ་མ་ཡིན། ཉོན་མོངས་དགྲ་དེ་དེ་ལ་འདྲ་མ་ཡིན། ཉོན་མོངས་པ་དེ་ཁོ་ཚོ་ཕམ་པར་བརྒྱབ་སོང་ན། ཨེ་ནི་པའི་ཚུར་ཁོས་པའི་དགྲ་རུ་བྱས་ནས་ཚུར་དམག་རྒྱག་པ་དེ་ནས་ཡོང་མ་ཡོང་། དེ་གསུངས་པ་ལ་རྒྱལ་སྲས་ཆེན་པོའི་ཞི་བ་ལྷས། ད་དུང་ཐ་མར་དགྲ་བོ་ཡིན་ན་ཆུང་ཡང་ནི་ཡུལ་ཅན་དེ་ཚོ་གནས་ཤིང་ཡོང་འདུག་ཅིང་ནུས་པ་བསྟེན་ནས་དེ་ནས་ཕྱིར་ལྡོག་གི། འོ་རེད། ཉོན་མོངས་དགྲ་ཚོ་ཁྱེད་རང་འདྲ་མ་ཡིན། ཉོན་མོངས་ཤེས་རབ་མུ་གེ་པོ་ཟླ་འོད་ལས་དང་དུ་བསྐུལ་བ་སྟེ། གང་འདོད་གནས་ན་བདག་མེད་བྱ་བྲལ་བ་བློ་ལྡན་དག་ལ་སོ་མ་མེད་པར་ཟད། དེ་ཡིན་ན་དེ་ལྟ་བུ་ཉོན་མོངས་ཀྱི་དགྲ་དེ་ག་བ་ཡང་འདི་ན་ཡོད་མ་རེད། རང་རྒྱུད་ལ་ཐོན་གྱི་ཡོད་མ་རེད། འདི་ན་ཡོད་མ་རེད། ཉོན་མོངས་ཀྱི་དགྲ་ཡུལ་ལ་མ་རེད། དབང་ཕྱོགས་ལ་ནི་བར་ན་རེད། ཉོན་མོངས་ཀྱི་དགྲ་དེ་ཡུལ་འཛོམས་པ་དེ་འདྲ་ལ་མེད། དབང་པོ་ལྔའི་སྒོ་ལ་ཡང་མེད། དབང་ཤེས་ཀྱི་ཤེས་པའི་སྒོ་ལ་ཡང་མེད། དབང་རྟེན་ཚོགས་པ་དང་ཡོད་ལ་དེའི་བར་ལ་ཡང་མེད། དབང་ཚོགས་ལ་མེད་པ་དེ་དག་ག་ལ་མེད་ན་དེ་དག་ག་ལ་འགྲོ་བ་སྟེ། དེ་འུ་ཉུང་ས་ནི་ག་ལ་རང་ལུགས་སུ་ལྷན་དུ་ཐོབ་ཡོད་རེད། འོ་རེད། དེ་ཡིན་ཙང་ཉོན་མོངས་ཀྱི་འབུར་འཇོམས་བྱས་ནས་ཉོན་མོངས་ཀྱི་མེད་པར་བཟོ་བ་ཡིན་ན་ཁོ་ཡར་ནས་འཕེལ་ཡག་ཡོད་རེད། དེ་ཡིན་ཙང་དང་པོ་བཤེས་གཉེན་བསྟེན་ཚུལ་གྱི་ཐོག་ནས་དགེ་བའི་བཤེས་གཉེན་མ་ལུས་པ་དང་མ་འདྲེས་པ་བློ་ངན་ཕྲ་བ་དེ་རེ་རེ་བསགས་ནས་དེ་ཁོ། འོ་རེད། བློ་བཟང་པོ་ཞིག་གིས་རེ་རེ་འབུར་འཇོམས་དུ་བཏང་ན་ཨེ་ནི་ཁོ་ཡར་དེ་ཁོ་འཕེལ་ཡག་ཡོད་མ་རེད་ས། ཨ་ནོ། ལེགས་པར་གསུངས། ལེགས་པར་བརྟགས་པས་ལེགས། ཚིག་དེ་འདྲ་རེད་ཁོ། རེད་དོ། ད་ད་ལྟ་ཚོ་རེ་དུས་ཚོད་ག་ཚོད་ནས་ག་ཚོད་མ་འདྲ་རེད་ཁོ་རེ་རེ་ཞུ་དགོས་ཚིག་ལ་ནི་མ་རེད། དེ་ཙམ་ང་རང་ཚོ་ལས་དང་པོ་བ་ནི་བཤེས་གཉེན་བསྟེན་ཚུལ་དུ་འདུག་ཁྱད་པར་དུ་ རྩ་བའི་བླ་མ་དེ་ཉིད་ཚེ་འཕོས་པ་ཙམ་གྱིས་ཉེས་པའི་འཇིགས་པ་ཐོབ། རང་གི་རྩ་བའི་བླ་མ་དེ་ཚེ་འཕོས་པ་ཙམ་གྱིས་ངན་སོང་གི་འཇིགས་པ་ཡང་ཐོབ། དྲན་པ་ཙམ་གྱིས་འཁོར་བའི་སྡུག་བསྔལ་ལས་ཐར་བ། གསོལ་བ་བཏབ་ན་དངོས་གྲུབ་ཐམས་ཅད་བདེ་བླག་ཏུ་སྩོལ་བ་ནི་སྐྱབས་གནས་བསླུ་བ་མེད་པ་དཀོན་མཆོག་གསུམ་ཡིན་གྱི་འདུག་བདག་ཉིད་དུ་རང་མི་རིགས་ནས། བླ་མ་དེ་ཡི་མཚན་བརྗོད་པ་ཙམ་གྱིས་མི་ལ་མཆི་མ་ཤོར་བ་དང་ལུས་ཀྱི་བ་སྤུ་ལྡང་བ་ཟེར། ང་རང་ཚོས་དཔེ་ཆའི་དགེ་རྒན་ཡིན་ན་མཚན་བརྗོད་པ་ཙམ་གྱིས་གལ་ཆེན་པོ་བརྗོད་དགོས་ཆོག་མེད་པ་དེ་ཁ་དགེ་བའི་བཤེས་གཉེན་གྱི་སངས་རྒྱས་ཀྱི་འདུ་ཤེས་རྒྱག་པ་སྐྱོན། ཨ་སོ། འོ་སྐྱོན། བླ་མ་དེ་ཉིད་ཚེ་འཕོས་པ་ཙམ་གྱིས་ངན་འགྲོ་ཡི་འཇིགས་པ་ཐོབ། དེ་ཡིན་ན་བླ་མའི་མཚན་ཐོས་པ། བླ་མའི་མཚན་དེ་རང་གི་ཨ་མདོ་ཐོས་ན་ངན་འགྲོ་གི་སྡུག་བསྔལ་ལས་ཐར། བླ་མ་དེ་ཉིད་དྲན་པ་ཙམ་གྱིས་འཁོར་བའི་སྡུག་བསྔལ་སེལ་བ། བླ་མ་ལ་གསོལ་བ་བཏབ་ན་འོ་ཡ། འདི་ཞེས་ལེགས་ཚོགས་ཀྱི་དངོས་གྲུབ་ཐམས་ཅད་བདེ་བླག་ཏུ་སྩོལ་བ་ནི་སྐྱབས་གནས་དམ་པ། འཇིག་རྟེན་གྱི་དེ་ནས་པའི་གྲོགས་དེ་འདྲ་ཡི་གཙོ་བོ་དེ་འདྲ་ལྟ་བུ་མ་ཡིན་པར། བསླུ་བ་མེད་པ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་འདུས་པའི་བདག་ཉིད་ཡིན་སྙམ་པའི་བསམ་པ་དེ། ཨ་སོ། དེ་ནས་འོ་དེ་འདྲ་ཡིན། དེ་ཡིན་ན་ང་རང་ཚོ་རྩ་བའི་ང་རང་ཚོ་སངས་རྒྱས་མ་ཐོབ་པ་དེ་ཡིན་ན་རྩ་བའི་བླ་མ་ཡོད་པའི་ཐུན་རྗེ་ཐ་མ་གི་འདུ་ཤེས་དེ་མ་གཏོགས་མེད་པ་ལ་ཨེ་ནི་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ལ་རང་ཚོ་ཡི་གཏུགས་པ་དེ་ག་ནས་ཤེས། དེ་ཡིན་ན་ང་རང་ཚོ་འོ་ནི་རང་གི་དགེ་བའི་བཤེས་གཉེན་དང་རྩ་བའི་བླ་མ་དེ་ཉིད་ངེས་འབྱུང་གི་མཚན་ཐོས་པ་ཙམ་གྱིས་ངེས་འབྱུང་གི་འཇིགས་པ་ལས་ཐར། དེ་དྲན་པ་ཙམ་གྱིས་འཁོར་བའི་སྡུག་བསྔལ་ལས་ཐར། གསོལ་བ་བཏབ་ན་དངོས་གྲུབ་བདེ་བླག་ཏུ་སྩོལ་བ་ཡིན་པས་སྐྱབས་གནས་མཐར་ཐུག་པ་དེར་ཡིད་ཆེས་བྱེད། དེ་གསོལ་བ་ལ་འདི་ནས་འདེབས་བསམ་པ། དེ་ཡིན་ཙང་ང་རང་ཚོ་མི་ཡི་བར་ཆོས་ལུགས་ཨ་ན་ན་ཆོས་ལས་མ་གཏོགས་པ་སྐྱབས་ཤིག་མེད་ཅེས་ཡིན་པ། སྐྱབས་སུ་ཞིག་མེད། དེ་ལྟར་ཐེག་ཆེན་སློབ་མ་རེ་ནས་ཤེས་ཀྱི་ཡོད་ངས་ཡིད་ཆེས་པ་དང་ཐག་ཆོད་པ་གཉིས་པ་རེད་ཞུས་ཡོད། དེ་ལྟར་དེ་གནད་འགག་ཡིན་ཞེས་ཞུས་ཡོད། རེ་ས་གཞན་ན་མེད་པའི་བློ་ཀུན་སྐྱེ། རེ་ས་གཞན་ན་མེད་པའི་བློ། དེ་ནས་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱི་དེ་དང་ནི། ཚོགས་ཀྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མེད་པའི་དོན་ཏེ། འདུས་ས་དེ་ནི་ཚོགས་ཁང་ལྟ་བུ་རང་གི་ཡིད་བཞིན་མི་བྱེད། མ་གཏོགས་པའི་དེ་ལས་གཞན་དུ་བྱེད་པའི་རང་གི་བློའི་རེ་སྐྱོར་དེ་ལྟར་དེ་འདྲ་ཅི་ནས་མེད། དེ་མེད་ན་གདུང་ཤུགས་ཙམ་གྱིས་དམིགས་བརྩེ་མ་ཡིན་གསོལ་བ་གང་མང་བཏབ། གདུང་ཤུགས་དང་། གདུང་ཤུགས་དྲག་པོ་དེ་གདུང་གདུང་ནི་ཅི་ཞེས་བ་རེད། བསམ་བློ་ཙམ་གྱིས་གདུང་ཤུགས་གདུང་ཞིག་དེ་གོ་རྒྱུ། གདུང་དེ་ག་རེ་རེད། འཁོར་བ་དང་ངན་སོང་རེད། ངན་སོང་གི་སྡུག་བསྔལ་གདུང་བ་ཡིན་ན་གདུང་། གསུམ་པ་དེ་ལ་ཐར་འདོད་ཀྱི་བློ་སྐྱེ་བའི་ད་ལྟ་ནི་དེ་ལ་ཐར་པ་སྐྱེ་མ་ཐུབ་པའི་བློ། དེ་སུའི་ཕྱིར་ན། དེ་ཡིན་ན་ཨེ་ནི་པའི་ཁོའི་བར་ཆད་ཅིག་ཡིན་ན་ངས་ཁོ་བསད་ཡོད་པ་ཡིན། དེ་ཞུས་པའི་སྒང་ནས་ཨེ་ནི་འཇམ་མགོན་བླ་མས་ནི་ཉི་མ་དེ་རིང་ནས་བྱས་ཏེ་ཁྱོད་ད་ནི་ངའི་རྩར་བསྡད་མི་དགོས། རྒྱུགས་གསུངས་པ་རེད། བྱེ་བྲག་པ་ལ་ཕུད་པ་རེད། ཕུད་ཀྱང་བྱེ་བྲག་པ་ལ་ཁོ་འགྲོ་མ་ཕོད་ནས། ཨེ་པའི་དཔལ་ཁྲི་པ་ཐག་རིང་པོ་ལ་འགྲོ་མ་ཕོད་པ་བྱས་འཇམ་མགོན་བླ་མའི་བཞུགས་ཁྲིའི་འོག་ལ་བསྡད་ནས། བཞུགས་ཁྲིའི་འོག་ལ་བསྡད་བསྡད་ན་བྱེ་བྲག་པ་ལ་བཞུགས་ཁྲིའི་འོག་ལ་བསྡད་བསྡད་ན་བྱེ་བྲག་པ་ལ་བཞུགས་ཁྲིའི་འོག་ལ་ད་ཁོ། དེ་དུས་རྒྱུན་དུ་ཡིན་ན་དགོང་དག་གཏོར་མ་འབུལ་གནང་གི་ཡོད་རེད། ཁོ་དེ་ཟ་གི་ཡོད་རེད། ད་རྗེ་རིན་པོ་ཆེ་ཡིས་ཨ་ནི་པའི་གཏོར་མ་འབུལ་གནང་གི་ཡོད་རེད། ཨ་ནི་ཁོ་གྲོད་ཁོག་ལྟོགས་བྱས། ཨ་ནི་པའི་ད་ཤི་རྒྱུ་ལ་ཐག་ཉེ་ཡ་ཞེ་དྲག་དཀའ་ལས་ཁག་རེད་ཁོ། འགྲོ་མ་ནུས་པ་བྱས་ཨ་ནི་བཞུགས་ཁྲིའི་འོག་ལ་ད་བྱ་དེ། དེ་འདྲའི་གཅིག་ལ་ཨ་ནི་པའི་རྒྱ་འདྲེ་འབའ་བ་དགུ་ཚོས་ཨ་ནི་པའི་དགའ་ལྡན་ལ་དམག་བྱུང་། དགའ་ལྡན་ལ་དམག་བྱུང་བའི་སྒང་ལ་ཨ་ནི་པའི་དམ་ཅན་ཆོས་རྒྱལ་བཏང་ལ་ནས་དེ་རིང་དམག་ནི་སླེབས་ཡ་དེ་ག་རེ་འདུག་ཟེར་ལྟོས་ཅིག་བལྟས་པའི་སྒང་ལ་རྒྱ་འདྲེ་འབའ་བ་དགུ་ཚོས་དེ་ཨ་ནི་པའི་ཁོ་རང་དང་པོ་འཇིགས་བྱེད་ཀྱི་བསྙེན་པ་བཅག་བྱས། ཨེ་ནི་ཁོ་ལ་ཞེ་སྡང་དང་ཁོང་ཁྲོ་ཉོན་མོངས་དེ་ལ་འདུལ་མ་ཐུབ་ན། དེ་ནས་སྔགས་བགྲངས་པའི་རྒྱུ་ནུས་མཐུ་ལ་བརྟེན་ནས་རྒྱ་འདྲེ་འབར་བ་དགུ་སྒྲོལ་དུས་དེ་ནི་པའི་རྡོ་རྗེ་འཇིགས་བྱེད་ནང་བཞིན་དུ་ཡོད་ཡིན། དེ་ལ་ཡང་དམ་ཅན་ཆོས་རྒྱལ་ཁོའི་འདུག་ཅིག་བལྟས་པ་ལ། ངའི་བས་དེ་ནི་ཨ་ཅོ་རེད་ཅེས་པའི་བསམ། ཨེ་ནི་ཁྱོད་ཁོས་ཚིག་མིག་བལྟས་རྗེས་རྡོ་རྗེ་འཇིགས་བྱེད་ཡིན་པ་ལ། ཨེ་ནི་ཁོས་ལམ་སང་ཚུར་ནས་རྗེ་རིན་པོ་ཆེ་ལ། རྗེ་རིན་པོ་ཆེ་ག་རེ་གསུངས་ཏེ་ངའི་ཨ་ཅོ་རེད་ཞུས། ཁྱེད་ར་བ་ལ་དེ་མི་ཤེས་དེ་ནི་བས་རྡོ་རྗེ་འཇིགས་བྱེད། དེ་ཡིན་ན་ཨེ་ནི་བས། དེ་ཁྱོད་ཨ་ཅོ་དེ་ཅག་ཨེ་ཡིན་ན་ཨེ་ནི་ཕྱི་དྲགས་པ་ལ་ཁོ་ཡོད་ན་དེ་ཁོས་རེད་ཧ་གོ་མདོག་ཁ་པོ་རེད། ཁྱོད་ཧ་གོ་གི་མི་འདུག་ད་ཕྱི་དྲགས་པ་ལ་ཁོ་ནི་ངས་པིག་ཁ་ད་ག་ཅིག་རེད་ན་གསུངས་རེད། གསུངས་ཏེ་ཕྱི་དྲགས་པ་ལ་ཁོ་བས་ད་བས་ཤི་གྲོགས་ཅིག་ཡོད་རེད། ཁོ་བས་དགའ་ཐག་ཆོད་ཅན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཨེ་བས་ལམ་སང་ཁྲིད་འོང་ན་དོན་གྱི་ང་ད་ག་ཡོད་ཞུས། དེ་ཞུས་པའི་ངང་ལ་ཨེ་ནི་ཕྱི་དྲགས་པ་ལ་ཁྱོད་ཕྱིན་བྱས་ནས་ཨེ་ནི་ག་རེ་འདུག་ལྟོས་ཤོག་ཟེར་བཀའ་གནང་། བཀའ་གནང་བའི་སྒང་ལ་ཨེ་ནི་ཕྱི་དྲགས་པ་ལ་ཕྱིན་བྱས་ནས་བལྟས་པའི་སྒང་ལ་ཨེ་ནི་རྒྱ་འདྲེ་འབར་བ་དགུ་བརྩེགས་ཡིན། རྒྱ་འདྲེ་འབར་ནས་ཨེ་ནི་ཕྱི་དྲགས་པ་ལ་ཁོ་གིས་བསད་བྱས་ནས་སྙིང་དེ་ཚུར་བླངས་ནས་ཨེ་ནི་བས། ང་ཡང་དགའ་སྐྱིད་པའི་དེ་ནི་བས་འཇིགས་བྱེད་ཀྱི་སྐུ་མདུན་ནས་ནི་བཞག་ཡང་ནི་རྗེ་རིན་པོ་ཆེ་དེ་དེ་ཞུས་པས། ཞུས་ནས་ཨེ་ནི་བས་ཁོ་བས་དགའ་ཐག་ཆོད་ནས་ཨེ་ནི་བས། ཨེ་ནི་ཁོས་ཁོ་རང་བསྟོད་པ་ཅིག་ལ་སྡང་བཏང་། སྡང་སྟེ་འཇམ་མགོན་བླ་མས་མགོན་པོ་བཀའ་གཉན་དེ་ཚུར་བླངས་གནང་ནས་ཨེ་ནི་དེའི་མགོན་པོ་བཀའ་གཉན་དེ་སྡང་སྟེ་ཨེ་ནི་བས་ནས་བ་དེ་སྨད་རྒྱུད་གྲྭ་ཚང་ལ་བཙུགས་པ་གནང་། བཙུགས་པ་གནང་ནས་ཨེ་ནི་ཕྱི་དྲགས་པ་ལ་ཁོའི་སྡང་དེ་ག་དུས་དབྱངས་དེ་ག་དུས་འཐེན་ཡོང་ན་ཡང་ཁོ་རང་དབང་མེད་པར་ཁོ་དེ་ཡོང་གི་ཡིན་ཞེས་ཞུས་དམ་བཅའ་བྱས་པས། དེ་བྱས་པ་ཡིན་ན་ཨེ་ནི་བས་དེ་དབྱངས་དེ་བས་འདུག་སྡང་འདུག་དེ་ཡིན་ན་ད་ལྟ་དེ་གི་བསྟན་འཛིན་སྤེལ་ལེགས་མ་གི་ཆོས་འབྲེལ་འདི་དགའ་ལྡན་རྣམ་པར་རྒྱལ་དུ་གླེང་བསྡད་པའི་གི་ཚེ་གནས་ཙམ་གྱི་མཁའ་འགྲོ་མ་རྣམས་ཀྱིས་དབྱངས་ཤིག་བཏང་། འདུག་དེ་ལ་རྗེ་ཐམས་ཅད་མཁྱེན་པ་བདེ་མཆོག་གི་ཆོས་འབྲེལ་དུ་འགྲོ་བར་ཡིན་པ་ཡིན་གསུངས། བླ་མ་མ་ཚོགས་ལ་ཐུགས་ལ་རྟོགས་པ་གསར་དུ་སྐྱེ་དགོས་པ་དང་སྔར་མེད་ཀྱི་བདེ་ཆེན་གསར་དུ་སྐྱེ་དགོས་གང་ཡང་མེད་ཀྱང་སྒྲུབ་པ་པོ་རང་ཉིད་ཚོགས་སྒྲུབ་དགོས་ཤིང་ཟག་མེད་ཀྱི་བདེ་བ་ཁྱད་པར་ཅན་གུ་ནས་གུ་ནས་འཚོལ་བ་བསམ་དགོས་པ་ཡིན། འོ་འདུག་དེ་ཡིན་ན་ད་སྐྱབས་རྗེ་བདེ་ཆེན་སྙིང་པོ་གིས་དེ་ནས་བས་བླ་མ་མཆོད་པ་བདེ་མཆོག་སྦྲགས་མ་གི་དབྱངས། དུས་ཚོད་གང་ག་དེ་དེ་ནས་བས་འོ་ལ་སྟག་ཕུ་རྡོ་རྗེ་འཆང་། དེ་ནས་བས་དགའ་ལྡན་ཡིན་པའི་ཆོས་ལྡན་གྱི་ཞིང་དུ་ཕེབས་ནས་དགའ་ལྡན་ནས་དབྱངས་དེ་དེ་མ་གླེང་ཡོད། དེ་ཡིན་ན་སྙན་བརྒྱུད་ཀྱི་དབྱངས་ཨེ་ས་སྙན་བརྒྱུད་ཀྱི་དེ་ནས་བས་གདངས་ཐུན་མོང་མ་ཡིན་པ། འོ་ལ་དེ་ནས་དེ་བས་འདུག་སེ་བྱས་ནས་འདུག་དེ་ལ་གོང་དུ་བཤད་པ་དེ་དག་ནི་ཕྱི་ཡི་ཉེས་སྤྱོད་འབུལ་ཚུལ་ཡིན་ལ། ནང་གི་ཉེས་སྤྱོད་འབུལ་ཚུལ་ནི་བཤད་རྒྱུད་རྡོ་རྗེ་ཕྲེང་བའི་ལེའུ་56་པ་ལས། དེ་བཞིན་ཕྱི་དང་ནང་དང་ནི། གཉིས་ཀ་ཡང་ནི་ཉོན་མོངས་པ། གཟུགས་ལ་སོགས་འདུ་བྱེད་རྣམས་ནི། ལྷ་ལམ་ལ་ནི་དབུལ་བ་སྟེ། རྒྱུ་ནི་ལྔ་ནི་ངེས་ལས་ཏེ། རྒྱུ་ལྔ་ངེས་པར་འབྱུང་བ་ནི། ཕྱི་ནང་དབུགས་དང་ལྡན་པ་ནི། འདོད་པ་ལྔ་རྣམས་སྤྱོད་པ་སྟེ། དབང་པོ་གང་དང་གང་ལམ་གྱིས། སྒྲུབ་པ་པོ་ནི་འོད་ཐོབ་པ། དེ་དག་ཐམས་ཅད་ཐུགས་རྗེ་ཆེ། མཉེས་པའི་ཕྱིར་ནི་དབུལ་བ་སྟེ། གང་དག་དགའ་བའི་མེ་ཏོག་གིས། རྡོ་རྗེ་ཉི་མ་པདྨ་ཉིད། མེ་ཏོག་བདག་ཉིད་ལ་མཆོད་པ། རྡོ་རྗེ་ཙམ་གྱི་དམ་ཚིག་སོགས། རྣམ་རྟོག་ཚུལ་ཡོད་མ་ཡིན་ཞིང་། དེ་ལྟར་ལྟ་བུའི་མེ་ཡིས་ནི། ངེས་པར་བསྲེག་པ་དེ་ནི་ཕུལ། ཐུགས་ཀྱི་རྡོ་རྗེ་ལ་ནི་དབུལ། ཞེས་གསུངས་པའི་དོན་རྗེ་ཐམས་ཅད་མཁྱེན་པའི་རྡོ་རྗེ་དབྱངས་སུ་མཛད་པ་ནི། གསང་བའི་འཁོར་ལོ་ཨིནྡྲ་ནཱི་ལ་ལྟར། ཤིན་ཏུ་དགོངས་པའི་རྡོ་རྗེ་ཕྲེང་བ་ཡིས། བརྒྱུད་པའི་སྙིང་པོ་ལས་འོངས་མེ་ཏོག་མ། མི་བསྐྱོད་རྡོ་རྗེ་ལ་སོགས་དབྱིངས་ཤེས་པ། དེ་ན་ནང་གི་ཉེས་སྤྱོད་འབུལ་ཚུལ། ནང་གི་ཉེས་སྤྱོད་ཨ་ཁུ་འོ་དེ། དེ་ཡིན་ན་ཨེ་ནི་བས། གསང་བའི་འཁོར་ལོ་ཨིནྡྲ་ནཱི་ལ་ལྟར། ཤིན་ཏུ་དགོངས་པའི་རྡོ་རྗེའི་ཕྲེང་བ་ཡིས། བརྒྱུད་པའི་སྙིང་པོ་ལས་འོངས་མེ་ཏོག་མ། མི་བསྐྱོད་རྡོ་རྗེ་ལ་སོགས་དབྱིངས་ཤེས་པ། སྤྲུལ་པའི་འཁོར་ལོ་ལྟ་བུའི་མེས་བསྲེགས་པས། ཡིད་འོང་དྲིའི་ངད་ལྡན་ག་བུར་གྱི། ཉམས་སུ་མྱོང་བའི་ཡིད་རབ་ཚིམ་བྱེད། མི་བསྐྱོད་རྡོ་རྗེ་ལ་སོགས་དབྱིངས་ཤེས་པ། ཆོས་ཀྱི་འཁོར་ལོའི་དབུས་གནས་བདེ་བའི་དབང་། སྔོན་ཉི་མ་ཟླ་བའི་འོད་ཟེར་གྱིས། མི་ཤེས་མུན་པ་སྔར་གྱི་མུན་མིན་འདྲ། མི་བསྐྱོད་རྡོ་རྗེ་ལ་སོགས་དབྱིངས་ཤེས་པ། བདེ་ཆེན་འཁོར་ལོའི་དབུས་ན། ལེགས་གནས་པ། ཀུནྡ་ལྟ་བུར་དྲིས་བྱུགས་པ་ཡིས། ལུས་ཀུན་ཁྱབ་པའི་བདེ་བའི་མཆོག་སྟེར་བ། མི་བསྐྱོད་རྡོ་རྗེ་ལ་སོགས་དབྱིངས་ཤེས་པ། རྨི་ལམ་ཡུལ་ལ་རོལ་པ་ཇི་བཞིན་དུ། གང་གང་དབང་པོའི་ལམ་ནས་བྱུང་ན་ཡང་། དེ་དང་དེ་ཡི་ཡུལ་ལ་ལོངས་སྤྱོད་ཟད། མི་བསྐྱོད་རྡོ་རྗེ་ལ་སོགས་དབྱིངས་ཤེས་པ། མཉམ་སྦྱོར་བདེ་བའི་རོལ་པ་ལས་བྱུང་བའི། མི་ཤིགས་དེ་ནས་ཞི་བའི་མཆོག་གི་རོལ་མོ་འདྲ། ཨ་ལི་ཀ་ལི་གདངས་སུ་ཤར་བ་ན། མི་བསྐྱོད་རྡོ་རྗེ་ལ་སོགས་དབྱིངས་ཤེས་པ། ཞེས་གསུངས་པ་དང་། ནང་རྡོ་རྗེ་དབུས་ལ་གཉིད་དུ་སྙོམས་པ་ལས། རྫོགས་རིམ་གྱི་རྟོགས་པ་འཆར་བར་འགྱུར་བ་གཅིག་པའི་ཚུལ་གྱིས། འདི་དག་ནི་གསང་བ་ལས་ཀྱང་ཆེས་གསང་བ་རྣམས་སོ། འོ་དེ། དེ་ཡིན་ན་འདིའི་མཆོད་པ་འདི་ནང་གི་དེ་ནས་པས། ནང་གི་དེ་ནི་ཉེས་སྤྱོད་འབུལ་ཚུལ་ཏེ། ནང་གི་ཉེས་སྤྱོད་འབུལ་ཚུལ་དེ་ལམ་ལ་བརྟེན་ནས་ཉེས་སྤྱོད་འབུལ་ཚུལ་ལམ། ཨ་ལས། བསྐྱེད་རིམ་ནས་ཟེར་ཏེ་རྫོགས་རིམ་གྱི་བར་གྱི། རེད་བ། རླུང་ཕྲ་རགས་འདུ་ཚུལ་ལ་སོགས་པ། སྙིང་གི་རྩ་མདུད་ཀྱི་དབུས་སུ་དེ་ནས་པས། ཨ་ལས་རོ་རྐྱང་གཉིས་ཀྱི་རླུང་དབུ་མར་འདུ་ཚུལ་ལ་སོགས་པ། གཏུམ་མོ་གི་མེ་འབར་ཚུལ་ལ་སོགས་པ། དེ་ལ་བརྟེན་ནས་ཡལ་བ་མེད་དེ་ནི་དགའ་བཞི་ལ་བརྟེན་ནས་བདེ་ཆེན་འདྲེན་ཚུལ་ལ་སོགས་པ་དེ་ཐམས་ཅད་མེད་པ་དེ་མཆོད་པའི་རྫས་སུ་མེད་ན་ཡང་འགྲུབ་ཡ་རེད། དེ་ལྟར་གསང་བའི་འཁོར་ལོ་ཨིནྡྲ་ནཱི་ལ་ལྟར་ཞེས་པ་ནི་ད་ལྟ་འདི་གང་ག་མེད་པ་དེ་ལས་དེ་ནི་པས་བསྐྱེད་རིམ་རྫོགས་རིམ་གྱི་ལམ་གྱི་རིམ་པ་ཆ་ཚང་བ་རེད། དེ་ལ་ཚང་བ་རེད། དེ་གསང་བ་ལས་ཀྱང་ཆེས་གསང་བ་ཡིན། བསམ་པ་འདོད་ཡོན་འབུལ་བ་ནི། བསམ་པ་འདོད་ཡོན་འབུལ། གཟུགས་སྒྲ་དྲི་རོ་རེག་བྱའི་དཔལ་ལྡན་ཏེ། ཕྱི་ནང་འདོད་ཡོན་ལྷ་མོའི་ཚོགས་ཀྱིས་ཁྱབ། ཅེས་པ་སྟེ། རང་གི་སྙིང་ག་ནས་གཟུགས་ཀྱི་ལྷ་མོ་ཕྱག་ན་མེ་ལོང་འབར་བ་ངོས་གཉིས་པ་ཐོགས་པ། སྒྲ་ཡི་ལྷ་མོ་ཕྱག་ན་པི་ཝང་སྔོན་པོ་ཐོགས་པ། དྲིའི་ལྷ་མོ་ཕྱག་ན་དྲིའི་དུང་ཆོས་ཐོགས་པ། རོའི་ལྷ་མོ་ཕྱག་ན་བདུད་རྩི་ཞལ་ཟས་ཐོགས་པ། རེག་བྱའི་ལྷ་མོ་ཕྱག་ན་ན་བཟའ་ཐོགས་པ་དཔག་ཏུ་མེད་པ་སྤྲོས་ཏེ། བླ་མ་ལྷ་ཚོགས་རྣམས་ལ་འདོད་ཡོན་དེ་དང་དེ་དག་ཕུལ་ཏེ་ཐུགས་རྒྱུད་ལ་ཟག་མེད་ཀྱི་བདེ་བ་ཁྱད་པར་ཅན་སྐྱེས་ནས་མཆོད་ལྷ་རྣམས་སྙིང་གར་བསྡུ། མཆོད་པའི་ལྷ་མོ་དེ་དག་ཐམས་ཅད་ཞལ་གཅིག་ཕྱག་གཉིས། ཕྱག་གཉིས་མ་ཤིན་ཏུ་སྒེག་ཅིང་ཞལ་འཛུམ་བག་དང་ལྡན་པ། ཟོལ་གྱིས་ལྟ་བ་ལ་སོགས་པའི་རྣམ་འགྱུར་མཛད་པ་ལང་ཚོ་དར་ལ་བབ་པ། འདོད་ཡོན་ལྔ་ཡི་དགའ་བས་རོལ་པ། གཟུགས་ཡིད་དུ་འོང་བ། གླུ་དབྱངས་སྙན་པ། ལྷན་སྐྱེས་ཀྱི་བུ་དྲི་བཟང་འཐུལ་བ། ཤིན་ཏུ་དམར་བའི་རོ་མཆོག་དང་ལྡན་པ། རེག་བྱ་འཇམ་པ། བླ་མ་ལྷ་ཚོགས་རྣམས་ཀྱི་ཐུགས་རྒྱུད་ལ་ཟག་མེད་ཀྱི་བདེ་བ་ཁྱད་པར་ཅན་སྐྱེད་ནུས་པ་ཤ་སྟག་ཏུ་བསམ། འོ་དེ། ཉེར་སྤྱོད་དང་ཕྱི་ནང་གི་འདོད་ཡོན་རྣམས་སྔར་གྱི་ཐབས་མཁས་ཀྱི་སྒོ་ནས་འབུལ་ཚུལ་དེ་ལྟར་བྱས་པས་བསོད་ནམས་ཀྱི་ཚོགས་རླབས་ཆེན་སྐད་ཅིག་རེ་རེས་གསོག་ནུས་པ་དང་། རྫོགས་རིམ་གྱི་རྟོགས་པ་ཐོབ་ནས་སྐྱེ་བའི་དགེ་རྩ་སྨིན་བྱེད་དུ་སོང་ནས་མྱུར་དུ་མཆོག་འགྲུབ་པ་ལ་སོགས་པའི་ཕན་ཡོན་དང་མཐའ་ཡས་པ་དཔལ་གསང་བ་འདུས་པའི་རྩ་རྒྱུད་ལེའུ་བདུན་པ་དང་བརྒྱད་པ་རྣམས་ལས་གསུངས་ཤིང་། མཆོད་པ་དེ་དག་གི་ངེས་དོན་ཁྱད་པར་ཅན་ནི་བཤད་རྒྱུད་རྡོ་རྗེ་ཕྲེང་བ་དང་དགོངས་པ་ལུང་སྟོན་སོགས་ལས་རྒྱ་ཆེར་གསུངས། དེ་ལྟར་ཆོས་ཀྱི་ཉེར་སྤྱོད་འདོད་ཡོན་རྣམས་འབུལ་བའི་ཚེ་མཆོད་པ་སྣ་རེ་ཙམ་མ་ཡིན་པར་དངོས་སུ་བཤམས་པ་དང་། ཡིད་ཀྱིས་སྤྲུལ་པའི་མཆོད་པ་དཔག་ཏུ་མེད་པ། ཕྱོགས་བཅུའི་ཞིང་རབ་འབྱམས་ཀྱི་མཆོད་པ་རྣམས་ཀྱི་བློས་བླངས་ཏེ། བཀའ་དྲིན་མཆོད་པའི་སྤྲིན་ཕུང་བསམ་གྱིས་མི་ཁྱབ་པས་རང་གི་ཁམས་ཀུན་ཡོངས་སུ་བཀང་སྟེ་འབུལ་བ་ཡིན་ལ། ནང་གི་འདོད་ཡོན་འབུལ་བ་ནི། འོ་ལས་རྗེ་ཐམས་ཅད་མཁྱེན་པས། འདོད་པའི་སྒྱུ་རྩལ་64་ལ་མཁས། ཡིད་འཕྲོག་ཡོངས་སུ་ལང་ཚོ་དཔལ་ཡིན། པདྨའི་གདན་དུ་ས་འཛིན་ལོངས་སྤྱོད་ལ། མི་བསྐྱོད་རྡོ་རྗེ་ལ་སོགས་མཉེས་ཤིང་། ཟོལ་གྱིས་ལྟ་ཞིང་འཛུམ་པའི་ཞལ་རས་ཅན། དུ་དལ་ལ་རང་རྟགས་གླུ་ལ། པདྨ་གདན་དུ་ས་འཛིན་གླུ་དབྱངས་སུ། མི་བསྐྱོད་རྡོ་རྗེ་ལ་སོགས་མཉེས་ཤིང་། ལྷན་སྐྱེས་ཀྱི་དང་རྒྱལ་བ་བཟང་པོའི་དྲི། གང་གི་ལུས་ལ་རྟག་ཏུ་རྣམ་འབྱུང་བ། པདྨ་གདན་དུ་ས་འཛིན་དྲི་མཆོག་ལ། མི་བསྐྱོད་རྡོ་རྗེ་ལ་སོགས་མཉེས་ཤིང་། གང་ཚེ་མྱངས་པའི་བྱང་ཆུབ་སེམས་འགྱུར་བ། བུམ་པ་གང་བ་རྨ་ཆུའི་སྦྲང་རྩི་སོགས། པདྨ་གདན་དུ་ས་འཛིན་ལོངས་སྤྱོད་ལ། མི་བསྐྱོད་རྡོ་རྗེ་ལ་སོགས་མཉེས་ཤིང་། གསང་བའི་ནང་དུ་ཕན་ཚུན་འཕྲད་པ་ཡི། རེག་བྱ་མྱོང་བའི་གཏུམ་མོ་སྐུལ་བྱེད་པ། པདྨ་གདན་དུ་ས་འཛིན་རོ་དབྱངས་སུ། མི་བསྐྱོད་རྡོ་རྗེ་ལ་སོགས་མཉེས་ཤིང་ཞེས་པ་དང་། བདེ་མཆོག་ཆོས་འབྲིང་དུ། རང་སྒྲ་ཆེ་ན་ཇི་སྙེད་གཟུང་བྱེད་པ། ཡོངས་སུ་གྱུར་པ་ལས་བྱུང་བླ་མ་རུ། ཇི་ལྟར་ད་ཅི་སྐུ་ཡི་མཛད་པ་ཞིག། གཟུགས་སུ་རྡོ་རྗེ་མ་ཡིས་མཆོད་པ་ཡིས། གང་ཤར་གཟུགས་ཀྱི་སྣང་བ་ཐམས་ཅད་ནི། གཟུགས་སུ་རྡོ་རྗེ་མ་ནི་ཤར་བའི་ཚུལ། མི་འགྱུར་བདེ་བ་ཆེན་པོ་རབ་བྱེད་དེ། བདེ་སྟོང་ཆེན་པོ་ཏིང་འཛིན་རྟོགས་པ་ཞིག། དེ་བཞིན་དུ་འདོད་ཡོན་ལྷ་མོ་རྣམས་ལའང་སྦྱར་ནས་གསུངས་པ་ལྟར་རོ། འོ་དེ་ཀ། དེ་ནས་འདི་ནི་འདུས་པའི་རྩ་རྒྱུད་ལེའུ་བདུན་པ་ལས། གཟུགས་ལ་སྣང་ཙམ་ཤེས་བྱས་ནས། མཆོད་པར་བྱེད་པའི་མཆོད་པ་དང་། དེ་ཉིད་བཅོམ་ལྡན་སྣ་ཚོགས་པ། སངས་རྒྱས་རྣམ་པར་སྣང་མཛད་ཞེས། ཞེས་སོ། འཇམ་མགོན་ལ་སོགས་པ་ལ་རྟག་ཏུ་སེམས་ཉིད་བཞག་པ་དང་། དེ་སངས་རྒྱས་ཐམས་ཅད་གསང་བའི་སྙིང་པོར་བཏུས་པའོ། ཞེས་གསུངས་པའི་ཕྱིར་བཤད་རྒྱུད་རྡོ་རྗེ་ཕྲེང་བའི་རྩ་བ་དང་། གཟུགས་ཐམས་ཅད་གཟུགས་རྡོ་རྗེ་མར་བསྒོམ་པ་སོགས། འོ་གཟུགས་ཐམས་ཅད་གཟུགས་རྡོ་རྗེ་མར་བསྒོམ་པ་དང་། འོ་བསྒོམ་པ་སོགས། དབང་པོ་དྲུག་གི་ཡུལ་དུ་གང་སྣང་ཐམས་ཅད་ལྷ་དང་བླ་མའི་རང་བཞིན་དུ་བསྟན་ནས། འོ་ལྷ་དང་བླ་མའི་རང་བཞིན་དུ་བསྟན་ནས། འོ་དེ་ནས་བླ་མ་ལྷ་ཚོགས་ལ་མཆོད་པ་དང་། རང་ཉིད་ལྷར་གསལ་བའི་དབང་པོ་གཏད་བཅས་རྒྱས་པར་བགྱིས་པ་དེ་མདོར་ན་གང་སྣང་ཐམས་ཅད་བདེ་ཆེན་འབེབས་པའི་ཐབས་སུ་འགྱུར་བ་ཞིག་བྱེད་པ་ན། སྔགས་བླ་མེད་ཀྱི་སྙིང་པོ་མཐར་ཐུག་སྟེ་ལྷན་སྐྱེས་ཀྱི་བདེ་ཆེན་ཇི་ཙམ་ཐོབ་པ་དེ་ཙམ་དུ་གནས་ལུགས་ཐུགས་ཀྱི་ངེས་ཤེས་ཤུགས་དྲག་ཅིང་ཇེ་འཕེལ་དུ་འགྲོ་བ་དང་། བདེ་སྟོང་ཇེ་འཕེལ་དུ་སོང་བ་ཙམ་གྱིས་སྲིད་པའི་རྩ་བ་གཅོད་པ་དང་། གཉིས་སྣང་འཁྲུལ་པའི་བག་ཆགས་འཇོམས་པ་སྟབས་ཇེ་ཆེར་སོང་ནས་མྱུར་དུ་འཚང་རྒྱ་བའོ། འོ་དེ་ཡིན་ཙང་ཐ་མལ་གྱི་སྣང་ཞེན་བཀག་ནས་དག་པའི་སྣང་བ་ཤར་བའི་སྒོ་ནས། ཨ་ནི་པའི་ཡལ་བ་མེད་ཚད་ཀྱི་དགའ་བཞི་འདོད་དེ། ལྟེ་བའི་རྩ་འཁོར་གྱི་དབུས་ན་གཏུམ་མོ་འཕར་ཏེ། དེ་ནི་པའི་བདེ་ཆེན་གྱི་ཡེ་ཤེས་སྐྱེས་པ། འོ་དེ། དེ་ཡིན་ན་འཁོར་བའི་རྩ་བ་གཅོད་པ། དོན་དེ་དག་ལ་དགོངས་ནས་རྗེ་ཐམས་ཅད་མཁྱེན་པ་གང་སྣང་ཐམས་ཅད་བདེ་སྟོང་དུ་བྱེད་པའི་ཐབས་ལ་མོས་པ་ཡིད་བྱེད་ཀྱི་ཚུལ་གྱིས་འབད་ནས་བག་ཆགས་ཅི་ཐུབ་བྱ་དགོས་པར་གསུངས། དེ་ཡིན་ཙང་ཨ་ནི་པའི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གང་སྣང་ཐམས་ཅད་བདེ་སྟོང་གི་རྣམ་རོལ་དུ་འཆར་དགོས་པ་དེ་དེ་ནི་པའི་གསུངས་པ་རེད། དེ་ང་རང་ཚོས་པའི་དེ་དེ་ལྟར་ན་དེ་བསམ་མ་ཐུབ་ན་དེ་པའི་ཙམ་ནས་དེ་ནི་པའི་བག་ཆགས་ཀྱི་ཚུལ་ཞིག་དགོས་རེད། ད་ནི་མཆོད་པ་འབུལ་ཚུལ་རྫོགས་ཚར། ད་བཞི་པ་མཎྜལ་འབུལ་བ་དེ། བཞི་པ་མཎྜལ་འབུལ་བའི་ཚུལ་ནི། ཞི་བ་ཁྲོས་པའི་སྙིང་རྗེ་ལྷུན་པོ་ཅན། རིན་ཆེན་མཛོད་དང་ཉེ་བའི་རིགས་ཅན། ཀུན་དགའ་བྱེད་པའི་སྣོད་བཅུད་ཕ་རོལ་ཏུ། རྣམ་སྨིན་ལོངས་སྤྱོད་འདོད་དགུའི་གཏེར་ཆེན་པོ། དང་བའི་སེམས་ཀྱིས་ཕུལ་བྱུང་ཞིང་ཀུན་ཏུ། སྐྱབས་མགོན་ཐུགས་རྗེའི་གཏེར་ལ་དབུལ་བར་བགྱི། ཞེས་གསུངས་ཏེ། དེ་ལ་མཎྜལ་གྱི་རྒྱུ་ནི་རབ་གསེར་དངུལ་ལས་བྱས་པ། གྲུ་བཞི་གང་རུང་ཞིག་ཏུ་ཕེབས་ཏེ། རྗེ་ཐམས་ཅད་མཁྱེན་པ་འཁོར་དག་པ་རྣམ་བརྒྱད་དང་བཅས་པ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་བཀའ་བཞིན་བྱ་བྲལ་ལ་ཕེབས་ནས་འོལ་ཁ་ཆོས་ལུང་དུ་ས་གྲལ་མཛད་པའི་ཚེ། ཨེ་ནི་པས་མཎྜལ་འབུལ་ཡག་དེ་ལས་རབ་གསེར་དང་དངུལ་འབྲིང་འཁར་བ་དང་ཟངས་ཐ་མ་ས་དང་ཤིང་ལ་སོགས་པ་བྱིན་རླབས། དེ་དང་མ་འགྲོ་ནའང་གཡམ་པ་དང་རྡོ་ལ་སོགས་པ་དེ་ཚོ་འོ་ལས་འགྲིག་གི་མེད། དེ་སྔ་ན་རྗེ་ཐམས་ཅད་མཁྱེན་པ་འཁོར་དག་པ་རྣམ་བརྒྱད་དང་བཅས་པ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་བཀའ་བཞིན་དུ་དེ་ནས་བྱ་བྲལ་ལ་ཕེབས་ནས་འོལ་ཁ་ཆོས་ལུང་དུ་དེ་ནས་ཕྱག་བཟང་མཛད་པའི་ཚེ། མ་རེད། རྗེ་རིན་པོ་ཆེ་རྡོ་བ་རྩ་བ་ཤིན་ཏུ་བརྟན་པ། བརྟན་པ། ཁེ་ངོས་མཉམ་པ་ཞིག་ལ་ཕྱག་དར་གྱི་ཕྱི་བཞིན་དུ་མཎྜལ་མཛད་པར་གསུངས་པ། འོ་དེ་ལས་རྗེ་རིན་པོ་ཆེ་བསྟན་པའི་རྡོ་ཕ་བོང་དེ་ནི་ལེབ་ལེབ་ཡིན་པ་རྡོ་ངོས་འཇམ་པོ་དེ་འདྲ་དེ་ལ་ཨེ་ནི་མཎྜལ་མཛད་ནས་ཨེ་ནི་མཎྜལ་བསགས་པ་གནང་བ་རེད་བ། དེ་རེད། དེ་ཡིན་ཙང་དེ་ནས་པས་ང་རང་ཚོ་བསྟན་པ། དེ་ནས་པས་ད་ལྟ་ཨ་ལས་ཚིག་དེ་ངས་དྲན་གྱི་མི་འདུག་འོ་དེ་ཨ་ལས། ཨིནྡྲ་ནཱི་ལ་མདོག་ལྟར་རབ་སྔོ་བའི་རབ་སྔོ་བའི་རབ་མཛེས་འོད་ཟེར་ལྔ་ཡི་དྲ་བ་ཅན། དེ་ནས་ཅི་ཅི་ཅི་ཐུགས་ཀ་ཤེས་རབ་ལ་འབྲེལ་བ་ལ་བྱིན་རླབས་བདུད་རྩི་གཅིག་ཟ་ཅིག་ཡོད་པ་དེ། འོ་ལས་དཔལ་ལྡན་ས་ཁམས་མ་ན་ཡིན་ན་ཅིག་ཡང་ཅིག་ཡོད་པ་དེ་རེད། གསང་བའི་རྣམ་ཐར་ན་ཡོད་པ་འོ་དེ་རེད། དེའི་གནས་སྐབས་ནས་དེ་བྱུང་བ་རེད། དེ་ཡིན་ཙང་རྗེ་ཐམས་ཅད་མཁྱེན་པ་འཁོར་དག་པ་རྣམ་བརྒྱད་དང་བཅས་པ་འཇམ་དབྱངས་བཀའ་བཞིན་འོལ་ཁ་ཆོས་ལུང་ལ་ཕེབས་པའི་ཚེ་ཨེ་ནི་པའི་རྡོ་ཡི་སྟེང་ལ་དེ་ནས་མཎྜལ་བསགས་པ་རེད། དེ་ཡིན་ཙང་རྡོ་དེ་ད་ལྟ་ཡང་འོལ་ཆོས་ལུང་མཇལ་རྒྱུ་འདུག་བ། འོ་ལེ། འོལ་ཆོས་ལུང་ད་ལྟ་ཡང་མཇལ་རྒྱུ་རེད། ན་ནིང་ང་མཇལ་ཁ་ཕྱིན་པའི་འོ་དེ་འོལ་ཆོས་ལུང་ད་ཡང་མཇལ་རྒྱུ་ཡོད་རེད། འོ་དེ། དེ་ཡང་ཡོ་བྱད་ཀྱི་ཕུང་ལམ་མ་གྱུར་པ་དང་ཡོ་བྱད་ཐམས་ཅད་དུས་སུ་སྟོང་པ་ཉིད་རྣལ་འབྱོར་པ་རྣམས་ཀྱིས་དེ་ལྟར་བྱ་བ་ཡིན་གྱི། སྦྱོར་བ་ཡིན་གྱི་ནི་བློས་མི་ཐོང་བ་དེ་ལྟར་བྱེད་པ་དང་། སྦྱོར་བ་ཡིན་གྱི་ནི་ཚངས་པའི་འབྲུ་ལས་བྱ་མི་ནུས་པར་རྡོ་ཡི་ཕྱེ་མ་སོགས་ལས་བྱ་བ་ནི་རང་གིས་རང་བསླུ་བ་ཡིན། ད་ང་རང་ཚོ་དཔལ་འབྱོར་གྱི་ཡོད་ཡིན་ཡོད། ཨ་ནི་བས་དེ་མ་ཕུལ་ན་འགྲིག་གི་མ་རེད། རྡོ་ཡི་གང་ཟེར་ན། རང་རང་སོ་སོ་ལ་དཔལ་འབྱོར་མེད་ན་ག་གེ་མེད་ན་ཨ་ནི་རྡོ་ཡི་ཕྱེ་མ་གི་མཎྜལ་འབུལ་ཆོག་པ་རེད། རང་རང་སོ་སོ་ལ་དཔལ་འབྱོར་ཡོད་བཞིན་དུ་ཨ་ནི་བས་རྡོ་ཤེལ་ལ་སོགས་པ་དེ་འདྲ་གི་མཎྜལ་ཕུལ་ན་དེ་འགྲིག་གི་མ་རེད། རང་གིས་རང་བསླུ་བ་ཡིན། དགེ་བའི་བཤེས་གཉེན་པོ་ཏོ་བའི་ཞལ་ནས། དུང་ཕོར་དྲི་མ་ཅན་སོགས་སྤོས་ཕུལ་ལས་བཏབ་ནས་ཙན་དན་དཀར་པོའི་སྤོས་ཀྱི་ཆུ་ཞིག་དམུས་ལོང་གི་མིག་ལྡན་ལ་མགོ་སྐོར་གྱིས་བཟུང་བ་ལྟ་བུར་འགྱུར་རོ། ཞེས་བྱ་བ་དེ། དེ་ཡིན་ན་ང་རང་ཚོ་གི་དཔེ་དཔེར་ན་གཙོ་བོ་ཀུན་སློང་དེ། ཀུན་སློང་ལ་ཡིན་ན་དེ་ནི་དཔེ་ཆོག་པ་རེད། འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་མ་སོང་བ་མཎྜལ་གྱི་ཕུལ་ན་འདྲ་མཆོད་པ་གི་ཕུལ་ན་འདྲ་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་མི་འགྲོ་བ་རེད། དེ་ཡིན་ན་དེ་ནི་འབེན་གོང་བཞག་ནས་དེ་ནི་དང་པོ་དེ་ནི་དཔེ་མཆོད་པ་འབུལ་གནང་། འབེན་གོང་བཞག་གི་མཆོད་པ་འབུལ་གནང་དུས་ཨ་ནི་དཔེ་མཆོད་པ་ཡག་པོ་ཞེ་དྲག་འབུལ་གནང་། འབུལ་གནང་དུས་ཨ་ནི་དཔེ་མར་བཞུགས་བྱས་ནས་ཐུགས་བསམ་བཞེས་པའི་སྒང་ལ་སྦྱིན་བདག་མང་པོ་ཡོད་ཡིན་པ་རེད་བ། དེའི་སྔོན་ལ་ད་མཆོད་པ་ཡག་པོ་ཞིག་འབུལ་ན་མ་གཏོགས་འགྲིག་གི་མ་རེད་དགོངས་ནས་ཁོང་གིས་དཔེ་སྦྱིན་བདག་དེ་ཚོ་གི་དོན་ལ་སྦྱིན་བདག་དེ་ཚོ་དཔེ་ཁོ་རང་ཚོ་སྣང་བ་འགྲོ་བ་ཞིག་མེད་ན་ཡག་པོ་འགྲིག་གི་མ་རེད་དགོངས་ནས་མཆོད་པ་ཡག་པོ་ཞིག་འབུལ་གནང་། མཆོད་པ་ཡག་པོ་འབུལ་གནང་ནས་ཡར་བཞུགས་བྱས་ཨ་ནི་དཔེ་ཐུགས་བསམ་བཞེས་པའི་སྒང་ལ། སྦྱིན་བདག་མང་པོ་གསུམ་གྱི་ཆེད་ལ་མཆོད་པ་ཕུལ་འདུག་དགོངས་ནས་འཇིག་རྟེན་ཆོས་བརྒྱད། དེས་ན་འཇིག་རྟེན་ཆོས་བརྒྱད་ཁ་ལ་ཐལ་བ་ཐོབ། ཐལ་བ་སྤར་བ་དང་སྦ་གང་ཁྱེར་ཡོང་ནས་ཨ་ནི་མཆོད་པའི་སྒང་ལ་བཏབ་པ་དང་། འཇིག་རྟེན་ཆོས་བརྒྱད་ཁ་ལ་ཐལ་བ་ཐོབ་གསུངས་ནས་ཨ་ནི་མཆོད་པའི་སྒང་ལ་ཨ་ནི་ཐལ་བ་བཏབ་པ། འོ་དེ་འདྲ། དེ་ཡིན་ཀྱང་དེར་དུང་ཕོར་དྲི་མ་ཅན་ཞིག་ཏུ་སྤོས་ཕུལ་ལས་བཏབ་ནས་ཙན་དན་དཀར་པོའི་སྤོས་ཀྱི་ཆུ་ཞིག་དམུས་ལོང་གི་མིག་ལྡན་ལ་མགོ་སྐོར་གྱིས་བཟུང་བ་ལྟ་བུར་འགྱུར་རོ། ཡོད་བཞིན་དུ་མ་བྱས་ན་ཨེ་ལ་མགོ་སྐོར་གཏོང་བ་དང་འདྲ་བ། དེ་ལ་འཁྱམ་པོ་འབྱོར་བ་ཡོད་ན་རབ་གསེར་དངུལ་སོགས་དང་འབྲིང་དུང་དང་སྒྲོམ་བུ་སོགས་དང་འབྲུ་སྲིད་པའང་མ་ཐོབ་འབྲུ་གཙང་མ་དགོས་ཤིང་། མཎྜལ་འབུལ་བའི་གསེར་དངུལ་དང་འབྲིང་དུང་དང་སྒྲོམ་བུ་འབྲུ་སྲིད་པ་ལ་སོགས་མ་ཐོབ་འབྲུ་གཙང་མ་དགོས་ཞེས་སོ། མཎྜལ་འབུལ་བ་དེ་ད་ལྟ་ང་རང་ཚོ་འདུག་གི་ལྟ་བའི་སྒང་ལ་ཨེ་ནི་པས། རྒྱ་ནག་གི་ཁུལ་ལ་མཎྜལ་དེ་ཡག་པོ་འབུལ། རྒྱ་ནག་ལ་འབྲུ་རུ་འབད། རང་གི་ངོ་སྐལ་གྱི་ངོས་ནས་སངས་རྒྱས་ཀྱི་བསྟན་པ་ནུབ་པ་ཡིན་གསུང་བ་སངས་རྒྱས། ཧ་མ། དེ་ཡིན་ན་ད་ལྟའི་གི་དུས་སྐབས་འདི་འདྲའི་དཀྱིལ་ལ་ཨེ་ནི་པས་ཆོས་སྒྲུབ་ཀྱི་ཀྱང་དངོས་གནས་དྲང་གནས་ཀྱི་ང་རང་དུས་ཚོད་ཡག་བཟང་པོ་དེ་འདྲའི་ངང་ནས་པས་ཁྱེད་རང་རྣམ་པས་སྡུག་རུས་རྒྱབ་བྱས་ནས་པས་ཉམས་ལེན་ཡག་པོ་གནང་དགོས་ཧ་གོ། དེ་ཡིན་ན་རེ་གཉིས་དེ་དེ་ནས་པས། རྒྱ་གར་གྲུབ་ཆེན་མང་པོའི་སྤྱི་ཚོགས་ནང་སུ་ཡོང་། འོ་དེ་ཡིན་ན་དེ་ངས་ད་ལྟ་ཞུ་རྒྱུ་བརྗེད་སོང་། དེ་ན་ཚོགས་ཀྱི་ཕུལ་ལ་རྣལ་འབྱོར་མ་ལ་སོགས་པ་དེ་ནས་25ལ་ཚོགས་དགོས། 25ལ་ཚོགས་ཐུབ་ཡ་ག་ལ་ཨེ་ནི་པས་ཆ་རྐྱེན་འདྲ་པོ་དེ་འདྲ་ཞིག་མེད། རྩམ་པ་ཡང་མེད། མར་ཡང་མེད། དེ་ནི་ཡིན་གཅིག་མིན་གཅིག་ཚོགས་ལ་དེ་མ་དགོས། ཁྱེད་རང་ཚོ་གཞན་དག་མ་བྱུང་ན་ང་རང་ཚོ་ཚོགས་ཁུག་གི་ནང་ནས་རྩམ་པ་ཡོང་གི་རེད། རྩམ་པ་དེ་རིགས་ཏོག་ཙམ་བཞག་ན་འགྲིག་གི་རེད། དེ་བཞག་ནས་ཚུར་ལོག་འོ་དེ་ལ་དེ་ནི་པས་ག་རེ་འོ་དེ་ནི་ཤ་ཏོག་ཙམ་བཅུག་ན། ཤ་མེད་ན་ཡང་ཤིང་ཏོག་ལ་སོགས་པ་དེ་འདྲ་ཡིན་ཤག་དེ་ཤ་ཡིན་པར་མོས་པ་བྱས་ན་འགྲིག་གི་རེད་དེ། ཨ་ནི་ཚུར་ལོག་འོ་ཆ་ན་པས་ཨ་ནི་པས་ཚོགས་ཆང་དགོས་རེད་པ། ཚོགས་ཆང་དེ་ལ་པས་རང་སོ་སོ་པས་ཇ་བསིལ་མ་འཐུང་གི་ན་ཇ། གཤེར་མ་འཐུང་གི་ན་ཇ་གཤེར་མ། ཇ་གཤེར་མ་འཐུང་གི་ན་ཇ་དྭངས། ཇ་དྭངས་མེད་ན་ཆུ་ཡོད་ན་དེ་ཆུ་དེ་ལ་ཏོག་ཙམ་ཅིག་བླུགས། དེ་ཚོགས་ཆང་དུ་མོས། དེ་ཚོགས་ཤ་ལ་མོས། ཨ་ནི་པ་དེ་པས་ཤ་ལྔ་བདུད་རྩི་ལྔ་ཡི་ངོ་བོ་བྱིན་གྱིས་བརླབས་ནས་དེ་པས་དེ་ནི་པས་ཚོགས་ཕུལ་ནས་དེ་ཚོགས་ཡིན་སྙམ་དུ་མོས་པ་ཡིན་ཚོགས་ཕུལ་ན་འགྲིག་གི་རེད། ཡིན་གཅིག་མིན་གཅིག་མར་གྱི་ཤ་གཅིག་པ་ལུག་ཤ་སྐྱབས་གཅིག་ཡོང་ཁྱི་ཡོང་དེ་འདྲས་བྱེད་དགོས་མ་ཐག་ན། ཡང་ཚོགས་ཀྱི་བུ་དེ་ཆ་རྐྱེན་ཞེ་པོ་ཟིག་རེད། དེ་ཁྱེད་རང་ཚོགས་ཕུལ་ཉན་མ་འདོད་རེད། ད་ཚོགས་ཕུལ་ཉན་མ་འདོད་རེད། ཕུལ་ཉན་འདོད་ན་ག་རེ་བྱས་ན་ཡོད་རེད། ཕུལ་ཉན་མ་འདོད་ན་གཅིག་གིས་གཅིག་གིས་འགྲིག་མི་འདུག་གཉིས་གིས་གཉིས་ཀྱིས་འགྲིག་མི་འདུག་གཅིག་གིས་གཅིག་གིས་འགྲིག་མི་འདུག་མ་འགྲིག་པར་ད་ལྟ་འོ་ལ་ཨེ་ནི་པའི་ཞྭ་མོ་ཡོད། དེ་བྱེད་རྒྱུ། ཨ་སོ། བླ་མའི་སྐུ་མདུན་ཚེས་10་གི་མཆོད་པ་བསགས་ཏེ་ཚོགས་ཕུལ་དེ་བས་དེ་བྱེད་ཨ་སོ། འོ་ཐུག་དེ་བླ་མ་ལ་སོགས་ཀྱི་བྱིན་རླབས་མྱུར་དུ་འཇུག་པ། ལམ་གྱི་རྟོགས་པ་མྱུར་དུ་སྐྱེད་པའི་བྱ་བ་ཡིན། ཚོགས་འཁོར་ཡང་ཡང་བྱེད་དགོས་པ། རྒྱུད་དང་གྲུབ་ཆེན་གྱི་གཞུང་མང་པོ་ལས། རྒྱུད་དང་གྲུབ་ཆེན་གཞུང་མང་པོ་ལས། ལྷག་པར་འདུས་པའི་སྙིང་པོ་16་པ་ལས་ཚོགས་འཁོར་བྱ་ཚུལ། ཚོགས་འཁོར་ཚུལ་བཞིན་དུ་བྱས་ན་དངོས་གྲུབ་མྱུར་དུ་ཐོབ་པར་གསུངས། དེའི་ཕྱིར་བཤད་རྒྱུད་རྡོ་རྗེ་ཕྲེང་བ་ལས་ཚོགས་འཁོར་བྱ་ཚུལ་རྒྱས་པར་གསུངས་ལ། ཚོགས་འཁོར་བྱ་བའི་ཚུལ་ལ་ཚོགས་རྒྱས་ཇི་ལྟ་བུ་ཞིག་དགོས་པ་དང་། ཚོགས་ཀྱི་རྡོ་རྗེ་སློབ་དཔོན་དང་ལས་ཀྱི་རྡོ་རྗེ་དང་ཚོགས་པ་རྣམས་སོ་སོའི་མཚན་ཉིད་ཇི་ལྟ་བུ་དགོས་པ་དང་། བྱ་བའི་དུས་སུ་ཇི་ལྟར་བགྱི་བའི་ཆོ་ག་སོགས། སོགས་པ་རྒྱས་པར་གསང་བ་འདུས་པའི་བཤད་རྒྱུད་རྡོ་རྗེ་ཕྲེང་བ་དང་། བདེ་མཆོག་ནས་བཤད་རྒྱུད་ལམ་སྒྲོན་དུ་མཁའ་འགྲོ་རྒྱ་མཚོ་སོགས་ལས་འབྱུང་སྟེ། ལྷག་པར་མཁའ་འགྲོ་རྒྱ་མཚོ་ལས་རབ་ཏུ་ཉི་མ་རེ་རེའི་ཚོགས་འཁོར་བྱ་བ་དང་། དེ་མ་ཐུབ་ན་ཟླ་བ་རེ་རེའི་ནང་དུ་བྱ་བ། མ་མཐའ་ལོ་རེའི་ནང་དུ་ཚོགས་འཁོར་རེ་བྱ་དགོས་པ་དམ་ཚིག་ཡིན་པར་གསུངས། ཚུལ་དེ་ལྟར་ཞིབ་པར་བཀོད་ན་ཡི་གེ་ཧ་ཅང་མང་པོ་བྲིས་པས་བྲི་མ་ནུས། ཉེ་བར་མཁོ་བ་ཚོགས་འཁོར་གྱི་ཆོ་ག་བྱ་ཚུལ་མདོར་བསྡུས་ཤིག་བཀོད་ན། ཚོགས་རྫས་གཙང་ཞིང་སྦྱངས་ནས་ཕྱག་ལེན་སྦྱངས། བླ་མེད་ཀྱི་དབང་རྣམ་པར་དག་པ་ཐོབ་ཅིང་དམ་ཚིག་ཚུལ་བཞིན་དུ་སྲུང་བའི་འགྲོ་བ་གང་ལ་ཚོགས་ཏེ་བླ་མ་མཆོད་པའི་སྐབས་འདིར་ཡིན་ན། ལྷ་ཡི་རྣལ་འབྱོར་དུ་གནས་ཚང་བ་སོགས་སྔོན་དུ་གསུངས་ཟིན་པས་འདིར་མ་བྱས་པས་ཆད་པའི་སྐྱོན་མེད། བླ་མ་མཆོད་པའི་སྐབས་ཡིན་ན་ལྷ་ཡི་རྣལ་འབྱོར་དུ་གནས་གཞན་ལ་སོགས་པ་སྔོན་དུ་བདེ་ཆེན་ངང་ལས་རང་ཉིད་བླ་མ་ལ་སོགས་པའི་གང་ག་འབྲེལ་ཚར་བ་དེ་ཚར་བ་ཡིན་པས་དེ་ནི་པས་མ་བྱས་ནའང་སྐྱོན་མེད། ཡང་དམིགས་པ་གསལ་བའི་ཕྱིར་དུ་གནས་གཞན་ལ་སོགས་ཞེ་ན། དམིགས་པ་གསལ་བ་དང་སླར་ཡང་དམིགས་པ་གསལ་འདེབས་པ་དགོས་ན། ཨེ་མ་ཧོ་ཡེ་ཤེས་རོལ་པ་ཆེ། ཞིང་ཁམས་ཐམས་ཅད་རྡོ་རྗེ་འཆང་། གནས་རྣམས་རྡོ་རྗེའི་ཕོ་བྲང་ཆེ། ཀུན་བཟང་མཆོད་སྤྲིན་རྒྱ་མཚོ་འབར། ལོངས་སྤྱོད་འདོད་དགུའི་དཔལ་དང་ལྡན། དབུས་ན་དཔའ་བོ་དཔའ་མོ་ཀུན། མ་དག་ཚོགས་ནི་མུན་ཡང་མེད། དག་པ་རབ་འབྱམས་འབའ་ཞིག་ཀུན། ཞེས་གནས་བྱིན་གྱིས་བརླབས། དེ་གནས་བྱིན་རླབས། དེ་ནས་ཚོགས་རྫས་རྣམས་ནང་མཆོད་བྱིན་རླབས་དང་བསང་སྦྱང་བྱས་ཏེ་བྱིན་གྱིས་བརླབས། དེ་ནས་ཚོགས་མཆོད་དངོས་གཞི་ནི། ཧོ་ཏིང་འཛིན་སྔགས་དང་ཕྱག་རྒྱའི་བྱིན་རླབས་དང་། ཟག་མེད་བདུད་རྩིའི་ཚོགས་མཆོད་རྒྱ་མཚོ། རྩ་བརྒྱུད་བླ་མའི་ཚོགས་རྣམས་དགྱེས་ཆེན་པོ། ཨོཾ་ཨཱཿཧཱུྃ་འདོད་དགུ་དཔལ་ལ་རོལ་པའི་ཚུལ་འདི་ནི། ཨེ་མ་ཧོ་བྱིན་རླབས་ཆར་ཆེན་ཨ་བུ་སུ། ཧོ་ཏིང་འཛིན་སྔགས་དང་ཕྱག་རྒྱའི་བྱིན་རླབས་དང་། ཟག་མེད་བདུད་རྩིའི་ཚོགས་མཆོད་རྒྱ་མཚོ། ཡི་དམ་ལྷ་ཚོགས་འཁོར་བཅས་དགྱེས་ཆེན་པོ། ཨོཾ་ཨཱཿཧཱུྃ་འདོད་དགུ་དཔལ་ལ་རོལ། ཨེ་མ་ཧོ་དངོས་གྲུབ་ཆར་ཆེན་ཨ་བུ་སུ། ཏིང་འཛིན་སྔགས་དང་ཕྱག་རྒྱའི་བྱིན་རླབས་དང་། ཟག་མེད་བདུད་རྩིའི་དཀོན་མཆོག་རིན་ཆེན་གཏེར། ཨོཾ་ཨཱཿཧཱུྃ་འདོད་དགུ་དཔལ་ལ་རོལ། ཨེ་མ་ཧོ་དམ་ཆོས་ཆར་ཆེན་ཨ་བུ་སུ། ཧོ་ཏིང་འཛིན་སྔགས་དང་ཕྱག་རྒྱའི་བྱིན་རླབས་དང་། ཟག་མེད་བདུད་རྩིའི་མཁའ་འགྲོ་ཆོས་སྐུང་ཚོགས་རྣམས་དགྱེས་ཆེན་པོ། ཨོཾ་ཨཱཿཧཱུྃ་འདོད་དགུ་དཔལ་ལ་རོལ། ཨེ་མ་ཧོ་ཕྲིན་ལས་ཆར་ཆེན་ཨ་བུ་སུ། ཧོ་ཏིང་འཛིན་སྔགས་དང་ཟག་མེད་བདུད་རྩིའི་ཚོགས་མཆོད་རྒྱ་མཚོ། མ་གྱུར་སེམས་ཅན་དོན་དུ། ཨོཾ་ཨཱཿཧཱུྃ་འདོད་དགུ་དཔལ་ལ་རོལ་པའི་ཚུལ་འདི་ནི། ཨེ་མ་ཧོ་འཁྲུལ་སྣང་སྦྱོང་བ་ཞེས་བརྗོད། དེ་ན། དེ་ནས་ལས་ཀྱི་རྡོ་རྗེས་ཚོགས་ཕུད་བཏེགས་ཏེ། དེ་ཡང་ཚོགས་པ་མང་པོ་ཡིན་ན་འདུག་དེ་མིན་ན་ང་རང་གཅིག་པོ་ཡིན་ན་ང་རང་གིས་པས་འདུག་བཏོན་ནས་ཚུགས་པ་རེད། ཨེ་མ་ཧོ་ཚོགས་ཀྱི་འཁོར་ལོ་དུས་མཚམས་དེ་བཞིན་གཤེགས་སུ་གསོལ། དངོས་གྲུབ་མ་ལུས་འབྱུང་བའི་གནས། དེ་ལྟར་ཤེས་ནས་དཔའ་བོ་ཆེ། རྣམ་པར་རྟོག་པ་སེལ་བ་ཚོགས་ཀྱི་འཁོར་ལོ་རྒྱན་དུ། ཞེས་བརྗོད་ནས་སློབ་དཔོན་གྱི་ཕྱག་ཏུ། ང་རང་ང་རང་ཕུལ་ན་འགྲིག་རེད་པ། རང་གཅིག་པོ་ཡིན་ན། དེ་ནས་སྒྲུབ་པ་པོ་ཐམས་ཅད་ལ་རིམ་གྱིས། དེ་ནས་ཐམས་ཅད་ཀྱི་ཕྱག་ཏུ་ཚོགས་རྫས་བཟུང་ལ་སློབ་དཔོན་གྱིས། རྡོ་རྗེ་དང་དབྱེར་མེད་པའི་བདག་རང་ཉིད་བླ་མ་ལྷར་གསལ་ནས། ཨ་ཡི་ཟག་མེད་ཡེ་ཤེས་བདུད་རྩི། ཧཱུྃ་བྱང་ཆུབ་སེམས་དང་དབྱེར་མེད་ལུས་ངག་ལ་ཐིམ་ཕྱིར་རོ། ཨ་ཧོ་མ་སྭཱ་ཧཱ། འོ་ནི་ཕྱིར་ལོངས་སྤྱོད། ཞེས་བརྗོད་ན་ཚོགས་ལ་ལོངས་སྤྱོད་དེ། ཨ་ཧོ་མ་སྭཱ་ཧཱ་ཞེས་བརྗོད། ཚོགས་འཁོར་ལ་ཕྱི་ནང་གསང་བ་དེ་ཁོ་ན་ཉིད་ཀྱི་ཉམས་ལེན་བྱ་ཚུལ་ཡིན་པས་འདི་དག་ལ་མ་མཐའ་ཡིད་ཀྱི་མེ་ལོང་ཙམ་གྱི་སྒོ་ནས་ཉམས་སུ་བར་ཆད་ཅི་ཐུབ་བྱའོ། དེ་ནས་དེ་ཚོགས་ལ་དེ་ཚོགས་དེ་ལའང་ད་ཕྱི་ནང་གསང་བ་དེ་ཁོ་ན་ཉིད་རེད། ཕྱིའི་ཚོགས་ཐ་དང་། ནང་གི་ཚོགས་ནི་དེ་ནི་དཔེར་ན། ང་རང་ཚོ་གཅོད་ཀྱི་སྐབས་ནི་དེ་ནི་པས་ང་རང་ཚོ་ལུས་ཤ་ཁྲག་རུས་སུ་ཕུང་བདེ་བ་ཚོགས་ཀྱི་ཡང་ད་ལྟ་པགས་པ་རང་གི་གསེར་གྱི་ས་གཞི་དེ་ལྟ་སྟེ་ཡང་དེ་འོག་ཚོགས་མི་ན་ཆོག་པ་རེད། དེ་ནས་ཚོགས་ལས་རྣམས་བསྡུས་ཏེ་ཟངས་གཞོང་ལ་སོགས་པའི་སྣོད་གཙང་མར་བཞག་ལ་ནང་མཆོད་དང་བྱིན་གྱིས་བརླབས། དམ་ཅན་ཆོས་སྐྱོང་གི་ཚོགས་སྤྱན་དྲངས། ཧོ་ཏིང་འཛིན་སྔགས་དང་ཟབ་མོའི་བདུད་རྩིའི་ཚོགས་ར་དམ་ཅན་ཞིང་སྐྱོང་ཚོགས་ལ་བསྐྱེད། ཨོཾ་འདོད་དགུ་དཔལ་ལ་འོང་བའི་སེམས་དཔའ་བཀའ་འགྱུར་ཐོན་ཏེ། ཧོ་ལྷ་མི་འདི་རྣམས་འཁོར་བཅས་ཀྱི་ཚོགས་ཚོགས་ཏེ། ཚོགས་ར་རྒྱ་མཚོ་འདི་བཞེས་ལ་སྟོན་པ་རིགས་ཀྱི་རྒྱལ་པོ་བསྟན་འཛིན་བཅུ། ཁྱད་པར་རྣམ་འབྱོར་དང་ལྡན་ནུས་པའི་ཚུལ་དང་དབང་ཞིང་དཔའ་དང་དྲག་དང་དཀའ་བ་ལོངས་སྤྱོད་རྒྱ་ཆེ་བྱིན་རླབས་རྒྱ་ལ། ལས་ཀྱི་དངོས་གྲུབ་བདག་ལ་དམ་ཚིག་གི་བདག་ལ་དངོས་གྲུབ་ཀུན་གྱི་གསུང་ལོ། དུ་མའི་བྱིས་པའི་བདག་ཉིད་རྣམས་བདེན་སྟོབས་ཀུན་ལ་སྨོན་ལམ་ལས་དང་ཅན། འཇིག་རྟེན་འདི་ཁྱེར་ལ་ལུས་ལ་བུ་ཡི་བདེ་ལེགས་ཡིད་ལ་འདོད་པ་ཀུན་ཏུ་སྤྱོད་པའི་རྒྱལ་པོ་དབང་ལ་སྐྱེ་མི་ཐོབ། རྣམ་པ་གསུམ་ཕྱི་མ་དང་འདྲ་བའི་མཆོད་པ་འབུལ་ཚུལ་ནི། ཡིད་འོང་ལོངས་སྤྱོད་དཔལ་ལྡན་དུས་ཀྱི་རྒྱུ་འདུས་པའི་དུས་དང་ལ་སྐྱེ་འབུལ་གྲངས། བྱིན་གྱིས་བརླབས་ཏེ་ལྷན་ཅིག་སྐྱེས་པའི་སེམས་བདེ་སྡུག་སྒྱུ་མའི་ཤ་ཆང་རྣམས་ཀྱང་འབུལ། དེ་གསང་བ་དང་འབྲེལ་བའི་གི་དེ་ནི་པས་མཆོད་པ་འབུལ། ཅེས་དང་བླ་མས་གི་དེ་ནི་པས་དབང་ཆེན་འདྲ་པོ་དེ་འདྲ་གནང་ཡང་གང་ལས་དེ་ནི་པས་གསང་བ་གི་མགོ་ལ་དེ་ནི་པས་མཎྜལ་འབུལ་ཡོད་པ། གསང་བ་གི་མགོ་ལ་མཎྜལ་འབུལ། གསང་བ་གི་མགོ་ལ་མཎྜལ་འབུལ་བའི་སྐབས་ལ་ནི་པས་བླ་མས་དེ་གསུང་གི་ཡོད་པ། གསང་བ་གི་མགོ་ལ་མཎྜལ་འབུལ་བའི་རིག་མ་མཚན་ཉིད་དང་ལྡན་པ་བླ་མ་ལ་ཁུ་བ་མི་ནས་དེ་ནི་པས་མཎྜལ་འབུལ་གི་ཡོད་གསུང་གི་ཡོད་པ། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་། རིག་མ་མཚན་ཉིད་དང་ལྡན་པ་བླ་མ་ལ་ཕུལ་བའི་མོས་པ་བྱས་ནས་ནི་པས་མཎྜལ་འབུལ་གི་ཡོད། གསང་བ་གི་མགོ་གི་མཎྜལ་དེ་འབུལ་ན་ནི་པས་དེ་ལ་པས་དགེ་བ་ཁྱད་པར་དུ་འཕགས་པ་ཡོད། འདུག་སེ། དམིགས་པ་ཡིད་ལ་བྱེད་ཚུལ་ནི་རང་གི་སྙིང་ག་ནས་ཞིང་སྐྱེས་དང་སྔགས་སྐྱེས་དང་ལྷན་སྐྱེས་ཀྱི་སྒོ་ནས་བསམ་གྱིས་མི་ཁྱབ་པ་གླུར་བསྟུན་ནས་སྤྲོ་ཞིང་དེ་ཙམ་གྱི་ངང་ནས་གཙོ་བོ་སྔགས་སྐྱེས་ཀྱི་རྣལ་འབྱོར་མའི་རབས་པདྨ་ཅན་མ། དུང་ཅན་མ། གླང་པོ་ཅན་མ། རི་དྭགས་ཅན་མ་ཞེས་དཔག་ཏུ་མེད་པར་སྤྲོས། ཕོ་ཉ་མོ་དེ་དག་ཁ་དོག་དང་དབྱིབས་འདི་བཞིན་ཡིད་དུ་འོང་བ་ལང་ཚོ་16་ལོན་པའི་ཉམས་སུ་ཆགས་པའི་མིག་གིས་བལྟ་ཞིང་རིན་པོ་ཆེ་ཡི་རྒྱན་དུ་མ་དང་ལྷག་པར་མུ་ཏིག་གི་ཆུན་པོ་འཕྱང་བ་ནུ་མ་བཅས་སུ་འབུལ་ལ། བར་དུ་གང་གོས་ཅུང་ཟད་དྲོས་སུ་རུ་མས་མཛེས་པར་སྟོན་པ་རྡོ་རྗེ་གླུ་དབྱངས་སྙན་པར་འགུགས་པ་ལུས་ལས་ལྷན་ཅིག་སྐྱེས་པའི་དྲི་བཟང་པོ་འཐུལ་བ་སྦྲང་རྩི་ལྟ་བུ་མགོ་དཀར་བ་མཆོག་ཏུ་ལྡན་པ་རིགས་ལྗང་ལྡན་པ་སྐེད་པ་ཤིན་ཏུ་ཕྲ་བ་ལྟེ་བ་གཡས་སུ་འཁྱིལ་བ་རོ་སྨད་ཟླུམ་སྟུག་པ་གོས་དར་ཞིང་རྒྱས་པ་འདོད་པའི་བདུད་རྩི་62་ལ་མཁས་པ་སྒྱུ་མ་མཁན་གྱི་སྤྲུལ་པའི་སྐུ་ལས་རིན་པོ་ཆེ་ལྟར་སྣང་ལ་རང་བཞིན་མེད་པ་ནང་ཁམས་གསུམ་པར་སྤྲོས། དེ་ཙམ་གྱིས་ཚོགས་ཞིང་གི་གཙོ་བོ་བླ་མ་ཐུབ་དབང་རྡོ་རྗེ་འཆང་ཆེན་པོའི་ཡུམ་མམ། རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་ལ་ཐིམ། དེའི་སྟེང་དུ་ཐུགས་རྒྱུད་ལ་བདེ་ཆེན་ལྷན་ཅིག་སྐྱེས་པའི་ཡེ་ཤེས་ཁྱད་པར་ཅན་འཁྲུངས་པས་མཉེས་ཤིང་ཚིམ། ཚོགས་ཞིང་གཞན་ཐམས་ཅད་ཀྱང་བླ་མ་ཐུབ་དབང་རྡོ་རྗེ་འཆང་ཆེན་པོའི་རྣམ་སྤྲུལ་ཡིན་པས་ཟག་མེད་ཀྱི་བདེ་བ་ཆེན་པོ་ཐུགས་རྒྱུད་ཚིམ་ཞིང་མཉེས་པར་བསམ། སྒྱུ་རྩལ་64ནི་སྤྱིར་སྒྱུ་རྩལ་ལ་མང་དུ་ཡོད་ཀྱང་འདུལ་བ་ལུང་ལས་སྒྱུ་རྩལ་64གསུངས་པ་ནི་མདའ་འཕེན་པ་དང་རལ་གྲི་འཕྲུལ་འཁོར་ལ་སོགས་པའི་སྐྱེས་བུའི་རྩལ་གྱི་ཁྱད་པར་མི་འདྲ་བ་རྣམས་ཡིན་ལ། འདིར་གསུངས་པའི་སྒྱུ་རྩལ་ནི་ལུས་ཀྱི། ལུགས་ཀྱི་བསྟན་བཅོས་ལས་ཁྲུས་ཐབས་ཀྱི་སྒྱུ་རྩལ་བཤད་པ་དང་རྣམ་པར་འདྲ་བ་འདོད་པའི་སྒྱུ་རྩལ་ཡིན་ལ། དེའང་རྡོ་རྗེ་མཁའ་འགྲོའི་འགྲེལ་བ་ལས་འཁྱུད་པ་དང་འོ་བྱེད་པ་དང་སོ་འདེབས་པ་དང་སེན་མོ་འདེབས་པ་དང་ཡང་དག་པར་སྤྱོད་པ་དང་ཚིག་གི་སྒྲ་འགུགས་པ་དང་སྐྱེས་པའི་བྱ་བ་བྱེད་པ་དང་སྟེང་དུ་འདུག་པ་བཅས་སྒྱུ་རྩལ་གྱི་གཙོ་བོ་བརྒྱད། དེ་བརྒྱད་ལ་ནང་གསེས་ཀྱི་ཁྱད་པར་བརྒྱད་བརྒྱད་དུ་ཕྱེ་བ་64ཡིན། དེ་དག་གི་སྤྱིར་བསྡུ་ན་རྣལ་འབྱོར་མ་རྣམས་ཀྱི་སྒྱུ་རྩལ་གྱི་མཐུ་ལས་སྒྲུབ་པ་པོ་ལ་ལྷན་སྐྱེས་ཀྱི་བདེ་ཆེན་ཁྱད་པར་དུ་འཕགས་པ་རྣམ་པ་དུ་མ་སྐྱེད་པར་བྱེད་ལ། ལྷན་སྐྱེས་ཇི་ལྟར་འཕེལ་བ་ཙམ་དུ་སྤྲོ་དགོས། སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་གནས་ལུགས་སྟོང་པ་ཉིད་ཀྱི་འདོད་ལྟ་ཇེ་འཕེལ་དུ་འགྲོ་ཞིང་དེ་ཇི་ལྟར་འཕེལ་བ་ཙམ་དུ་འཁོར་བའི་རྩ་བ་བདག་འཛིན་བག་ཆགས་དང་བཅས་པའི་ནུས་སུ་བཅོམ་ནས་འཚང་རྒྱ་བ་ལས་ཆེས་མྱུར་བ་ཡིན་ནོ། དེའི་ཕྱིར་འདི་ལ་ཕོ་ཉ་ཞེས་བརྗོད། སྒྱུ་རྩལ་འདི་དག་དང་ལུགས་ཀྱི་བསྟན་བཅོས་ལས་བཤད་པ་རྣམས་རྣམ་པ་དང་མིང་འདྲ་བ་ཙམ་ཡིན་གྱི་དོན་ནི་གཏན་ནས་མི་འདྲ་སྟེ། ལུགས་ཀྱི་བསྟན་བཅོས་ལས་བཤད་པའི་སྒྱུ་རྩལ་རྣམས་ནི་ཉོན་མོངས་སྐྱེད་པའི་ཐབས་ཡིན། འདིར་བཤད་པ་རྣམས་ནི་ཉོན་མོངས་སྤང་བའི་ཐབས་ཡིན། དེ་ཡང་ཕར་ཕྱིན་ཐེག་པ་ནི་བདག་མེད་རང་ཙམ་གྱི་ནུས་པ་ཡོངས་སུ་མ་རྫོགས་པར་ཉོན་མོངས་སྤོང་བ་ལ་ཆིག་སྒྲིལ་བྱ་མི་རུང་། བསོད་ནམས་གསོག་པ་ལ་གཙོ་བོར་འབད་དགོས་ལ། བླ་མེད་ཀྱི་ཐེག་པ་འདི་ནི་ཉོན་མོངས་སྤོང་བ་ལ་ཆིག་སྒྲིལ་བྱས་ཐུབ་པའི་སྐབས་ཡིན་ཏེ། དེ་ཡང་སྲིད་པ་མཐའ་ཡས་མེ་འབར་བའི་ཀློང་དུ་ཐོན་ནས་སྟོད་ནས་ཞེན་པ་ལོག་པའི་ངེས་འབྱུང་ཤུགས་དྲག་དང་ཁ་ཆག་གིས་མ་འགེངས་ན་སེམས་ཅན་ཉམ་ང་བ་མཐོང་ནས་དེ་ལ་འདུན་པ་ལ་ཤིན་ཏུ་རིང་བ་ཆད་པས་བྱང་ཆུབ་ཀྱི་སེམས་ཤུགས་དྲག་མཚན་ལྡན་གྱི་སྨོན་ཚིག་རྡུལ་ཙམ་ཡང་མེད་པར་བཤིག་ནུས་པའི་ཟབ་མོ་དབུ་མའི་ལྟ་བ་རྒྱུད་ལ་སྐྱེས་ཏེ། རིམ་པ་དང་པོའི་རྣལ་འབྱོར་མཐར་ཕྱིན་ཏེ་རིམ་པ་གཉིས་པའི་ཡང་དབེན་སའམ་མཐར་ཕྱིན་པའི་སྐབས་སུ་བདེ་ཆེན་ལྷན་ཅིག་སྐྱེས་པའི་ཡེ་ཤེས་ཉིད་ལ་ཆོས་མཐུན་དུ་བྱས་ནས་སྐྱོང་ཐུབ་པའི་སྐབས་ཡོད་པ། རྒྱུ་དང་དོན་གྱི་གཞུང་མང་པོ་དང་ལྷག་པར་རིང་ལུགས་དོན་འགྲེལ་སྤྱོད་བསྡུས་སྒྲོན་མེ་ལམ་གྱི་གོ་རིམ་ངེས་པ་ཅན་ཇི་སྐད་བཤད་པ་དེ་བཞིན་དུ་སྔོན་དུ་བཏང་ནས་སེམས་དབེན་མཐར་ཐུག་པའི་ཡེ་ཤེས་སྐྱེ་བ་ལ་མངོན་དུ་ཞུགས་པ་ན་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་ལ་ཆོས་མཐུན་དུ་འབྱུང་བར་གསུངས་སོ། དེ་ལྟ་བུའི་ལམ་གྱི་གནད་ལ་གོ་བ་མ་ཆགས་པར་གསང་སྔགས་ལ་འདོད་ཡོན་ལམ་བཞི་ཡོད་དོ་ཞེས་པའི་ཚིག་ཙམ་གྱི་རྗེས་སུ་འགྲོ་ན། ཆུང་དང་ཕྱི་དྲོ་ཁ་ཟས་དང་འདོད་པ་སྤྱོད་པ་ལ་བག་མེད་པར་བྱེད་པ་ནི་རང་གིས་རང་ཉིད་བསླུས་ཏེ་ངན་འགྲོ་མི་བཟད་པའི་རྒྱུར་གྲུབ་པ་དང་། རྡོ་རྗེ་མཁའ་འགྲོ་མ་རྣམས་ཀྱི་མཆེ་བ་དྲག་པོའི་ཚེ་འདི་ཡང་ རིམས་དང་གདོན་ལ་སོགས་པའི་གནོད་སྐྱོན་ཡང་ཡ་ང་བ་མང་པོས་འཚེ་བར་བྱེད་པ་དང་། རྒྱལ་བའི་བསྟན་པའི་རྩ་བ་ལ་གནོད་པ་ཤིན་ཏུ་ཆེ་བ། རྒྱལ་བའི་བསྟན་པའི་རྩ་བ་སོ་ཐར་ནི། འོ་ནི་དེ་ཡང་དེ་གནོད་པ་ཤིན་ཏུ་ཆེ་བ་སྐྱོན་ཚ་ཡོད་པའི་གསུང་དུ་དཔལ་གསང་བ་འདུས་པའི་སྤྱོད་འཇུག་གི་དགོངས་པ་ལུང་བསྟན་ལ། མ་འོངས་དུས་ན་མི་རྣམས་ནི། འཇིག་རྟེན་རྒྱང་འཕེན་ཕྱོགས་བཞིར་ལོག་པར་ལྟ་བ་ལ་གནས་ཏེ། གཅིག་དགའ་བ་ལ་སྤྱོད་པ་ལ་ལ་ཀླུ་དང་ག་ལ་ཉལ། རྒོད་དང་རྒོད་ལ་ཕྱོགས་བཞིར། དྲི་དང་ཕྲེང་བ་ལ་དགའ་ཞིང་། དེ་བཞིན་འཁྲིག་པ་ལ་དགའ་ཞིང་། རྨུགས་པ་ལ་ལ་ལྡང་བ་དང་། དེ་བཞིན་གཏུམ་པོ་ལ་ལ་དགོངས། ལ་ལ་དེ་བཞིན་འདོད་ཆགས་ཅན། ཤེས་པ་ཡན་དང་འདོད་པ་ཡང་། ཉལ་དང་འཆག་དང་དེ་བཞིན་འཁྱམ། བཤང་གཅི་ཁུ་བ་ཁྲག་རྣམས་ནི། སྐྱེས་བུ་གླེན་པ་དག་གིས་ཀྱང་། ལེགས་པར་སྨྲ་བ་ཆོས་སུ་སྒྲོག། མ་དང་སྲིང་མོ་ལ་སོགས་པ། རྫུན་མའི་ལམ་བརྗོད་པ་དང་། ཕ་དང་མ་ཡང་གསོད་པ་དང་། དེ་བཞིན་སྲོག་གཅོད་ཉེས་རྣམས་སུ། རྫུན་གྱི་ཚིག་ནི་སྨྲ་བ་དང་། ཁྱད་པར་སྐྱེ་བོ་རྐུ་བ་དང་། ཡིད་ཀྱི་ཆུང་མའི་ཚེ་འདི་འགོག་ཅིང་། སྨྲས་པ་བཞིན་ཡང་བྱེད་པ་ཡིན། ལ་ལ་དམ་ཚིག་སྤོང་བ་དང་། དེ་བཞིན་མཚམས་མེད་བྱེད་པ་སྟེ། སྣ་ཚོགས་སྡིག་པ་གཞན་དག་ཀྱང་། སྔགས་པ་དངོས་གྲུབ་འདོད་པ་ཡིས། ཞེས་ད་ལྟའི་དུས་སྔགས་ལ་སྙད་བཏགས་ནས། འོ་ནི་ད་ལྟའི་དུས་སྔགས་ལ་སྙད་བཏགས་ནས། འདོད་ཡོན་ལ་བག་མེད་དུ་སྤྱོད་པ་དང་། ལྷག་པར་འཁྲིག་པ་ལ་དགའ་བ་དང་། དྲག་པོའི་ལས་ཀྱིས་སྐྱེ་བོ་གཞན་ལ་གནོད་འཚེ་བྱེད་པ་དང་། ཚོང་དང་ཕྱི་དྲོའི་ཁ་ཟས་རྣམས་དོན་མེད་དུ་སྤྱོད་པ་དང་། ཆོས་ཐམས་ཅད་འཁྲུལ་སྣང་ཡིན་ཞེས་ཆད་ལྟ་འཛིན་པ་སོགས་ལྟ་སྤྱོད་ངན་པ་ཇི་ལྟར་ཡོད་པ་འདི་རྣམས་རྩ་བ་ལུང་བསྟན་ཏོ། འོ་ན་རྩ་བ་ལུང་བསྟན་ཏོ། དེའང་སྤྱོད་པ་ངན་པ་སྣ་ཚོགས་ད་ལྟའི་དུས་ན་སྣང་བ་ཕལ་མོ་ཆེ་རྣམས་ལུང་བསྟན་ཅིང་། སྔགས་ལ་སྙད་བཏགས་ནས་བཙུན་ཚུལ་བྱེད་པ་འདི་གཉིས་ཀ་ཀུན་ཏུ་འཚེ་བར་རྒྱུད་དེ་ཉིད་ལས། འདི་ནི་དུག་དང་ཞག་ཡོད་དེ། སྣ་ཚོགས་ནད་ནི་མི་བདེ་བ། འདི་རྣམས་ཀྱིས་ནི་གཟིར་གྱུར་ནས། ཞི་བ་ཉིད་ནི་འདོད་པ། འདུལ་བ་ཞིག་པ་དབུགས་པ་སྟེ། མི་དགེ་སྡིག་པ་བྱས་པ་དང་། ལོག་པར་ལྟ་ལ་ཕྱོགས་བཟུང་ན། ངན་སོང་གསུམ་དུ་ལྟུང་བ་ཞེས། རྩ་བ་དྲུག་པ་ལས། འདི་ཉིད་རིན་ཆེན་རྣམ་དག་ཏུ། རྩོད་པ་ཐམས་ཅད་རྣམ་སྤངས་པ། ཐབས་བཟང་པོ་ནི་རྣམ་སྤངས་ནས། དགའ་བའི་དམ་ཚིག་ལ་སོགས་ལ། གཞན་དུ་གང་ཕྱིར་སྒྲུབ་བྱེད་པ། དེ་ནི་ངན་པའི་ཚོགས་པར་ཟད། ཇི་ལྟར་མེ་ནི་འབར་གྱུར་པ། དེ་ནི་རྩྭ་ཤིང་ཕུང་པོ་དེར། ལྟུང་ན་ཐལ་བ་ཉིད་དུ་འགྱུར། མྱུ་གུ་ཚོགས་པ་མྱོང་མི་འགྱུར། དེ་བཞིན་དེ་ཉིད་མེ་བཞིན་དུ། ངོ་མཚར་ཆེ་བ་ལྟ་བྱེད་པ། དེ་བཞིན་ནམ་མཁའ་གནས་པ་དེ། ཤི་ཡི་འོག་ནི་དམྱལ་བ་ཉིད། དེ་ལྟར་འགའ་ཞིག་སྦྲུལ་གདུག་ན། སྨན་དང་སྔགས་སོགས་མི་ལྡན་པར། རྨོངས་པ་བདག་ཉིད་གང་བྱ་བ། གཤིན་རྗེའི་གནས་འཇུག་འདོད་པ་ཡིན། ཇི་ལྟར་མཐའ་མེད་རྒྱ་མཚོ་ན། བུད་མེད་གཞན་ཞིག་འཇུག་གྱུར་པ། ཐབས་དང་རྟེན་མེད་གྱུར་ནས་ནི། སྐད་ཅིག་གིས་ནི་འཆི་བ་ཡིན། དེ་བཞིན་མཛའ་ཡི་མཐའ་ཅན་རྒྱུ། མྱང་འདས་རབ་བཞིན་སྤང་ཐུབ་པ། སྨིན་ཅིང་དམན་པའི་ལས་རྣམས་ནི། བྱས་ནས་རྣམ་སྨིན་བསླུ་བར་འགྱུར། ཞེས་སྔགས་ལ་སྙད་བཏགས་པའི་ཆང་དང་ཕྱི་དྲོའི་ཁ་ཟས་དང་འཁྲིག་པ་སོགས་ལ་བག་མེད་དུ་སྤྱོད་པ་ནི། ནམ་མཁར་མ་ཟད་ཀྱི་བར་དུ་དམྱལ་བ་གཏན་སྒྲུབ་པ་སོགས་ཙམ་གྱིས་མི་ཆོག་པའི་རྣམ་སྨིན་ཆེ་བར་གསུངས་སོ། ཕོ་ཉ་མོ་དེ་དག་ནི་ལུས་དང་དབྱིབས་ཀྱི་ས་དང་གང་དུ་སྐྱེ་བའི་གནས་དང་བྱེད་ལས་ཀྱི་ཁྱད་པར་དང་མཚན་ཉིད་ཇི་ལྟ་བུ་དང་ལྡན་པ་སོགས་ཁྱད་པར་ཞིབ་པར་བདེ་མཆོག་རྩ་རྒྱུད་དང་དགེ་བའི་བཤེས་ཀྱི་གདམས་ཆུང་དང་རྡོ་རྗེ་མཁའ་འགྲོ་སོགས་ལས་རྩ་བ་སོགས་སུ་འདུས་པ་ཡེ་ཤེས་ཞབས་ལུགས་ཀྱི་གཞུང་། འཇམ་དཔལ་ཞལ་ལུང་དང་འཕགས་ལུགས་ཀྱི་སྤྱོད་བསྡུས་སྒྲོན་མེ་སོགས་ལས་འབྱུང་ངོ་། བཞི་པ་དེ་ཁོ་ན་ཉིད་ཆུང་བ་རིན་པོ་ཆེ་དང་འབྲེལ་བའི་མཆོད་པ་འབུལ་ཚུལ་ནི། དེ་དང་དེ་མཚམས་དེ་ཨེ་བའི་ཐོག་ལ། བཞི་པ། དེ་ཁོ་ན་ཉིད་ཀྱི་དོན། ཆུང་བ་རིན་པོ་ཆེ་དང་འབྲེལ་བའི་མཆོད་པ་འབུལ་ཚུལ་ནི། སྒྲིབ་བྲལ་ལྷན་སྐྱེས་རྒྱལ་བའི་ཡེ་ཤེས་ཀྱིས། ཆོས་ཀུན་རང་རིག་སྤྲོས་དང་བྲལ་བའི་དབྱིངས། དྲི་མེད་ལྷུན་གྲུབ་མ་དག་བརྗོད་ལས་འདས། དོན་དམ་བྱང་ཆུབ་སེམས་མཆོག་ཁྱོད་ལ་འབུལ་ཞེས་གསུངས། སྔགས་ཕུལ་བ་ཕོ་ཉ་ཁྱད་པར་ཅན་དེ་དག་གི་མཐུ་ལ་བརྟེན་ནས་སྔགས་ཕུལ་བའི་དེ་ནི་པས་ད་ལྟ་གསང་བ་གི་སྐབས་སུ་དེ་ནི་མཆོད་པ་ཕུལ་བ་རེད། དེ་ལ་བརྟེན་ནས་བླ་མ་ལྷ་ཚོགས་རྣམས་ཀྱི་ཐུགས་རྒྱུད་ལ་སྒྲིབ་བྲལ་ལྷན་ཅིག་སྐྱེས་པའི་ཡེ་ཤེས་དང་། གནས་ལུགས་སྟོང་པ་ཉིད་དབྱེར་མི་ཕྱེད་པ་བླ་ན་མེད་པའི་བདེ་བ་མཐར་ཐུག་འཁྲུངས་ནས། དེ་ནས་ཟུང་འཇུག་སྒྲུབ་བྱེད་ཀྱི་དེ་ནས་སྒྲུབ་པའི་སྐུ་གནས་ལུས་ལོངས་སྤྱོད་ལ་སོགས་པ་ཐམས་ཅད་དག་པ་ཡེ་ཤེས་ཀྱི་དེ་ནས་དེ་སྣང་བ། དག་པ་ཡེ་ཤེས་ཀྱི་རང་བཞིན་དུ་སྣང་བ། སྣང་བ་དེ་ལ་བརྟེན་ནས། དེ་ནས་བདེ་སྟོང་དགའ་ཆེན་གྱི་འདུ་འགོད་ནས་བདེ་བའི་གི་དེ་ནས་གནས་ལུགས་སྟོང་པ་ཉིད་ཀྱི་དོན་ཕྱིན་ཅི་མ་ལོག་པར་རྟོགས་པའི་བདེ་སྟོང་དབྱེར་མི་ཕྱེད་པའི་དེ་ནས་ཟུང་འཇུག་དེ་བླ་ན་མེད་པའི་བདེ་བ་མཐར་ཐུག་འཁྲུངས་ནས། ཟུང་འཇུག་བདེ་བ་ཆེན་པོའི་ཡེ་ཤེས་དེ་འཁྲུངས་ནས། དེ་ཁོ་ན་ཉིད་ཀྱི་མཆོད་པའི་ཐུགས་རྒྱུད་ཚིམ་པར་བྱ། འདི་ཉིད་དབྱེར་མེད་ཟུང་འཇུག་གི་དེ་ནས་པས་མཆོད་པའི་ཐུགས་རྒྱུད་ཚིམ་པར་བྱས། བླ་ན་མེད་པའི་བདེ་བ་མཐར་ཐུག་ལས་རང་ཡང་གཡོ་བ་མེད་པ། གཡོ་བ་མེད་པ། བླ་མ་ལྷ་ཚོགས་རྣམས་ཀྱི་ཐུགས་རྗེ་དང་བྱིན་རླབས་བསམ་གྱིས་མི་ཁྱབ་པའི་མཐུས། རང་ཉིད་ཀྱང་དེ་ལྟ་བུའི་ལྷན་ཅིག་སྐྱེས་ཡེ་ཤེས་ཁྱད་པར་ཅན་དང་། བདེ་སྟོང་ལྷན་ཅིག་སྐྱེས་ཡེ་ཤེས་ཁྱད་པར་ཅན་དང་། ཟུང་འཇུག་གི་སྐུ། མཐར་ཐུག་གི་དེ་ནས་པས་མོས་པ་བྱ། དེ་ལྟར་ནང་མཆོད་དང་རྩ་བའི་མཆོད་པ། དེ་ཁོ་ན་ཉིད་ཀྱི་མཆོད་པ་འབུལ་བའི་དེ་རྣམས་ནི་གསང་བ་འདུས་པའི་རྩ་རྒྱུད་ལས་ཡང་དག་པར་གསུངས་ཤིང་། ལྷག་པར་བླ་མ་ལྷ་ཚོགས་མཆོད་པའི་ལེའུ་བརྒྱད་པ། འདོད་པའི་ཡོན་ཏན་ལྔ་རྣམས་ཀྱིས། མཆོད་པ་རྒྱ་མཚོ་དང་། རིན་ཆེན་ན་བཟའ་ལ་སོགས་པའི། བྱང་ཆུབ་འདོད་པའི་རྟག་ཏུ་མཆོད། མཆོད་པ་རྣམ་པ་མཆོག་རྣམས་ཀྱིས། རྟག་ཏུ་རྣམ། ཤེས་རབ་ཡེ་ཤེས་ཀྱི་དབང་། དབང་བཞི་པ་ཚིག་དབང་དུ་བསྐུར། དེ་ཡིན་ན་སེམས་པའི་དཔེ་ཆའི་ནང་ལ་ག་རེ་བཤད་ཡིན་ན། འོ་རེད། སྣོད་ལྡན་གྱི་གང་ཟག་གསུམ་ཕྱེ། སྣོད་ལྡན་གྱི་གང་ཟག་གསུམ་ཕྱེ་བ་དེ་ལ་སྤྱིར་བཏང་གི་རེད་པས། སྣོད་ལྡན་གྱི་གང་ཟག་ནི་བུམ་དབང་རྐྱང་པ་བསྐུར། རྡོ་རྗེ་སློབ་དཔོན་གྱི་དབང་བསྐུར་བ། དེའི་མཇུག་ལ་དེ་ལ་དབང་པོ་རྣོ་བ་ཞིག་ཡོད་ན། དེ་ལ་དེ་རྡོ་རྗེ་སློབ་དཔོན་གྱི་དབང་བསྐུར། རྡོ་རྗེ་སློབ་དཔོན་གྱི་དབང་བསྐུར་བ་དེ་རྡོ་རྗེ་སློབ་དཔོན་གྱི་རྒྱལ་ཚབ་ཀྱི་དབང་བསྐུར་བ། དེ་བསྐུར་ནས་གང་དག་གདུལ་བྱའི་ཁམས་དང་བསམ་པ་ལ་བརྟེན་ནས། འོ་དེ་ནས་གསང་བ་གནས་སྐབས་ལ་ནི་བསྐུར་མི་ཆོག་པ་ཡིན་ན། རྡོ་རྗེ་སློབ་དཔོན་གྱི་དབང་དེ་བསྐུར་ནས་དེ་ནས་གསང་བ་མི་བསྐུར་བ། དེའི་མཚམས་དེ་བཞག་ནས་འདུག་ཅེས་བྱས། དེ་ནས་བླ་མ་མཚན་ཉིད་དང་ལྡན་པ། ཤིན་ཏུ་དེ་ནས་པའི་དབང་པོའི་ཆོས་ཀྱི་རྗེས་སུ་འགྲོ་བ། དེ་འདྲ་ཡིན་ན་ཨེ་ནི་པའི་གསང་བ་ཤེས་རབ་ཀྱི་དབང་། དབང་བཞི་པ་ཚིག་དབང་ལ་དབང་གོང་མ་གསུམ་གྱིས་བསྐུར། འགྲོ་སྟངས་དང་པོ་དེ་རྒྱལ་བ་རིགས་ལྔའི་དབང་དང་། གཉིས་པ་དེ་རྡོ་རྗེ་སློབ་དཔོན་རྒྱལ་ཚབ་ཀྱི་དབང་བསྐུར། ཐུན་མོང་མ་ཡིན་པ་རྡོ་རྗེ་སློབ་དཔོན་གྱི་དབང་བསྐུར། མཇུག་ལ་གསང་བ་དང་ཤེས་རབ་ཀྱི་དབང་། ཨ་སོ། དེ་ཡིན་ན་གསང་བ་དང་ཤེས་རབ་ཡེ་ཤེས་ཀྱི་དབང་བསྐུར་ཡ་གང་ལ། དེ་ནས་ལས་ཕྱག་རྒྱ་དང་མཉམ་པར་སྦྱར་ནས་དེ་ནས་གསང་བ་བསྐུར། དེ་བསྐུར་བ་ལ་ངེས་དོན་གྱི་ཐོག་ནས་བཤད་ན་ང་རང་ཚོའི་སྒོམ་སྟོབས་དེ། བླ་མེད་ཀྱི་ཐུགས་རྒྱུད་ཀྱི་བདེ་བ་ཆེན་པོའི་ཡེ་ཤེས་ཀྱི་ངོ་བོ་ཡིན་པ་ལ་རྣམ་པ། འཇིགས་བྱེད་ལྟ་བུ་ཅིག་ཡིན་ན་དེ་ནི་པའི་ཡུམ་རྡོ་རྗེ་རོ་ལངས་མ། བདེ་མཆོག་ལྟ་བུ་ཅིག་ཡིན་ན་ཡུམ་རྡོ་རྗེ་ཕག་མོ། གསང་བ་འདུས་པ་ཡིན་ན་ཡུམ་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་རིགས་བརྒྱ་རྡོ་རྗེ་འཆང་། དེ་འདྲ་ཞིག་མོས་ནས་དེ་དང་སྒོམ་སྟོབས་དེ་མཉམ་པར་བཞག་ནས། དེ་ནས་པའི་ཡན་ལག་མན་ཆད་ཀྱི་དགའ་བཞི་འདྲེན་པའི་སྒོ་ནས་དེ་ནས་པའི་གཏུམ་མོ་མངོན་སུམ་དུ་རྟོགས། དེ་ཡང་དེ་རྟོགས་དགོས་ཀྱི་ཆེད་ལ་འཕོ་བའི་མཆོད་པ་ངེས་པར་དུ་འགྲུབ་དགོས་པའི་རྒྱུ་མཚན་དེ་ཧ་གོ་སོང་། ཟུང་འཇུག་སྐུ་བསྐུར་བ་ལ་དེ་ཡི་དེ་ནས་འབྲས་དུས་ཀྱི་དེ་ནས་པའི་སྐུ་བསྐུར་བ་ཞེས་པ་ལ་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་དགོས། དེ་ཡིན་ན་གནད་འགག་དེ་ལ་བརྟེན་ནས་ལྷག་པར་འཕོ་བའི་མཆོད་པ་འབུལ་དགོས་པར་གསུངས་པའི་རྒྱུ་མཚན། ལན་དང་པོ་བ་ལ་སོགས་པ་དེ་ལ་ཆོག་ད་འོ་དེ། འདིར་སངས་རྒྱས་ཀུན་ལ་བསྐུར་བ་དང་ཞེས་བྱ་བ་ནི་སངས་རྒྱས་ཐམས་ཅད་ཀྱི་ངོ་བོ་བསམ་པ་ལ་འབུལ་བའི་དོན་ཡིན་པས་བདེ་བ་དང་ཚུལ་འདི་ལེགས་པར་བསམས་ནས་བླ་མའི་རྣལ་འབྱོར་ལ་ངེས་པར་བྱུང་བ་སྟེ། བླ་མའི་རྣལ་འབྱོར་ལ་ངེས་པར་བྱུང་བ་སྟེ། ནང་མཆོད་འབུལ་ཚུལ་ལྟ་བུ་ཡིན་ནི་བཞི་པར་གསུངས་པ་ས་སྦྱང་བ་སྟེ། ལྟ་བུ་འབུལ་བའི་ཚེ་ཡར་ཡང་བྱང་སེམས་ཀྱི་རྡུལ་ཕྲ་བའི་རྒྱལ་བ་ཡི་ནང་དུ་ཁ་བར་སྤྲོས། གསང་མཆོད་འབུལ་བའི་སྐབས་ལ། དེ་ནས་རང་གི་སྙིང་ཁ་ནས་འོད་ཟེར་འཕྲོས། བླ་མ་ཡར་ལ་ཕོག་བླ་མ་ཡར་ལ་གྱིས་དེ་ནས་བཅོམ་པར་གྱུར། བྱང་ཆུབ་ཀྱི་སེམས་རྡུལ་ཕྲ་རབ་ལས། འོད་ཟེར་འཕྲོས་པས་རྒྱལ་བ་ཡར་ལ་ཕོག་ཅིང་པ་མགྲིན་གྱི་རྣམ་པར་སྤྲོས། རྒྱལ་བ་ཡར་ལ་ཕོག་ཅིང་པ་བཅོམ་པར་ཞུགས། ཐུགས་རྒྱུད་ལས། དེ་ནས་པའི་བདེ་སྟོང་དགའ་བདེ་ཡིན་པའི་བདེ་བ་ཆེན་པོའི་ལྷན་ཅིག་སྐྱེས་པའི་ཡེ་ཤེས་ཐུགས་འཕེལ་ཏེ། གསང་བ་དང་དེ་ཁོ་ན་ཉིད་ཀྱི་སྤྱོད་པའི་དབྱེ་བ་བྱས་ཏེ་གསང་བ་ལ་འདུག་ཨ་ཧོ། དེ་ཡི་སྐབས་ལ་འགྲེལ་བ་ཁ་ལ་ཁ་མ་གསུངས་འདུག་བ། ཡུམ་གྱི་ཆུང་མ་བསྟེན་པར་བྱ་ཟེར་ཏེ་ཚིག་ཁོ་རང་ལ་རང་ལས་རྒྱལ་བ་རྡོ་རྗེ་འཆང་གི་ཐུགས་རྒྱུད་ཀྱི་བདེ་བ་ཆེན་པོའི་ཡེ་ཤེས་དེ་རིག་མ་བསྟེན་པར་བྱ་གསུངས་པའི་རྒྱུ་མཚན་དུ། དེ་འཇམ་མགོན་བླ་མའི་ཚུལ་ཁྲིམས་ཀྱི་ཉམས་ལེན་གཙོ་བོ་མཛད། ང་ཚོ་འཇམ་མགོན་བླ་མའི་རི་བོ་དགེ་ལུགས་ཐུན་མོང་བའི་ཆེད་ཞུ། རྩ་བའི་ལུས་མེད་ཀྱི་བ་ཞབས་ཀྱི་སྤྱི་བོར་ལྷ་ཡི་སྤྱོད་པའི་ནམ་མཁའི་དབྱིངས་ནས་རབ་ཏུ་ཡེ་ཤེས་དང་། དེ་ལྟར་དེ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་སྒྲ་གཅན་གྱིས་ཞུས་པ་དང་བསྟན་པ་གསུངས། སྤྱི་རྒྱུ་ཀུན་གྱི་ཕྲེང་བ་ལས། ལུས་ཕྲ་མོ་ནི་16་ནི་གཟུགས་དང་སྐལ་བ་དག་ཡིན། སྤོ་ཐུང་མུན་དུ་ཡངས་པ་དང་སྙིང་རྗེའི་སེམས་ཀྱིས་ཡང་དག་ངག་ནི་དབང་བསྒྱུར་ཐོབ་པ་དང་རྣལ་འབྱོར་རྒྱུད་ལ་རབ་ཏུ་ཞུགས་པ་ཁོ་ནའི་མཚན་ཉིད་ལ་རྣམ་གྲངས་མང་དུ་བྱུང་ནས་དེ་ལྟ་བུ་ཕོ་ཉ་མོ་དེ་དག་བླ་མ་རྡོ་རྗེ་འཆང་ལ་དབུས་ནུས་པ་བྱ་དགོས་པ་ནི་བླ་མ་ལ་མི་གསུང་བ་དེ་ཞེས་བྱ་བ་དང་། འདི་དག་ཀྱང་ཁྱེད་ཀྱིས་ཀྱང་ཧུར་ཐག་ཡིན། བླ་མེད་ཀྱི་རྒྱུད་ཐ་དད་ནས་ལས་ཅན་མང་བར་གསུངས། མཚན་གཞི་དག་གིས་མ་གཏོགས་བླ་མེད་ཀྱི་རྒྱུད་གང་ག་ནས་གསུངས་པ་ཡོད། ཕྱི་ནང་གསང་བ་ཚུལ་ཁོ་ན་ཉིད་ཀྱི་ཆོས་དང་བཅས་པའི་དེའི་ངོ་བོ་མཐའ་དག་ཏུ་རྟོགས་པ་ལ་དང་པོར་དབང་གི་དུས་སུ་སྐུ་བཞི་ཚང་བའི་ཇི་ལྟར་རྒྱག་ལུགས་དང་། ཕྱི་ནང་གསང་བ་ཚུལ་ཁོ་ན་ཉིད་ཀྱི་ཆོས་དང་བཅས་པ་དེ། ནང་དོན་གྱི་དངོས་སུ་བཤད་ན་དང་པོར་དབང་གི་དུས་སུ་སྐུ་བཞི་ཚང་བའི་ཇི་ལྟར་རྒྱག་ལུགས། ང་དབང་ལ་གང་ལ་དབང་བ་དང་། དེ་དག་གསུམ་པོ་དབང་རང་རང་གི་དམ་ཚིག་ཐུན་མོང་ཡིན་པ་ཇི་ལྟར་ཡོད་པ་ཤེས་པ་ཡིན། དེ་ཡིན་ན་དཔེར་ན་ང་རང་ཚོ་ད་ལྟ་ཤེས་ཡིན་པ། དེ་ལྟར་མི་བསྐྱོད་པ་ཆུ་ཡོད་དབང་དང་། ཞེ་སྡང་གི་དྲི་མ་དང་། རྣམ་ཤེས་ཀྱི་ཕུང་པོ་གནས་ཏེ་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་མངོན་དུ་བྱེད། ཞེས་པ་དང་། དེ་ནི་ང་རང་ཚོ་མི་བསྐྱོད་པ་དེ་མི་བསྐྱོད་པ་ལ་བརྟེན་ནས་ཆུའི་དབང་ཐོབ་སྟེ། མི་བསྐྱོད་པ་ཆུའི་དབང་ཐོབ་པའི་སྐབས་དེ་ག་ནི་རང་དང་། བླ་མའི་སྐྱེས་པའི་ཡོན་ཏན་རྣམ་རྒྱལ་བུམ་པ་གཉིས་སུ་བམ་ཆུ་ཡོད་རོ། བམ་ཆུ་གཉིས་པོ་དེ་དང་པོ་མི་བསྐྱོད་པ་ལ་སྐྱེས། དེ་མི་བསྐྱོད་པ་སྐྱེ་བ་ལ་བརྟེན་ནས་དེ་མི་བསྐྱོད་པ་དེ་ཡུལ་དུ་གྱུར་བ་ལ་སོགས་བམ་ཆུ་ལ་རྣམ་པར་གྱུར། བམ་ཆུ་ལ་རྣམ་པར་གྱུར། མི་བསྐྱོད་པ་ཡུལ་དུ་གྱུར་བ་ལ་བམ་ཆུ་ལ་རྣམ་པར་གྱུར། བམ་ཆུ་ལ་རྣམ་པར་གྱུར་ནས་སླར་ཡང་། དེ་ནས་བླ་མེད་ཀྱི་གོ་འཕང་ལ་འགོད་པའི་ཚུལ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་མཐར་ཕྱིན་པ་ནི་དོན་གྱི་མེད་པ་ཡི་རྐྱེན་དང་བླ་མ་མཆོད་པ་རྣམས་ལ་དབང་། དབང་ལ་དག་ཡིན་པའི་ཆ་རྣམས་བུམ་པ་དང་ལྡན་པའི་བླ་མ་མཆོད་པ་རྣམས་ལ་དེ་ལྟའི་ཆུ་དབང་དུ་དབང་། དེ་བུམ་དབང་བསྐུར་བའི་ཚེ་རང་ཉིད་ལ་དེ་ནས་དབང་བསྐུར་རྡོ་རྗེ་ཆེན་པོ་དེ་ཁ་སང་པ་ཡི་ཆ་དེ་ལ་སངས་རྒྱས་ཐམས་ཅད་གསང་བ་དང་གནས་ལས་བྱུང་བ་ཡི་སྦྱིན་པར་བྱ། བླ་མས་ཡོད། བླ་མ་དང་ཧེ་འབྲས་གཅིག་ཏུ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཚང་མ་འོག་ནས། དུས་གསུམ་དུ་བཞུགས་པའི་སངས་རྒྱས་རྣམས་ཀྱིས་རྒྱལ་བ་རྡོ་རྗེ་འཆང་ལ་དབང་བསྐུར་བ་མཛད་པ་དེ་ནང་བཞིན་བླ་མ་ཁྱེད་རང་ལ་མི་བསྐྱོད་པ་ཆུའི་དབང་དུ་བསྐུར་ཡིན་ཞེས་བླ་མས་གསུངས། གནས་ལས་བྱུང་བ་སྦྱིན་པར་བྱ། དེ་བསྐུར་བ་ལ་བརྟེན་ནས། དེ་ནས་ལུས་ངག་ཡིད་གསུམ་གྱི་དུས་ཚོད་ཚན་ཡིན་པ། རེད་བ། དེའི་ནང་ནས་ཀྱང་དག་ཡག་གི་སྐབས་ལ་གཟུགས་ཀྱི་ཕུང་པོ་ཟག་བཅས་ཀྱི་དུས་ཚོད་ཀྱི་གཟུགས་ཀྱི་ཕུང་པོ་དེ། ད་གཟོད་གནས་འགྱུར། བུམ་ཆུ་འཐུང་བ་ལ་བརྟེན་ནས་བླ་མ་མཆོད་རོགས་རྣམས་ཀྱིས་དེ་ནི་ཟག་བཅས་ཉེར་ལེན་གྱི་སྡུག་བདེན་གྱི་ཕུང་པོ་འདི་གནས་འགྱུར། དེའི་ནང་ནས་གནས་འགྱུར། དྲི་མ་ལྔ་གི་ནང་ནས་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་མང་པོ་ཡོད་པའི་ནང་ནས་ལྷག་པར་དུ་རང་རྒྱུད་ཀྱི་ཞེ་སྡང་གི་དྲི་མ་དེ་རྣམ་པར་དག། ཞེ་སྡང་གི་དྲི་མ་ཐམས་ཅད་ཡོད་པ་ཡིན་ཀྱང་། ཞེ་སྡང་གི་དྲི་མ་དེ་ཡང་བ་ལ་བརྟེན་ནས་གཟུགས་ཀྱི་ཕུང་པོ་དེ་གནས་འགྱུར། གཟུགས་ཀྱི་ཕུང་པོ་དེ་གནས་འགྱུར་རྒྱུ་དེ་ག་བ་ཡིན། གཟུགས་ཀྱི་ཕུང་པོ་དེ་གནས་འགྱུར་ནས་མི་བསྐྱོད་པ་ཡི་སྐུར་གྱུར། མི་བསྐྱོད་པ་ཡི་སྐུར་གྱུར། དེ་སྐུར་འགྱུར་བ་ལ་བརྟེན་ནས་ང་རང་གི་ཐ་མལ་པ་ལ་བརྟེན་ཏེ་ཆོས་དབྱིངས་ཡེ་ཤེས་སྦྱོར་རོ། ཆོས་དབྱིངས་ཡེ་ཤེས། གཟུགས་ཀྱི་ཕུང་པོ་གནས་ཏེ་ཆོས་དབྱིངས་ཡེ་ཤེས་མངོན་དུ་བྱེད། རང་རྒྱུད་ཀྱི་དེ་ཉོན་མོངས་ཀྱིས་བསྒྲིབས་པའི་ཤེས་པ་དེ་རྣམ་པར་དག་ནས་ཆོས་དབྱིངས་ཡེ་ཤེས་ཀྱི་ངོ་བོར་གྱུར། ཆོས་དབྱིངས་ཡིན་ན་མི་བསྐྱོད་པའི་ཐུགས་རྒྱུད་ལ་དེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་རང་རྒྱུད་ལ་ཐོབ། མི་བསྐྱོད་པ་དང་མི་བསྐྱོད་པ་རིགས་ཀྱི་མ་འོངས་པ་ན་རང་ཉིད་མངོན་པར་རྫོགས་པར་སངས་རྒྱས་པའི་ཕྱིར་མི་བསྐྱོད་པའི་ངོ་བོ་མངོན་པར་རྫོགས་པར་སངས་རྒྱས་པ། མི་བསྐྱོད་པ་ལ་བརྟེན་ནས་ཞི་རྒྱས་དབང་དྲག་པོའི་ལས་རང་གི་སྒྲུབ་པ་ལ་དབང་བར་བྱེད་པ་དེ་དབང་ཐོབ་པ་དེ་དབང་བར་བྱེད་པ་དེ་དེ་ནས་དེ་མོ་བ་ཆེན་པོ་བ། དེ་ཡིན་ན་གོང་བ་དང་པོ་མི་བསྐྱོད་པ་ཆོས་དབང་སྤྱི་བོ་ལ་ཨ་ནི་པའི་དམིགས་པ་གསལ་ཡ་དེ་འདྲ་བྱེད་འོང་། ང་རང་གི་ཕུང་པོ་ལྔ་ཡོད། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་པ། རྣམ་ཤེས་ཀྱི་ཕུང་པོ། ཕུང་པོ་ལྔ་ཡོད། ཕུང་པོ་ལྔ་དེ་དག་ཟག་བཅས་ཡིན་པས་དེ་རེ་རེ་ནས་རེ་བའི་རྣམ་པར་དག་པའི་བག་ཆགས་ནི་རྒྱལ་བ་རིགས་ལྔའི་ངོ་བོ་གྱུར། གང་ཧོ། དེ་ཡིན་ན་དབང་གི་དུས་སུ་སྐུ་གི་ཚེ་པོ་ཇི་ལྟར་ཡག་ལུགས། ལམ་གང་དང་གང་ལ་དབང་བར་བྱེད་སྟངས། དེ་ན་གསུམ་པོ་དབང་རང་རང་གི་དམ་ཚིག་ལ་ཐུན་མོང་མིན་པ་ཇི་ལྟར་ཡོད་པ་ལ་ཤེས་པ། དེ་ཤེས། དེ་ཤེས་ཡ་ཡིན་པ་ལ་དམ་ཚིག་རིག་པ་ཟེར་ན་སྔོན་གྱི་སྔོན་འགྲོའི་རིམ་པ་ལ་རིག་པ་སྤྱི་དང་དམ་ཚིག་ཡི་གེ། ཐམས་ཅད་བྱང་ཆུབ་སེམས་དཔའ་པོ། བདག་ལ་མངོན་པར་རྗེས་སུ་སོང་། བདག་མི་བསྐྱོད་རྡོ་རྗེ་ཞེས་བགྱི་བའི་དོན་ལྡན་ལ་མི་འབྱུང་མེད་ལ་བྱང་ཆུབ་སྙིང་པོ། ཇི་ལྟར་ཐོས་བསམ་སྒོམ་པ་ལ་བྱང་ཆུབ་སེམས་ལ་བྱང་ཆུབ་དམ་པ་དེ་ཡིས་བསྐྱེད་པ་ཡིན། ཚུལ་ཁྲིམས་ཀྱིས་ནི་བསླབ་པ་དགེ་བའི་ཆོས་ནི་སྡུད་པ། སེམས་ཅན་དོན་གྱི་ཚུལ་ཁྲིམས་སོ་སོར་བསྡམས་པ་བདག་ཡིན། དེ་ལ་རིག་སྔགས་སྤྱི་དང་སོ་སོའི་གི་དམ་ཚིག་དེ། ཇི་ལྟར་ཡོད། དེ་རང་གིས་ཇི་ལྟར་ག་འདྲས་སྲུང་དགོས། དེ་བསམ་བློ་བཏང་། ང་རང་ཚོ་རིག་སྔགས་སྤྱི་དང་སོ་སོའི་གི་དམ་ཚིག་དང་དམ་ཚིག་དེ་ག་འདྲས་ཡོད་མེད་ད་ལྟ་གྲངས་ཀ་རྒྱོབ་ཟེར་ན་དཀའ་ལས། དེ་དུ་མ་དགོས་ཏེ་ང་རང་ཚོ་ད་ལྟ་རྗེ་ཁྲོ་ལུང་གི་ཡིན་ན་དགེ་ཚུལ་གྱི་དེ་ནི་པའི་བླང་བྱ་བསམ་གྱི་ཚུལ་དུ་གྲངས་ཀ་རྒྱོབ་ཟེར་ན། ཨའི་གྲངས་ཀ་རྒྱག་ཤེས་ནི་པའི་ཁ་ཤས་མ་གཏོགས་པའི་དགེ་ཚུལ་གྱི་ཡན་དང་པོ་ལ་དེ་ནི་པའི་བླང་བྱ་བསམ་གྱི་ཚུལ་དུ་གྲངས་ཀ་རྒྱག་ཤེས་ཀྱི་མ་རེད། དེ་མ་ཤེས་ན་ངས་ག་འདྲས་སེ་ཉམས་ལེན་བྱེད། དགེ་སློང་གི་ཁྲིམས་253ཡོད་རེད། དགེ་སློང་གི་ཁྲིམས་253དགེ་སློང་གང་ག་གི་གྲངས་ཀ་རྒྱོབ་ཟེར་ན་དེ་ཡང་ཤེས་ཀྱི་མ་རེད། དེ་མ་ཤེས་ན་ངས་དགེ་སློང་གི་ཁྲིམས་253དེ་ག་འདྲས་སེ་ངས་སྲུང་། ཧ་གོ། དེ་དེ་འདྲ་ཟེར་གི་དེ་ནི་པའི་གྲངས་ཀ་ཙམ་ཡང་རང་གིས་མི་ཤེས་པ་ལ་དེ་ནི་རིག་སྔགས་སྤྱི་དང་སོ་སོ་གི་དེ་ནི་དམ་ཚིག་དང་དམ་ཚིག་དེ་ག་འདྲས་སེ་སྲུང་དགོས་མིན་དེའི་གདམས་པ་དེ་ག་འདྲས་ཡིན་མིན་སུ་གཅིག་གིས་ཧ་གོ། དེ་ན་ང་རང་ཚོ་དབང་ཐོབ་པ་ལ་བརྩི་ཡ་ཡོད་རེད། བརྩི་ཡ་ཡོད་མ་རེད། བསམ་བློ་བཏང་བ་ཞིག་རེད་པ། དབང་དུས་སུ་ཁས་བླངས་པའི་དམ་ཚིག་དང་སྡོམ་པ་རྣམ་པར་དག་པ་སྲུང་མཁན་གྱི་དེ་ལས་པའི་སྣོད་ལྡན་གྱི་གདུལ་བྱ་ཡོད་པ། དེ་མེད་མཁན་གྱི་གང་དབང་དང་དམ་ཚིག་གི་སྡོམ་པ་སྲུང་མཁན་མེད་མཁན་གྱི་དབང་ཆེན་པོ། དཔེར་ན་མང་ཚོགས་ཀྱི་དེང་སང་ཅི་འདུག་མང་ཚོགས་རྣམས་ཀྱིས་ཇི་ལྟར་བལྟས་ཡོད་ན་ཁ་ཤས་ང་ཚེ་དབང་ཞུ་གི་ཡིན་ཟེར། ང་སྤྱན་རས་གཟིགས་ཀྱི་དབང་ཞུ་གི་ཡིན། ཕྱག་རྡོར་དྲག་པོ་སུམ་སྒྲིལ་གྱི་དབང་ཞུ་གི་ཡིན་ཟེར། ཉོན་ཉོན་ནས། བླ་མས་ཀྱི་ཡི་གེ་ཅིག་བཤད་དེ་མ་གཏོགས་དངོས་གནས་མི་ཡི་གེ་ཅིག་བྱས་ན་ང་རང་ཚོ་སློབ་མ་ཚོ་གིས་ག་རེ་བྱས་བསམ་བློ་བཏང་གི་ཡོད་མེད་ཤེས་ཀྱི་ཡོད་མ་རེད། བུམ་པ་དེ་མགོ་ལ་ཅིག་ཐེབས་རེ་བམ་ཆུ་ནི་ཁ་ལ་བཏུང་ཡག་དང་མགོ་ལ་བཞག་ཡག་བྱས་ན་ད་ང་ཨང་ཐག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 ་རེད། ཡིན་མིན་མེད་པ་རེད། རེད་པ། དཔེར་ན་སྔོན་མ་ངས་དཔེ་དེ་ནི་དཔེ་སེ་ར་ནས་དེ་ནི་དཔེ་འཇིགས་བྱེད་ཡིན་ན་གསང་བ་འདུས་པ་ནི་ཅིག་དབང་ཆེན་བསྐུར། སེ་ར་ཚོགས་ཆེན་གྱི་འདུ་ཁང་ནང་དབང་བསྐུར་བ་ན་མི་སྟོབས་ན་ཞི་བོ་ཞིག་ཉན་ཉན་གི་མེད། ལྷ་སྔགས་དེ་ནི་གར་ཐིག་བ་ནི་མི་གི་རྡོ་ཆག་ག་ཏོ་བ་བྱང་ང་མུ་ཏོ་བ་ལས་ལ་ཟད། སྐོར་ར་སྐོར་ཏེ། ཁོ་རང་གི་བླ་འུ་ནས་བཤད། ད་འུ་བང་ཆུ་སྤྲད་ཀྱང་ད་ཚང་ཁ་རྒྱབ་ཀྱི་དེ་ར་མི་ར་བཏང་ཡོད་རེད། བང་ཆུ་འཐུང་བའི་ཨང་ཐག་གི་ཨ་ནི་ལ་ལ་ཞིག་གི་འདུག་ཨམ་ཅོག་ཉན་དགོས་མེད། བསམ་བློ་བཏང་དགོས་མེད། རེད་བ། དེ་དབང་ཞུ་མི་ཤེས་ནས། སངས་རྒྱས་སུ་ཁས་བླངས་པའི་གི་དམ་ཚིག་ཞིག་ཡིན་ཤེས་དགོས། དེ་ཡིན་ཀྱང་ཕྱི་ནང་གསང་བ་དེ་ཁོ་ན་ཉིད་མཆོད་པ་བརྗོད་པའི་གནད་ཆ་ཚང་པར་རྟོགས་པ་ལ་དང་པོར་དབང་གི་དུས་ཀྱི་སྐུ་བཞི་ཐོབ་པ་ཇི་ལྟར་སྦྱང་། ད་ལྟ་མི་བསྐྱོད་པ་ཆུའི་དབང་ཐོབ། ཞེ་སྡང་གི་དྲི་མ་སྦྱངས། རྣམ་ཤེས་ཀྱི་ཕུང་པོ་གནས་ཀྱི་ཆོས་ཀྱི་ཡེ་ཤེས་མངོན་དུ་བྱས། མི་བསྐྱོད་པ་དང་དེའི་རིགས་ཀྱི་དངོས་གྲུབ་སྒྲུབ་པ་ལ་དབང་བསྐུར་ས་དེ་སྐུ་བཞི་ས་བོན་བཞག་དེའི་མཐའ་སྐོར་སྐུ་བཞི་ས་བོན་བཞག་སྐུ་བཞི་ས་བོན་བཞག་སྟངས་དེ་ངས་ད་རིང་གོང་དུ་བཤད་པ་ཡིན་པ་དེ་འདྲས། ཧ་གོ། དེ་ཡིན་ཙང་དཔེར་ན། ད་ལྟ་ང་རང་ཚོ་སྒྲོལ་དཀར་བྱ་བ་ལ་སོགས་པ་དང་དེ་ནས་དཔེ་སྤྱན་རས་གཟིགས་ཀྱི་རྗེས་གནང་ལ་སོགས་པ་དེ་འདྲ་ཡིན་ན་དབང་མ་ཐོབ་པ་ལ་སྔགས་བསྐྱེད་མི་ཆོག་བཀའ་ལ་འདུག་དབང་མ་ཐོབ་པ་ལ་དེ་ནས་དཔེ་ལྷ་བསྐྱེད་མི་ཆོག་དེ་ལྷ་བསྐྱེད་མི་ཆོག་པའི་རྒྱུ་མཚན་ག་དེ་ཚོ་གི་གནད་འགག་ཡོད།